ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། ཐེག་མཆོག་སྟོན་པ་དྲི་མེད་ཟླ་འོད་གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། རྡུལ་བྲལ་ཆོས་གྲགས་སྲིད་པ་གསུམ་སྤངས། མཉམ་མེད་མཁན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བའི། རྒྱལ་བས་ངན་སོང་ལས་སྒྲོལ། གཅིག་ཏུ་དོན་དམ་མཆོག་གྱུར། གཅིག་གྱུར་ཁྱོད་ལ་ཕྱག་འཚལ་ལོ། འཁྲུལ་མེད་སྤྲོས་པའི་ལམ་ཡང་སྟོན། བསླབ་པ་མཐའ་ལ་རབ་ཏུ། བྱིན་གྱིས་བརླབས་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། ཐེག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་སྲིད་པ་ཆུ་ཟླ། རྨི་ལམ་གློག་དང་དུས་དང་། འདུས་བྱས་ཆོས་རྣམས་དེ་ལྟར་རྟོགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་མཆོག་ནི་ཀུན་གྱིས་འདོད། གང་ཞིག་ཐེ་ཚོམ་འཁྲུལ་སྣང་དྲི་མས་ཆོས་རྣམས་ཐམས་ཅད་ཡུལ་ལས་རྣམ་རྒྱལ། དོན་དམ་ཡེ་ཤེས་ཕན་བདེ་བཅོམ་ལྡན། ཡེ་ཤེས་འཁོར་ལོ་ཆེན་པོའི་དངོས། ཀློང་ཆེན་སྐལ་བཟང་རྣམ་འདྲེན་བཞི་པའི། བདུད་འཇོམས་དཔལ་ལ་ཕྱག་འཚལ། དྲི་མེད་རིང་ལུགས་རྣམ་པར་རྒྱལ་བའི་རྒྱལ་མཚན། འདྲེན་མཛད་ཆོས་སྟོན་བླ་མར་གསོལ་བ། རྨད་བྱུང་ཐུགས་བསྐྱེད་གསེར་གྱི་ཡུ་བ། མང་ཐོས་མ་བཀང་ཁ་ལོ་སྒྱུར་བའི། སྐྱབས་གསུམ་ནོར་བུའི་ཐུགས་རྗེ་ཡོད་པ། བསྟན་པའི་སྣང་བྱེད་ཆེན་པོ་ཞབས་བརྟན་ཤོག། ཏིང་འཛིན་ཤེས་རབ་བསླབ་པ་མ་ལུས། གནས་གྱུར་ཐུབ་པའི་ཐང་གི་མཛོད་ཆེན། གཙུག་ལག་འཛིན་སྐྱོང་ཆེན་པོ་ཉེ་བར་གསོལ་བ། དེ་བཞིན་དེ་བཞིན་དེ་བཞིན། མ་ཤེས་རྨོངས་པའི་ཉེས་པའི་གྲངས་བྲལ། ཁྱོད་ལ་མྱུར་མངའི་ཆོས་ཚུལ་མཐོང་བའི། ཆེད་དུ་འབད་པའི་ཐེག་ཆེན་དོན། རྗེ་བཙུན་ཐུགས་རྗེ་ཆེན་པོའི་ཞབས་བརྟན། རྒྱུན་ཆད་ས་སོགས་ཆོག་ཤེས་ཆེ་བའི། སྐྱེས་ཆེན་བཟང་པོའི་ཕྱག་བཞེས་ཡོངས་རྫོགས། ཉམས་སུ་གྲུབ་པའི་སྲིད་རྩེ་འབུམ་གྱིས། འགྲོ་ཡི་གདུང་སེལ་ཆེན་པོའི་ཞབས། མི་འགྱུར་རྩེ་གཅིག་རྒྱལ་བའི་ཆོས་ལུགས་དང་། དེ་ལས་བསླུ་བ་མེད་པའི་བདེན་པ་དང་། ཐོབ་པའི་ལྷག་བསམ་ཐོབ་པའི་ལྷག་བསམ། ཐོབ་པའི་བདེན་པའི་བདེན་པ་མྱུར་དུ། དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་རྣམས་ལ་སྦྱིན་པར་བགྱི། དེ་ཡི་མཐུས་བཅོམ་ལྡན་འདས་བཟང་པོ་རྣམ་པར་གཟིགས་པ་ཆོས་ཀྱི་རྣམ་གྲངས་འདི་བསྟན་ནས་བསྟན་པ་ཡང་དག་པར་གང་དེ་ཡི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་ནམ་མཁའ་ལྟ་བུ། འདི་ནི་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེས་དེ་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་ནམ་མཁའ་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟར་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་བྱང་ཆུབ་སེམས་དཔའ་རྣམས་རྟོག་པ་མེད་པའི་ཕྱིར་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་སེམས་ལ་འཇིགས་པ་མེད་ཅིང་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་ཕ་རོལ་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པའི་སྔགས་བསྟན་པར་བརྗོད་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་ནི་ཡང་དག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བྱོན་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་འདི་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་སངས་རྒྱས་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་ལ། གསོལ་བ་འདེབས། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡི། ཤིང་རྟ་ཆེན་པོའི་སྲོལ་འབྱེད་མར་མེ། ལམ་བཟང་གསལ་བྱེད་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་ཉིད་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཆི་མེད་མཁྱེན་པའི་མགོན་པོ་འཇམ་དཔལ། གང་ཞིག་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འཇམ་པའི་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་ཉི་ཟེར་དང་། དེ་ཚེ་ཉག་ཆུའི་ཕུན་ཚོགས་འཛིན་པའི། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ལེགས་སྦྱར་གསུང་རབ་ཀུན་ལ་མཐའ་ཡས་མེད། སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡི། སྲིད་པའི་བཤེས་གཉེན་རྣམས་ལ་གསོལ་བ་འདེབས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་སྦྱོར་བར་གྱུར་པ་འདི་དག་ཤེས་བྱེད་དམ་པའི་ཆོས་ཉན་བྱེད་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། ཡང་ཇི་སྐད་དུ། རྒྱལ་བ་འབྲོམ་སྟོན་པའི་གསུང་ལས། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། གདམས་ངག་གཅེས་པ་གསུམ་གྱིས་མཛད་པ་ཡིན། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲངས་ཀྱང་དོན་ཡོད་འགྱུར། གསུངས་པ་ནང་བཞིན། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ་རྒྱས་པར་ཕྱེ་ན་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཡོད་པ་བཅས་ཏེ། བརྗོད་བྱའི་ཆ་ནས། ཡང་ན་གདུལ་བྱའི་ཉམས་སུ་ལེན་པའི་རིམ་པའི་ཆ་ནས་བསྡུས་པ་ཡིན་ན། སྡེ་སྣོད་གསུམ་གྱི་ནང་བསྡུས་པ་ཡིན་པ་རེད། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ་གསུངས་ནས། སྡེ་སྣོད་གསུམ་གྱི་ནང་ལ་འདུས་དགོས་པའི་རྒྱུ་མཚན་དེ་ཡང་། སངས་རྒྱས་ཀྱི་བསྟན་པའི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་མངོན་མཐོ་དང་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་རིམ་པ་ཡོངས་རྫོགས་པ་དེ་ཚོ་བསྡུས་པ་ཡིན་ན། ཡང་ན་སངས་རྒྱས་ཀྱི་རྟོགས་པའི་ཆོས་དེ་ཚོ་བསྡུས་པ་ཡིན་ན། ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ལ་འདུ་འགྲོ་གི་ཡོད་རེད། བསླབ་པ་གསུམ་པོ་དེ་ལ་ཡང་ལྷག་པའི་བསླབ་པ་རིན་པོ་ཆེ་ཟེར་ནས་ཞུ་ཡག་གི་རྒྱུ་མཚན་དེ་ལ། ཀུན་སློང་གི་ཆ་ནས་ལྷག་པ་དང་། དམིགས་པའི་ཆ་ནས་ལྷག་པ་དང་། སྦྱོར་བའི་ཆ་ནས་ལྷག་པ་དང་། འབྲས་བུའི་ཆ་ནས་ལྷག་པ་ལ་སོགས་པ། སྤྱིར་བཏང་ཚུལ་ཁྲིམས་ཀྱི་ཉམས་ལེན་དང་། སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཉམས་ལེན། ད་ག་ནང་བཞིན་འཇིག་རྟེན་པའི་ཤེས་རབ་ཀྱི་ཉམས་ལེན་ལ་སོགས་པ་དེ་ཚོ་ཕྱི་ནང་ཐུན་མོང་བ་རུ་ཕྱིན་པ་རེད། ཕྱི་རོལ་པ་ཚོ་ལ་ཡང་རང་རང་གི་གཞུང་ནས་བཤད་པའི་དཀའ་ཐུབ་དང་། ཟས་གཅོད་པ་ལ་སོགས་པ། སྨྲེ་སྔགས་འདོན་པ་ལ་སོགས་པ་དེ་འདྲའི་གི་ཚུལ་ཁྲིམས་རྣམ་གཞག་མང་པོ་ཡོད་རེད། ད་ག་ནང་བཞིན་ཏིང་ངེ་འཛིན་གྱི་བསླབ་པ་ལ་ཆ་མཚོན་པ་ཡིན་ན། སྲིད་རྩེའི་སྙོམས་འཇུག་བར་དུ་འགྲོ་མཁན་གྱི་ཕྱི་རོལ་པའི་སྒོམ་པ་སྒོམ་རྒྱག་མཁན་མང་པོ་ཡོད་རེད། ཁམས་གོང་མ་ལ་ཞི་བར་བལྟས། འདོད་པ་ལ་རགས་པར་བལྟས། འོ་འདུག་སེ་བྱས་ནས་ཐ་མ་སྲིད་རྩེ་ལྟ་བུ་དེ་ནི་ཐར་པའི་གོ་འཕང་ལ་ཡང་འཁྲུལ་བསྡད་མཁན་དེ་འདྲའི་མང་པོ་ཡོད་རེད། དེ་དང་ཕྱོགས་མཚུངས་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་ཤེས་རབ་ངོ་བོར་གྱུར་པ་ཡང་ཕྱི་རོལ་པ་ལ་ཡོད་རེད། ཡིན་ནའང་ང་ཚོ་ནང་པའི་བསླབ་པ་གསུམ་པོ་དེ་ལ་ཡང་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཟེར་ནས་ལབ་དགོས་ཡ་དེ། གང་ལྟར་ཚེ་འདིའི་བདེ་སྐྱིད་ཙམ་དོན་དུ་གཉེར་བ་མ་ཡིན་པ། སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་ཙམ་སྤངས་པའི་ཞི་བ་དོན་དུ་གཉེར་བ་མ་ཡིན་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ས་བོན་བཅས་པ་སྤངས་པའི་ཞི་བ་དོན་དུ་གཉེར་བའི་ངེས་པར་འབྱུང་བའི་དབང་དུ་བྱས་པ་ཅིག་གསུངས་ཡིན་ཙང་། ནི་ང་ཚོ་ཚུལ་ཁྲིམས་ཀྱི་ཕུང་པོ་དེ་ཡང་རང་ལ་ལྟོས་པའི་ཚུལ་ཁྲིམས་དང་དཀའ་ཐུབ་ལ་སོགས་པ་བྱ་དཀའ་བ་དེ་འདྲ་མིན་པ་ཡིན་ན་ཡང་། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་སྲུང་བ་ཡིན་ཙང་། དེའི་དབང་གིས་ཨ་ནི་གཞན་ལས་ཁྱད་པར་དུ་འཕགས་པ། ཏིང་ངེ་འཛིན་གྱི་དབང་དུ་བྱས་པ་ཡིན་ན་ཡང་། འཇིག་རྟེན་ལས་འདས་པའི་ལྷག་མཐོང་ལ་སོགས་པ་སྒྲུབ་ཡག་གི་སེམས་རྟེན་དུ་གྱུར་པའི་ད་འཇིག་རྟེན་པའི་ལམ་གྱི་ཏིང་འཛིན་དང་ལྷག་མཐོང་ཚོ་སྒྲུབ་ཀྱི་ཡོད་རེད་མ་གཏོགས། ད་ག་རང་ང་ཚོའི་མཐར་ཐུག་གི་དམིགས་ཡུལ་དུ་བཟུང་ནས་སྒྲུབ་ཀྱི་མེད་པ་ཡིན་ཙང་། སེམས་དང་ཤེས་རབ་ཀྱི་བསླབ་པ་དེ་ཡང་གཞན་ལས་ཁྱད་པར་དུ་འཕགས་པ་འདུག་ཟིན་པ་རེད། ད་དེ་འདྲ་བའི་བསླབ་པ་གསུམ་པོ་དེ་ རྒྱས་པར་སྟོན་པའི་སངས་རྒྱས་ཀྱི་གསུང་རབ་དེ་ལ་ཡང་ཆོས་ཀྱི་ཕུང་པོ་84000། ད་དེ་ཚུར་བསྡུས་པ་ཡིན་ན་གསུང་རབ་ཡན་ལག་12། ཆོས་ཀྱི་ཕུང་པོ་84000་གི་དབྱེ་བ་ཕྱེ་ཚུལ་དེ། ཉོན་མོངས་ལ་སྤྱོད་པ་རྣམས་ཀྱི་གཉེན་པོར་སོང་བའི་ཆ་ནས་ཕྱེ་བ་ཅིག་ཡིན་པ་རེད། ཡན་ལག་12་དུ་བསྡུས་པ་དེ་སྡེ་ཚན་གྱི་ཆ་ནས། ཆོས་ཀྱི་ཕུང་པོ་84000་དེ་བརྗོད་བྱའི་དོན་མི་འདྲ་བ་དང་། གསུངས་པའི་ཚུལ་མི་འདྲ་བ་སྣ་ཚོགས་ཡོད་པ་བཅས་ཏེ་སྡེ་ཚན་དུ་བསྡུས་པ་ཡིན་ན་གསུང་རབ་ཡན་ལག་12། ད་བརྗོད་བྱའི་ཆ་ནས་བསྡུས་པ་ཡིན་ན་སྡེ་སྣོད་གསུམ་ཨ་འདུག་ཟིན་པ་རེད། ད་དེ་འདྲ་བའི་སྡེ་སྣོད་གསུམ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་དེ། སྙེ་མའི་སྤྱི་བོའི་ད་ཆ་ཚང་བ་ཅིག་གིས་རྟོགས་ཐུབ་ཡ་ཁག་པོ་རེད་བ། སངས་རྒྱས་ཀྱིས་ཐད་ཀར་གསུངས་པའི་ལུང་གི་སྡེ་སྣོད་བཤད་དེ། ཤིན་ཏུ་ཟབ་ཅིང་རྒྱ་ཆེ་བ་དང་། ཨ་ནི་ཡང་མདོ་ཡི་སྡེ་ཚན་མང་པོ་ཅིག་གིས་གང་ཟག་སྒོས་ཚན་པ་ལ་གསུངས་པའི་མདོ་དེ་འདྲའི་མང་པོ་ཡོད་དུས་སྐབས་ལ་ཡ། སྟོན་པ་བདེ་བར་གཤེགས་པའི་གསུང་འདི་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པའམ། སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་ཡོངས་སུ་རྫོགས་པ་དེ། སྒྲ་ཇི་བཞིན་དུ་ཁས་ལེན་ནས་ཐོས་བསམ་བྱེད་ཡ་མེད་པ་ཞིག་རེད། དགག་བྱ་དགོས་པ་དངོས་ལ་གཉིས་ཀྱི། དགག་བྱ་དགོས་པ་དགོངས་པ་དངོས་ལ་གཉིས་ཀྱི་བཞིའི་སྒོ་ནས་དྲང་དོན་དུ་འགྲེལ་དགོས་པའི་མདོ་ཡི་རིགས་གཅིག། སྒོམ་དང་ལྡེམ་པོར་སྒོམ་པའི་མདོ་དེ་བཤད་དེ། ད་དུང་དྲང་དོན་དུ་འགྲེལ་ཚུལ་ཡང་། སྤྱིར་དྲང་དོན་ཕལ་པ་ཚོའི་འགྲེལ་ཚུལ་དང་མི་འདྲ་བར། དགོངས་ལྡེམ་དགོངས་ཀྱི་ཁྱད་པར་གྱི་ཐོག་ནས་དྲང་དོན་དུ་འགྲེལ་དགོས་ཡ། ད་ངེས་པའི་དོན་གྱི་མདོ་སྡེ་ཚོ་ཡང་། གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ལྟོས་ནས། ཐེག་པ་གསུམ། གྲུབ་མཐའི་རིམ་པ་བཞི། འོ་འདུག་བྱེད་དུས། སངས་རྒྱས་ཀྱིས་གསུངས་པའི་ཆོས་བཤད་དེ། མགོ་ནས་མཇུག་བར་གཅིག་གྱུར་ཞིག་མེད་པ་རེད། ད་གཅིག་གྱུར་མེད་པ་དེ། གང་ཟག་གཅིག་གི་ཉམས་ལེན་ལ་ཡང་ག་འདྲས་བྱས་ནས་ཁྱེར་དགོས་ཀྱི་ཡོད་རེད། བདག་ཡོད་གསུངས་པའི་སྐབས་ཡང་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་བདག་ཙམ་མེད་པར་གསུངས་པའི་སྐབས་ཡང་ཡོད་རེད། ཕྱི་རོལ་གྱི་དོན་བཀག་ནས། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དོན་ཙམ་གསུངས་པའི་སྐབས་ཡོད་རེད། ད་དབུ་མ་པ་ལ་ཆ་བཞག་པ་ཡིན་ནའི། རང་རྒྱུད་པ་དང་ཐལ་འགྱུར་བ། སྔ་རབས་པའི་འདོད་པ་རྣམས་བྱས་པ་ཡིན་ན་དེ་ལས་གཞན་དུ་ཡང་ཐ་སྙད་མང་པོ་བྱས་ནས་དབྱེ་བ་ཕྱེ། རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། གདུལ་བྱ་ལས་དང་པོ་བ་ཚོས། དེ་བཞིན་གཤེགས་པའི་ལུང་བསྟན་ཉེ་བའི་ཤིང་རྟ་ཆེན་པོ་རྣམས་ཀྱིས་དྲང་ངེས་འབྱེད་པའི་ཚུལ་ལ་མ་བརྟེན་པ་ལ་ཡང་རང་སྟོབས་ཀྱིས་དྲང་ངེས་འབྱེད་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། སངས་རྒྱས་ཀྱིས་དྲང་ངེས་འབྱེད་པ་ལུང་བསྟན་པའི་ཤིང་རྟ་ཆེན་པོ་དེ་ཚོ་ཡང་ལུང་བསྟན་དགོས་པའི་རྒྱུ་མཚན་དག་རེད། ཁོ་རང་ཚོས་དྲང་ངེས་ཕྱེ་བའི་བསྟན་བཅོས་བྱས་ཏེ། རྒྱལ་བའི་དགོངས་པ་མ་ནོར་བ་ཡིན་པ་དང་། དེ་ལ་བརྟེན་ནས་ཕྱི་རབས་ཀྱི་གདུལ་བྱ་དེ་ཚོས་ཉམས་སུ་བླངས་པ་ཡིན་ན་ནང་འཁྱོལ་ཡག་གི་ཚད་འཛིན་ཙམ་ཅིག་ཡོང་ཡག་གི་ཆེད་དུ་ཤིང་རྟ་ཆེན་པོ་རྣམ་པ་གཉིས་དེ་རྒྱལ་བའི་ལུང་གིས་ཟིན་པ་བྱས་འོ་འདུག་ཟིན་པ་རེད། ད་ཤིང་རྟ་ཆེན་པོ་རྣམ་པ་གཉིས་ཀྱིས་ཤིང་རྟའི་གཙོས་དབྱེ་ཚུལ་དེ། སྤྱིར་གཉིས་ཆ་ལ་ཐེག་པ་ཆེན་པོའི་ཁོངས་སུ་གཏོགས་པ་རེད་དེ། ཡིན་ན་ཡང་ལྟ་གྲུབ་ཀྱི་ཆ་ནས། གཞི་རིམ་གྱི་ལྟ་བའི་ཆ་ནས་མི་མཐུན་པ་ཡོད་པ་ཡིན་ཙང་། རྒྱལ་བའི་གསུང་ལ་དྲང་ངེས་འབྱེད་པའི་སྐབས་ལ་ཡང་། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དྲང་ངེས་འབྱེད་པའི་ཚུལ་དང་། གསུང་རྒྱུད་རྒྱལ་པོས་ཞུས་པའི་མདོ་ལ་བརྟེན་པ་ལ་སོགས་པ། མདོ་སྡེ་གཞན་དག་ལ་བརྟེན་ནས་དྲང་ངེས་འབྱེད་པ་ལ་སོགས་པ་དྲང་ངེས་འབྱེད་པའི་རིམ་པ་ཡང་མི་འདྲ་བ་བྱས་འདུག་ཟེར་དགོས་ཀྱི་རེད། ད་དེ་བྱས་ཚང་མ་ལོ་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་རིམ་པ་ལ་ཡང་ག་འདྲས་སེ་འགྲིག་དགོས་ཡོད་པ་དེ། གདུལ་བྱ་བློ་གྲོས་དམན་པ་ཚོས་ རྟོགས་དཀའ་བ་ཡིན་ཙང་། དཔལ་ལྡན་ཇོ་བོ་ཆེན་པོས་སློབ་མ་བཟང་པོ་བྱང་ཆུབ་ཡིད་ཀྱིས་བཀོད་གྱུར་པ་ཟེར་གསུངས་པ་ནང་བཞིན། ལྷ་བླ་མ་བྱང་ཆུབ་ཡུལ་གྱི་བསྟན་པ་སྤྱི་ལ་དགོངས་པ་བཞེས་ནས་ཟབ་ཟབ་པོ་དང་གཉེར་གཉེར་པོ་དེ་འདྲ་མ་དགོས་པ་བྱས། བསྟན་པ་སྤྱི་ལ་སྨན་པའི་སངས་རྒྱས་ཀྱི་དགོངས་པ་ཡོངས་སུ་རྫོགས་པ། བསྟན་པ་ཐམས་ཅད་འགལ་མེད་རྟོགས་ཐུབ་ཡ་དང་གསུང་རབ་མ་ལུས་གདམས་ངག་ཏུ་འཆར་ཐུབ་ཡ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཐུབ་ཡ་དེ་འདྲས་ཀྱི་ཆོས་ཀྱི་གསུང་རོགས་གནང་ཞུས་པ་ཡིན་ཙང་། འོ་དེ་ལ་བརྟེན་ནས་སློབ་མ་བཟང་པོ་བྱས། ད་དེའི་སྐབས་ལ་སྤྱིར་བཏང་སྐྱེས་བུ་གསུམ་གྱི་རྣམ་གཞག་དེ། ཐེག་པ་ཐུན་མོང་བ་དང་ཐེག་པ་ཆེན་པོའི་མདོའི་ནང་ལ་ཡང་ཡང་གསུངས་བཞུགས་པ་ཅིག་རེད། བསླབ་བཏུས་དང་མངོན་པ་གོང་མའི་ནང་ལོགས་ལས་སྐྱེས་བུ་གསུམ་གྱི་རྣམ་གཞག་དེ་འདོན་གྱི་ཡོད་རེད། ཡིན་ནའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ངོ་བོ་ལ་བྲིས་ནས། བསྟན་པ་ཐམས་ཅད་འགལ་མེད་རྟོགས་ཚུལ་དང་གསུང་རབ་མ་ལུས་གདམས་ངག་འཆར་ཚུལ། རྒྱལ་བས་གསུངས་པའི་དྲང་དོན་དང་ངེས་དོན་གྱི་མདོ། ཡི་གེ་ནང་གཅིག་ཡན་ཆད་འདོར་དུ་མེད་པ། གང་ཟག་གཅིག་གིས་བྱང་ཆུབ་སྒྲུབ་པའི་ལམ་གྱི་རིམ་པ་ལ་རིགས་གཅིག་ཏུ་སྒྲིལ་ཐུབ་ཡག་གི་གདམས་ངག་དེ་དཔལ་མཉམ་མེད་ཇོ་བོ་ཆེན་པོས་གནང་བའི་དེ་ཡིན་པ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་དེ་དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡིན། དེ་ལྟ་བུའི་སྡེ་སྣོད་གསུམ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་ཧྲིལ་གྱིས་དྲིལ་ནས་བསྟན་པའི་བཀའ་གདམས་ཀྱི་བསྟན་པ་དེ། གསེར་གྱི་ཕྲེང་བ་ལྟ་བུ་ཞེས། འགྲོ་བ་གང་གིས་བགྲང་ཡང་དུང་ཕྱུར་འགྱུར། བློ་དམན་པ་གཅིག་གིས་ཉམས་སུ་བླངས་པ་ཡིན་ན་ཡང་བགྲངས་པ་ཡིན་ན་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་སོགས་པ་རང་གི་བློ་གྲོས་དང་འཚམས་པའི་ཉམས་ལེན་བྱེད་ཡ་ཡོད་པ་ཅིག་ད། དེ་ལས་བློ་ཁ་མཐོ་བ་ཞིག་གིས་བལྟས་པ་ཡིན་ན། ཐར་པའི་གོ་འཕང་སྒྲུབ་ཡག་གི། ཞི་བ་མྱང་འདས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ལམ་ཡང་མ་ཚང་བ་མེད་རྒྱུ་བསྡད་པ། ད་སྐྱེས་བུ་ཆེན་པོའི་རིགས་ཅན་གྱི་གང་ཟག་ཞིག་བལྟས་པ་ཡིན་ན། བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་ལ་སོགས་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཡང་ཡོངས་སུ་རྫོགས་པ་ལྔ་བྱས་པ་ཆ་ཚང་འདུས་པ་ཞིག་ཡིན་པ་ཡིན་ཙང་། གདམས་ངག་སྐྱེས་བུ་གསུམ་གྱིས་མཛད་པ་ཡིན་སོགས་འདུག་ཟིན་པ་རེད། ད་ད་ལྟ་ང་རང་ཚོ་དུས་སྙིགས་མ་དུས་སྙིགས་མའི་ཡང་མཐའ་རབ་རེད། སངས་རྒྱས་ཀྱི་བསྟན་པའི་གནས་ཚད་ཀྱི་དབང་དུ་བྱས་པ་ཡིན་ན་ཡང་། ལྔ་བརྒྱ་ཐ་མ་ལ་ཉེ་བ་རེད་ཅེས། ལྔ་བརྒྱ་ཕྲག་བཅུའི་ནང་ནས་ད་ལྔ་བརྒྱ་ཕྲག་དྲུག་ཡས་མས་ཤིག་རྫོགས་འགྲོ་བ་རེད། འཕགས་པ་གནས་བརྟན་པའི་སྡེ་པའི་རྩིས་སྲོལ་ནང་བཞིན་བྱས་པ་ཡིན་ན་ཡང་། ལྔ་བརྒྱ་ཕྲག་དྲུག་པའི་ནང་ལ་འགྲོ་གི་ཡོད་རེད། ང་རང་ཚོ་བོད་ཀྱི་སྐར་རྩིས་ཀྱི་ལུགས་སུ་བྱས་པ་ཡིན་ན། ད་ཧ་ལམ་ལྔ་བརྒྱ་ཕྲག་བདུན་པའི་ནང་སླེབས་བསྡད་པའི་བཟོ་འདྲ་ཞིག་རེད། ད་དེ་འདྲས་ཀྱི་བསྟན་པའི་ཐ་མ་ལྟ་བུ་ཞིག་སླེབས་པ་ཡིན་ན་ཡང་། སྤྱིར་འཇིག་རྟེན་འདི་སྙིགས་མའི་རང་མདངས་ཆེས་ཆེར་དོད་བྱས། ཆོས་ལ་བློ་ཁ་ཕྱོགས་པའི་གང་ཟག་ཇེ་ཉུང་དུ་འགྲོ་གི་ཡོད་པའི་སྐབས་དང་ཁ་སང་ཞུས་པ་ནང་བཞིན་རེད། ལྷག་པར་དུ་ང་རང་ཚོ་བོད་མི་རིགས་ལྟ་བུ་ཆ་མཚོན་པ་ཡིན་ན། ཆོས་ལྡན་གངས་ཅན་ལྗོངས་བསྟན་པ་ཆག་འཇིག་ཆེན་པོ་བྱུང་བྱས། ད་ད་ལྟའི་གནས་སྐབས་ལ་ཡ་རང་གི་ལུང་པའི་ནང་རྒྱལ་བའི་གསུང་རབ་མདོ་རྒྱུད་རྒྱ་མཚོ་ལྟ་བུ་ལ་སློབ་གཉེར་བྱེད་ཡག་གི་གོ་སྐབས་ད་སྔ་མ་དང་བསྡུར་བ་ཡིན་ན་ཞེ་དྲག་ཉུང་ཉུང་ཆགས་བསྡད་ཡོད་རེད། བར་སྐབས་ཅིག་ནས་བསྟན་པ་འཛིན་པའི་སྐྱེས་བུ་མང་པོས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བོད་ནང་ལོགས་ལ་ཐོས་བསམ་གྱི་བྱ་བ་ག་ལ་གང་འཚམ་བྱེད་ཡ་ཡོད་པའི་གོ་སྐབས་གསར་པ་ཆགས་ཡོད་རེད། ལྷག་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོའི་བཤད་གྲྭ་དང་སྒྲུབ་གྲྭ་གདན་ས་ཁག་གི་ནང་ད་སློབ་གཉེར་བཟང་པོ་དེ་འདྲ་ཅིག་བྱེད་ཡ་གི་གོ་སྐབས་བྱུང་བའི་སྐབས་འདི་ལ་ཡ་ད་ང་ཚོས་ངེས་པར་དུ། དཔལ་ནཱ་ལེནྡྲའི་སྲོལ་རྒྱུན་དྲི་མ་མེད་པ། སློབ་དཔོན་མཁན་ཆེན་ཞི་བ་འཚོ་ཐུགས་རྗེ་ཅན་གྱིས་ཇི་ལྟར་གསོལ། སྲོལ་བཏོད་པ། དེ་ནས་རྒྱ་གར་གྱི་པཎ་གྲུབ་རིམ་བྱོན་དང་། ལྷག་པར་དུ་དཔལ་མཉམ་མེད་ཇོ་བོ་ཆེན་པོ་དེ་བང་ཀར་གཞིར་བཞག་ནས་བོད་ལ་ཡང་བསྟན་པའི་དག་ཐེར་མཛད་ནས། བཀའ་གདམས་པའི་བསྟན་པའི་སྲོལ་བཏོད་པ་དེ་ཚོའི་ནང་ལ་ཡང་ང་ཚོ་ཅི་དགར་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་པ་དེ་ཧ་ཅང་སྐལ་བ་བཟང་པོ་དང་རྙེད་པར་དཀའ་བ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་རྙེད་པར་དཀའ་བའི་གོ་སྐབས་འདི་སྤྱད་དེ་ཆུད་ཟོས་སུ་མ་སོང་བ་བྱས་ནས། དུས་ཀྱི་ཆ་ཤས་རེ་རེ་ནས་ཉི་མ་རེ་རེ་ནས་སྐར་ཆ་རེ་རེ་ནས་དོན་མེད་དུ་མ་སོང་བ་བྱས་ནས། ཐོས་བསམ་སྒོམ་གསུམ་གྱི་བྱ་བ་ལ་འཇུག་ཅི་ཐུབ་བྱེད་དགོས་ཡ་དེ་ད་ང་རང་ཚོའི་ལས་སུ་བྱ་བའི་རིམ་པ་གཙོ་བོར་ཆགས་ཡོད་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། གདན་ས་ལ་བཞུགས། སློབ་གཉེར་གྱི་འབད་རྩོལ་བྱས་པའི་རྩ་བའི་དམིགས་ཡུལ་དང་དགོས་མཁོ་དེ་ག་རེ་ཡིན་པ་དེ་མ་བརྗེད་པ་ཞིག་དང་མ་ནོར་བ་ཞིག་བྱེད་དགོས་གལ་ཆེན་པོ་རེད། དེང་རབས་ཀྱི་མི་དེ་ཚོས་ལས་དོན་མང་པོ་ཞིག་རྟོག་དཔྱོད་ཞིབ་མོ་མེད་པ་བྱས་ནས་ཧོལ་རྒྱུག་གི་བཟོ་འདྲ་པོ། གཞན་ལ་མིག་དཔེ་བལྟས་པའི་བཟོ་འདྲ་པོ། ལད་ཟློས་བྱས་པའི་བཟོ་འདྲ་པོ་དེ་འདྲ་བྱེད་མཁན་མང་པོ་ཞིག་མེད་འགྲོ་བསམ་དོགས་པ་ཟ་གི་འདུག་དཔེར་ན་གདན་ས་ལ་ཆོས་སྒོར་ཞུགས་མཁན་གྱི་ན་གཞོན་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཡང་། ཆོས་སྒོར་མ་ཞུགས་པའི་གོང་ལ་ཡང་། འཁོར་བའི་ཉེས་དམིགས་དང་། ཐར་པའི་ཕན་ཡོན་ཤེས་པའི་ཐོག་ནས། ངེས་འབྱུང་གི་བསམ་པ་བཅོས་མ་ཚིག་གཅིག་ཅིག་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཆོས་སྒོར་ཞུགས་པ་རེད། བསམ་རྒྱུ་དྲན་རྒྱུ་མེད་པ་ཅིག་ལ་ཡ། ཕ་མས་བསྐྱལ་བཞག་པ་དེ་འདྲས་དང་། མི་གཞན་པ་འགྲོ་གི་འདུག་བསམ་ནས་འགྲོ་བཞག་པ་དེ་འདྲས་དེ་འདྲས་ཡོང་མི་སྲིད་པ་མིན་པ་ཞིག་རེད། སྟོན་པ་འཇིག་རྟེན་དུ་ཞལ་བཞུགས་པའི་སྐབས་ལ་ཡང་། འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་བླང་མཁན་དེ་འདྲས་བྱུང་མྱོང་བ་རེད། ད་འཇིགས་སྐྱོབ་དང་ལེགས་སྨོན་ཟེར་ཡ་དེ། ཀུན་སློང་གི་གཞི་རྩ་ཡོད་པ་ཅིག་གི་ཐོག་ནས་ཡོང་བསྡད་པ་ཞིག་རེད། ད་ད་རེས་སང་དེ་འདྲས་མིན་པ་བྱས་ནས། ཕ་མས་བསྐྱལ་བྱུང་ཟེར་ཡ་གི་བཟོ་འདྲ་པོ། འགྲོ་ས་གཞན་པ་མི་འདུག་ཡོང་བ་ཡིན་ཟེར་ཡ་བཟོ་འདྲ་པོ། དེ་འདྲའི་གི་ཐོག་ནས། འཇིགས་སྐྱོབ་དང་ལེགས་སྨོན་གྱི་བསམ་པ་ཙམ་ཡང་མེད་པ་ཅིག་ད་ག་ཚོད་དགོས་ན་སླེབས་བསྡད་པ་དེ་འདྲ་ཡང་ཡོང་མི་སྲིད་པ་མ་རེད། དེ་འདྲ་ཡིན་ཙང་མི་ཚེ་གཅིག་གི་མདུན་ལམ་ཟེར་ན་ཡང་མི་འདུག་ད་འཇིག་རྟེན་ཕལ་པའི་སྐད་ཆ་ཞིག་དང་བྱས་པ་ཡིན་ན། མི་ཚེ་གཅིག་གི་མདུན་ལམ་དེ་ད་དགོན་པའི་ནང་ལ་ཡ་བསྐྱལ་དགོས་དུས་སྐབས་ལ་ད་དགོན་པའི་ནང་བསྡད་པ་ཡིན་ན། འཚོ་བ་འཁྱོལ་འགྲོ་གི་རེད་བསམ་པ་ར་ཅིག་གི་བསམ་ཚུལ་ཅིག་བསྡད་པ་ཡིན་ན། ད་དེ་ཧ་ཅང་གི་ག་རེ་ཞུ་དགོས་རེད། མ་འོས་པ་དང་རྒྱུ་མཚན་མེད་པ་ཞིག་ཆགས་འགྲོ་བ་རེད། ཅེས་ཚང་མ་ལོག་གི་རང་རང་གི་མི་ཚེའི་མདུན་ལམ་གཏན་ལ་ཕབ་ཡག་གི་དོན་དག་ལ་བསམ་གཞིག་ངེས་པར་དུ་བྱེད་དགོས་པ་རེད། སློབ་གཉེར་གནང་མཁན་ཚོ་ཡིན་པ་ཡིན་ན་ཡང་། ཐོག་མར་སློབ་གཉེར་འགོ་བཙུགས་པའི་སྐབས་ལ་ཀུན་སློང་ག་འདྲ་ཞིག་ཐོག་ནས་ཞུགས་ཡོད་རེད། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། དེ་འདྲའི་རྗེ་བདག་ཉིད་ཆེན་པོའི་རྣམ་ཐར་གྱི་རྗེས་སུ་བསླབས་ནས། དོན་དུ་དལ་བའི་རྟེན་འདི་སྙིང་པོ་བླང་ཐུབ་ཡག་ཅིག་དང་། སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཐུབ་ཡག་ཅིག་གི་ཆེད་དུ་ཡིན་བསམ་པས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་མངོན་འདོད་ཡོད་པ་ཅིག་གི་དབང་གིས། སློབ་སྦྱོང་བྱེད་ཡག་ལ་འགོ་བཙུགས་པ་རེད། ཡང་མི་ཚོས་བྱེད་ཀྱི་འདུག་བསམ་བསམ་རེ་བྱེད་འདུག་ཧོལ་རྒྱུག་བྱས་ནས་འགོ་བཙུགས་པ་རེད། དེ་རང་གིས་རང་ལ་བརྟག་དཔྱད་བྱེད་དགོས་དེ་གལ་ཆེན་པོ་རེད། ཐོག་མར་ཧོལ་རྒྱུག་བྱས་ནས་ཡོང་མཁན་ཡིན་པ་ཡིན་ནའི། ཕྱག་དཔེ་ག་ལ་གང་འཚམ་གཟིགས་ཚར་བའི་རྗེས་ལ་ཡ། ལྷག་པར་དུ་ཕར་ཕྱིན་ལྟ་བུ་ཡིན་ན། ལམ་མངོན་རྟོགས་ཀྱི་རིམ་པ་ཡོངས་རྫོགས་པ་ཞིག་བསྟན་གྱི་ཡོད་རེད། བྱས་ཙང་ང་ཚོས་ཕར་ཕྱིན་གྱི་གཞུང་བལྟས་པའི་སྐབས་ལ་ཡང་ རང་གི་རྒྱུད་ལ་སྦྱར་བའི་ཉམས་ལེན་གྱི་རིམ་པ་དེ་དགོངས་པ་རྩ་ནས་མ་བཞེས་པ་བྱས། རྩོད་པ་རྩོད་དུས་ཁ་བཀག་ཡ་རབ་ཅིག་དང་། གྲངས་འདྲེན་རྒྱབ་ཐུབ་ཡ་རབ་ཅིག་མཚན་ཉིད་མཚོན་བྱ་དབྱེ་བ་ཕྱེ་སྟེ་བློ་ལ་ངེས་པ་སོགས་དེ་འདྲ་བྱས་པ་ཡིན་ན། ནེ་ཙོའི་འདོན་པ་ལྟ་བུ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། སྡེ་སྣོད་གསུམ་གྱི་གཞུང་ནས་ཡང་སློབ་སྦྱོང་བྱས་པ་ལ་ཡང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གནད་དེ་ཤེས་པ་བྱས་ནས། ཨ་ནི་དེའི་སྒོ་ནས་བསྟན་པ་ཐམས་ཅད་འགལ་མེད་རྟོགས། གསུང་རབ་མ་ལུས་གདམས་པར་འཆར་ཡག་གི་ཐབས་ཤེས་ཅིག་དང་། ཨ་ནི་དེའི་བརྒྱུད་ནས་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡག་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱངས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཡག་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ལ་སོགས་དེ་འདྲའི་གི་འདུན་པ་གཅིག་གི་ཐོག་ནས་སློབ་སྦྱོང་གནང་བ་ཡིན་ན། ཆུ་སྲང་རེ་རེ་ལ་ཡང་གཞལ་དུ་མེད་པའི་བསོད་ནམས་ཚོགས་རླབས་པོ་ཆེ་སྡུད་ཐུབ་ཡག་དང་། ཨ་ནི་གང་བྱེད་པ་བྱེད་དེ་ཆོས་ཕྱོགས་སུ་འགྲོ་བ་ཅིག་ཡོང་ཡག་གི་རེ་བ་ཡོད་རེད། དེ་མིན་པ་ཡིན་ན། ཕྱི་ལོགས་ལ་ཕར་བལྟས་པ་ཡིན་ན། ཆོས་པའི་གཟུགས་བརྙན། གཞུང་ཆེན་མོ་ལ་ཉམས་ལེན་བྱེད་མཁན་དེ་འདྲས་བྱས་པ་ཡིན་ནའི། ནང་དོན་ལ་ཡ། ཉོན་མོངས་པ་མངོན་གྱུར་བ་དེ་ཚོས་གྲ་མ་ཉམས་གྲུ་མ་ཞིག་པ་བྱས་ནས་བསྡད་ཡོད་པ་ཅིག་དང་། ཨ་ནི་གང་སློབ་སྦྱོང་བྱས་པ་དང་གང་ཤེས་པ་དེ་བྱས་ཏེ། རྒྱུད་དུལ་བའི་ཐབས་ལ་མ་ཕྱིན་པ་བྱས་ནས། རྒྱུད་ལ་ང་རྒྱལ་ཆེ་རུ་འགྲོ་ཡག་གི་འགལ་རྐྱེན་ནི་ཕྱིན་པ་ཡིན་ན། ལྷ་བདུད་ལ་བབས་པ་ཟེར། སྨན་དུག་ཏུ་འགྱུར་བ་ཟེར་བའི་གནས་སྟངས་རེ་ཆགས་པ་རེད་པ། དེ་འདྲ་ཡིན་ཙང་ཐུགས་ཐག་ཞི་ཞིང་དུལ་བ། དགོངས་ཐག་ཉོན་མོངས་ཆུང་བ། ཐོས་བསམ་སྒོམ་གསུམ་བྱེད་མཁན་ཡིན་ན། ཕྱི་ཡི་ཀུན་སྤྱོད་ཞི་ཞིང་དུལ་བ་དང་། ནང་གི་ཉོན་མོངས་མངོན་གྱུར་བ་བྱས་ཏེ། རིམ་བཞིན་དུ་ཇེ་ཆུང་དུ་འགྲོ་ཡ་ཞིག་བྱུང་བ་ཡིན་ན། ཐོས་བསམ་གནད་ཕྱིན་པ་ཡིན་པ་རེད། དེ་འདྲ་ཅིག་མ་བྱུང་བ་ཡིན་ན། ཐོས་བསམ་དེ་གནད་དུ་འགྲོ་ཡ་གི་ཚབ་ལ་ཡ། ཁོ་དོན་མ་ཡིན་པ་ཞིག་ལ་འགྲོ་ཡ་གི་ཉེན་ཁ་ཡོད་པ་དེ་འདྲ་ཡིན་པའི་སྐབས་ལ་ཡ། དུས་རྒྱུན་དུ་རང་གིས་རང་གི་བསམ་བློ་ལ་བརྟག་དཔྱད་བྱེད་ཡ་དང་། ཀུན་སློང་ལ་བརྟག་དཔྱད་བྱེད་ཡ་དང་། ཀུན་སློང་དེས་དྲངས་པའི་འགྱུར་བ་ལ་བརྟག་དཔྱད་བྱེད་ཡ་ཚོ་ཐུགས་གལ་ཆེན་པོ་ཞིག་ཡིན་ས་རེད། དེ་ནས་གཞུང་ཆེན་མོ་ནས་སློབ་གཉེར་གནང་ཡ་ཟེར་དེ། མེད་དུ་མི་རུང་བ་ཅིག་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡ། སངས་རྒྱས་གོ་འཕང་སྒྲུབ་པའི་ལམ་གྱི་རིམ་པ་དེ། ཐབས་དང་ཤེས་རབ་གཉིས་ཀའི་ཆ་དེ་ཡོངས་རྫོགས་པ་ཅིག་ཕྱིན་དགོས་ཀྱི་ཡོད་རེད། དེ་ཕྱིན་པ་ལ་ཡ་གཞུང་ཆེན་བཀའ་པོད་ལྔ་ཡོངས་རྫོགས་པ་ཅིག་ལ་གསན་བསམ་གནང་ནས་མ་གཏོགས་པའི། བཀའ་པོད་གསུམ་བཀའ་པོད་བཞི། འོ་དེ་འདྲ་ཅིག་གི་ཐོག་ནས་སྡེ་སྣོད་གསུམ་གྱི་བརྗོད་བྱ་ཡོངས་རྫོགས་པ་ཅིག་རྟོགས་པ་ཅིག་ཡོང་གི་རེད་ཟེར་ན་དེ་ཡོང་ཡ་ཡོད་མ་རེད། སྔོན་སྐྱེས་བུ་དམ་པ་ཚོས་རྒྱལ་བའི་གསུང་རབ་ལ་སློབ་གཉེར་བྱེད་པའི་བརྒྱུད་ལམ་འདྲ་པོ་དེ་ལ་ཡ། གཞུང་ཆེན་13། སྒྲ་ཆེན་18་ལ་སོགས་པ་དང་གཞུང་ཆེན་བཀའ་པོད་ལྔ་ཟེར་བ་དེ་འདྲའི་དེ་སློབ་ཚན་སྒྲིག་སྟངས་དེ་ཧ་ཅང་གི་དེ་རིང་སང་ཉིན་སྐད་ཆ་ནང་བཤད་པ་བྱས་པ་ཡིན་ན་ཚན་རིག་དང་མཐུན་པ་བྱས་ནས་བསྒྲིགས་བཞག་པ་ཞིག་དང་། ཨ་ནི་དེ་ཚོ་སློབ་སྦྱོང་བྱས་པའི་དུས་ཡུན། སློབ་སྦྱོང་བྱས་པའི་ཚུལ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ཚུལ་ཨ་ནི་ཚང་མ་ལ་བཞག་ཡོད། བར་འབྲས་བུ་བྱུང་བ་རེད། ཡིན་ནའི་དེ་ང་རང་ཚོའི་མི་ཚེ་ནང་སླེབས་དུས་སྐབས་ལ་མང་ཆེ་བ་ཅིག་གལ་སྲིད་པ་ནང་བཞིན་རེད། ཐོག་མ་སྲོལ་རྒྱུན་བཟང་པོ་ཅིག་ཡོད་པ་ཡིན་ན་ཡང་། སྲོལ་རྒྱུན་བཟང་པོ་དེ་གོམས་གཤིས་ལ་འཇགས་པའི་རྗེས་ལ་ཡང་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་ཆགས་ནས། རྒྱུ་མཚན་ཞེ་དྲག་རང་སྐད་མེད་པའི་བཟོ་འདྲ་ཅིག་དཔེར་ན། ང་རང་ཚོས་རྒྱུན་ལྡན་ཉམས་མྱོང་ལ་མྱོང་ཡག་གི་དཔེ་ར་ཞུས་ཡིན་ན། ད་ལོ་མང་པོའི་སྔོན་ནས་ད་ག་ཡིན་གྱི་རེད་བ། ད་དུས་ཚོད་ག་ཚོད་ཕྱིན་ནས་འགྱུར་བ་ཕྱིན་ཡོད་མེད་ཤེས་ཀྱི་མི་འདུག་སྟེ། གང་ལྟར་གདན་ས་ཁག་གི་ནང་ལ་མཁན་པོའི་བརྩི་བཞག་གནང་ཡ་ཟེར་ཡ་དེ། དངོས་གནས་བྱས་ན་མཁན་པོའི་གཞུང་ཚན་སོ་སོའི་ཐོག་ལ་ཡ་ཐག་གཅོད་བྱས་ནས། ཕྱག་དཔེ་ཁྲིད་ཡག་དང་བགྲོ་གླེང་བྱེད་ཡག་གི་རིམ་པ་ཅིག་ཡིན་པ་རེད་དེ། ད་རྗེས་མ་ཡིག་ཆ་གང་ཡིན་པ་དེ་མཁན་པོའི་ཐུགས་ལ་བཟུང་། ཨ་ནི་མཁན་པོས་མར་ཅིག་སྐྱོར། སྐྱོར་དཔོན་གྱིས་ཡར་ཅིག་སྐྱོར། ད་དེ་ཆོ་ག་ཕྱག་ལེན་རང་ཆགས་པ་རེད་མ་གཏོགས། དེ་ལ་བརྟེན་ནས་གཞུང་ཆེན་སློབ་གཉེར་བྱེད་ཡག་གི་མཐའ་དཔྱོད་ཀྱི་ལམ། དགེ་རྒན་གཞན་པ་ཚོ་ལ་དཔེ་ཆ་ཁྲིད་མ་དགོས་པ་ཡོང་ཡག་ཅིག་མི་འདུག་ག། ཨ་དེ་འདྲས་ཀྱི་བཟོ་འདྲ་རེད། བྱས་ཙང་དེ་ཚོ་འཆར་ཅན་གྱི་སྲོལ་རྒྱུན་འམ་ཆོ་ག་ཕྱག་ལེན་བཟོ་འདྲ་དེ་ལ་མ་འགྲོ་བ་བྱས་ནས་གང་ལྟར། གཙོ་ཆེ་ཤོས་དེ་རང་རང་སོ་སོའི་རྒྱུད་ལ་ཡང་ཀུན་སློང་ག་འདྲས་བྱས་པ་དེ་ཨ་ནི་ཞིབ་ཚགས་པོས་བརྟག་དཔྱད་བྱས་པའི་ཐོག་ནས། ད་ལྷ་རབ་བྱུང་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཞིག་དང་། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཞིག་མ་བྱུང་བ་ཡིན་ན་ཡང་། ངེས་འབྱུང་གི་བསམ་པ་བཅོས་མ་ཚུན་ཆད་ཀྱི་རྩིས་ཟིན་པ་ཞིག་མ་བྱུང་བ་ཡིན་ན། ཁོ་ཉིན་རེ་ཉིན་རེ་དུས་ཚོད་ཕྱིན་པ་དེ། སངས་རྒྱས་ཀྱི་གསུང་དང་། འཕགས་བོད་ཀྱི་མཁས་པ་ཚོས་བརྩམས་པའི་བསྟན་བཅོས་ཀྱི་ཚིག་དེ་ཚོ་ཨམ་ཅོག་ལ་གོ་ཡག་དང་ཀློག་ཡག་ལ་བརྟེན་ནས། དགེ་བའི་བག་ཆགས་ཤིག་ནི་བཞག་གི་ཡོད་རྒྱུ་རེད། གལ་སྲིད་ཀུན་སློང་སྐྱོན་མེད་པ་ཕྱིན་པ་ཡིན་ན། ཁེ་འདོད་དང་གྲགས་འདོད་དང་ཚེ་འདིའི་དོན་ཙམ་གྱི་ཆེད་དུ་བྱས་པ་ཡིན་ན། དེས་དགེ་བའི་བག་ཆགས་བཞག་ཡག་གི་ཚབ་ལ་མི་དགེ་བ་ཅིག་བསགས་ཡག་གི་ཉེན་ཁ་ཡོད་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་དུས་རྒྱུན་དུ་ང་ཚོ་བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། བྱ་བ་དེའི་སྔོན་ལ་ཡང་ཀུན་སློང་དེ་ག་འདྲ་ཞིག་འདུག། ལྷག་པར་དུ་གཞུང་ཆེན་མོ་སློབ་གཉེར་བྱེད་ཡ་ཟེར་ཡ་དེ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་གལ་ཆེ་མ་རེད། མི་ཚེ་བཞི་ཆ་ཙམ་ཞིག་བཏང་དགོས་ཡ་གི་བྱ་བ་ཞིག་རེད། ད་བྱ་བ་དེ་འདྲའི་རྒྱ་ཆེན་པོ་ཞིག་དང་། རང་གི་མི་ཚེ་བཞི་ཆ་གསུམ་ཆ་ཙམ་ཞིག་བཏང་ཡ་གི་ལས་དོན་དེའི་ཐོག་ལ། ཀུན་སློང་རྣམ་པར་དག་པ་ཞིག་མེད་པ་ཡིན་ན། དུས་ཚོད་ཅིག་གང་ག་འཕྲོ་བརླག་བཏང་བྱས་ཚང་མ་ང་རྒྱལ་དང་ཉོན་མོངས་ཀྱི་རྒྱུ་ཆ་རུ་ཅིག་དང་། ཨ་ནི་ཆོས་ཀྱི་ཐོག་ནས་འཚོ་བ་སྐྱེལ་ཡག་གི་བཟོ་འདྲ་ཅིག་འོ་དེ་འདྲ་བྱུང་པ་ཡིན་ན་ཧ་ཅང་གི་ཕངས་པོ་རེད། དེ་ཡིན་དུས་དུས་རྒྱུན་དུ་བྱ་བ་ཐམས་ཅད་ལ། ཀུན་སློང་རྣམ་པར་དག་པ་ཞིག་དགོས་ཡ་དང་། ཀུན་སློང་རྣམ་པར་དག་པ་ཞིག་མེད་པ་ཡིན་ན། ཨ་ནི་ཀུན་སློང་དེ་བཅོས་དགོས་ཡ་འདུག་ཟིན་པ་རེད། དེ་ང་ཚོ་འདི་ཉི་མ་ཁ་ཤས་ཤིག་གི་འཆད་ཉན་བྱེད་དགོས་པ་རེད། འཆད་ཉན་བྱེད་པ་འདིའི་སྐབས་ལ། ད་འགྲེལ་བཤད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། ད་ཀུན་སློང་ཚད་ལྡན་ཅིག་མེད་པ་ཡིན་ན་སྐུ་ཉལ་རོགས་བཟོ་འདྲ་ཅིག་ཏན་ཏན་ཆགས་ཡག་གི་ཉེན་ཁ་ཡོད་རེད། ང་ལ་ཡང་དམིགས་བསལ་གྱིས་ཁྱེད་རང་ཚོས་མ་ཕྱིན་པ་ཅིག་དང་མ་གཟིགས་པ་ཅིག་གསར་པ་ཞུ་ཡག་གལ་ཡོད་མ་རེད། ད་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་བསྟུན་ནས། གཞུང་ཆེན་མོ་སློབ་གཉེར་བྱེད་མཁན་དེ་ཚོས་རྒྱ་གཞུང་ངེས་པར་གཟིགས་དགོས་ཡ་ཅིག་དང་། རྒྱ་གཞུང་གཟིགས་པའི་སྐབས་ལ་རྒྱ་གཞུང་གི་ཚིག་འབྲུ་དེ་བོད་གཞུང་དང་ཕྲན་བུ་མི་འདྲ་བ་བྱས། རྩོམ་གྱི་འགྲོས་དེ་མི་འདྲ་བ་ཡིན་དུས་སྐབས་ལ། དང་པོ་དེ་བ་གོ་ཁག་པོ་རེད་ཞུ་བ་རེད། གོ་ཁག་པོ་ཙམ་དུ་མ་ཟད་པའི་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་མང་པོ་ཡོད་རེད། ཁ་ཅིག་གི་འདོད་པ་ག་གི་ཡིན། རང་ལུགས་ཀྱི་འདོད་པ་ག་གི་ཡིན། ཕར་སྐྱོན་བཏང་པ་ག་རེ་ཡིན། ཚུར་འདོད་པ་བཀོད་པ་ག་རེ་ཡིན། དེ་ཚོ་རྒྱ་གཞུང་གི་ནང་ལ་དབྱེ་བ་ཕྱེ་ཁག་པོ་རེད་ཞུ་བ་རེད། ཞིབ་ཚགས་པོ་བྱས་མ་བསྡད་པ་ཡིན་ན། ལྷག་པར་དུ་སྔོན་གྱི་ལོ་ཆེན་ཚད་ལྡན་འདི་ཚོ་འགྱུར་བ་དེ་བཅས་ཕྲན་བུ་དྲག་གི་ཡོད་རེད། འགྱུར་ཞེ་དྲག་ཡག་པོ་མེད་པ་དེ་ཚོ་ཡིན་ན་ཨ་ནི་ཅིག་མགོ་ཚོས་ཁག་པོ་རེད་བྱེད། བྱས་ཙང་དེ་སོང་བ་ཡིན་ཙང་རྒྱ་གཞུང་གི་ཕྱག་དཔེ་གཟིགས་ཡག་ལ་ཡ་གོམས་པ་རག་ཡོང་ཡག་གི་ཆེད་དུ་ད་ང་ཚོ་འགྲེལ་པ་བུདྡྷ་པཱ་ལི་ཏའི་གི་ཐོག་ནས་དེ་ཞུ་དགོས་པ་རེད། བུདྡྷ་པཱ་ལི་ཏ་རྩོམ་འགྲོས་ཀྱི་ཆ་ནས་བྱས་པ་ཡིན་ན་ཏོག་ཙམ་མཁྲེགས་པོ་རེད། ཚིག་གསལ་དང་བསྡུར་ཡིན་ན་བུདྡྷ་པཱ་ལི་ཏ་ཞེ་དྲག་ཚིག་མཁྲེགས་པ་དང་། ཨ་ནི་སྐབས་རེ་སྐབས་རེ་འདབ་འབྱོར་གྱི་བཟོ་འདྲ་མང་པོ་ཡོད་བསྡད་པ་ ཨ་ནི་ག་ནས་ག་བ་བར་དུ་ཕྱོགས་སྔའི་འདོད་པ་བཀོད་པ་ཡིན། ག་ནས་ག་བ་བར་དུ་རང་ལུགས་བཀོད་པ་ཡིན་དེ་ངོས་ཟིན་ཁག་པོ་རབ་ཆགས་ཏེ་དེ་འདྲ་ཡོད། དེ་འདྲ་ཡིན་ཙང་ད་ལོ་གཉིས་ཀྱི་སྔོན་ནས་རབ་བྱེད་བཞི་ཞེས་པ་དེ་མཉམ་དུ་གཟིགས་པ་རེད། ད་ཁ་སང་རབ་བྱེད་ལྔ་པ་ནས་ཕྱིན་མར་འདུག་ཕྱིན་ཕེབས་ཀྱི་ཡོད་རེད། བྱས་ཙང་དེའི་དམིགས་ཡུལ་གཙོ་བོ་རབ་དེ་རྒྱ་གཞུང་ལ་ཡང་ཕྲན་བུ་གོམས་འདྲིས་ཡོང་ཡག་གི་དཀོན་མཆོག་གི་ཐུགས་བཞེད་དགོངས་དེ་འདྲའི་ཕྱིན་པ་རེད། ཡིན་ནའི་ང་རང་ཚོས་དེ་ག་ག་ཞིག་སྒྲུབ་ཐུབ་ཀྱི་ཡོད་མེད་དེ་བཤད་ཁག་པོ་རེད། ངའི་ངོས་ནས་ཞེ་དྲག་ཕུན་སུམ་ཚོགས་པ་ཅིག་ཞུ་ཤེས་ཀྱི་མི་འདུག་ལ། ཨ་ནི་སྤྱིར་བཏང་གཞུང་ཧ་ཅང་གི་རྒྱ་ཆེན་པོ་ཡིན་ཙང་། བབས་སུ་འདུག་ཡ་ཁག་པོ་རེད། ད་ཡིན་ནའི་ད་ལྟ་ངས་ག་རེ་ཞུ་དགོས་ཟེར་ན། གང་ལྟར་ཚད་དང་ལྡན་པ་ཅིག་ཡོང་གི་ཡོད་མེད་ལ་མ་ལྟོས་པའི་ང་རང་ཚོའི་བྱ་བ་འདི་བརྩམས་ཟིན་པ་ཡིན་ཙང་། ཨ་ནི་དེ་དོན་དང་ལྡན་པ་ཡོང་ཡག་གི་ཆེད་དུ། སྐབས་འདི་ལ་ཡང་དགོས་གལ་ཆེ་ཤོས་ག་རེ་ཡོད་རེད་ཟེར་ན། ཀུན་སློང་བཟང་པོ་ཅིག་བཅོས་ཡག་དེ་གལ་ཆེན་པོ་རེད། ཀུན་སློང་ཚད་ལྡན་ཅིག་གི་ཐོག་ནས་ཕེབས་ཡོད་པ་ཡིན་ན། སྨོས་མེད་བྱས། ཀུན་སློང་དེ་མ་འདང་བ་ཅིག་ཡོད་པ་ཡིན་ན། ཨ་ནི་ཀུན་སློང་དེ་བཅོས་ནས། མ་མཐའ་ལས་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་ངས་གཞུང་ཆེན་པོ་ལ་སློབ་གཉེར་བྱས་ཡ་ད། དེའི་ནང་ནས། རྒྱལ་བའི་ཡུམ་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོར་བྱས་པའི་ཤིང་རྟ་སྲོལ་འབྱེད་ཀྱི་བསྟན་བཅོས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ལེའུར་བྱས་པ་དེ་ཡིས་འགྲེལ་པ་ཐམས་ཅད་ཀྱི་ནང་ནས་ཕུལ་དུ་ཕྱིན་པ་ཕྱི་མོ་ལྟ་བུ། ཚང་མས་ད་ཚད་མར་བཟུང་ཡ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་པ་སངས་རྒྱས་བསྐྱངས་ཨ་ནི་ཐོས་བསམ་གནང་གི་ཡིན་སྙམ་པའི་ཀུན་སློང་རྣམ་པར་དག་པ་ཅིག་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་ཅིག་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོས་བཤད་བྱའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཅིག་རེད། ཐེག་པ་ཆེན་པོའི་ཆོས་འཆད་ཉན་བྱས་པ་ལ་ཡ། འཆད་ཉན་བྱེད་མཁན་གང་ཟག་དེ་ཐེག་པ་ཆེན་པོའི་གྲལ་ལ་ཚུད་པ་ཞིག་མ་བྱུང་བ་ཡིན་ན། ཨ་ནི་འཆད་ཉན་གྱི་ཚད་ལྡན་ཡོང་ཡ་ཁག་པོ་ཡིན་པ་དེ་སྨོས་མེད་རེད། སྤྱིར་བཏང་ཉན་ཐོས་ཚོས་ཐེག་པ་ཆེན་པོའི་ཆོས་སངས་རྒྱས་ཀྱི་སྐུ་མདུན་ནས་ཉན་ནས་ཐེག་པ་ཆེན་པོའི་རིགས་ཅན་གཞན་དག་ལ་ཕར་ལན་སྐྱེལ་བའི་བཟོ་འདྲ་བྱས། གསུང་མཁན་དེ་འདྲ་ཡོད་ད་ཡོད་ཡིན་པ་རེད། མགོན་པོ་བདག་ཅག་དེ་རིང་ཉན་ཐོས་གྱུར། ཉན་ཐོས་ཟེར་ཡ་དེ་བོད་ཀྱི་ལོ་ཙཱ་བ་ཚོས་ཚིག་གསར་པ་བཟོས་བཞག་པ་ཅིག་རེད། དེ་ཡི་སཾ་སྐྲྀ་ཏའི་སྐད་དོད་ཀྱི་ནང་ལ་ཉན་ཟེར་ཡ་དེ་ཡོད་མ་རེད། ཐོས་ཀྱི་རྗེས་ལ་སྒྲོག་ཟེར་ཡ་ཅིག་རེད། བྱས་ཙང་ཚིག་ཐད་སྒྱུར་བྱས་པ་ཡིན་ན་ཐོས་སྒྲོག་ཟེར་ཡ་ཆགས་འདུག་རེད། ཤ་ར་ཝཱཀ་ད་ཐོས་སྒྲོག་ཞེས་པ་དེ་རང་གིས་ཐེག་པ་ཆེན་པོའི་ཆོས་ཉམས་ལེན་མ་བྱས་པ་ཡིན་ན་ཡང་། ཐེག་པ་ཆེན་པོའི་ཆོས་སངས་རྒྱས་ལས་ཐོས་པ་དེ་ཐེག་པ་ཆེན་པོའི་རིགས་ཅན་གཞན་དག་ལ་སྒྲོག་པར་བྱེད། དེ་བས་བདག་ཅག་ཉན་ཐོས་མི་བཟད་འདྲ། དེ་དངོས་གནས་དེ་བས་བདག་ཅག་ཐོས་སྒྲོག་མི་བཟད་འདྲ། མགོན་པོ་བདག་ཅག་དེ་རིང་ཉན་ཐོས་གྱུར། བྱང་ཆུབ་པ་ཡི་སྒྲ་ཡང་རབ་ཐོས་ཡིན་ན་སྒྲ་ཡིན་དུ་གསུང་ཡག་གི་དོན་དག་དེ་ཡིན་པ་རེད། དེ་ནས་རེ་བ་ཡོད་རེད། དེ་ནས་ང་ཚོ་ད་དེ་ཙམ་མ་ཡིན་པ་དངོས་གནས་ཐེག་པ་ཆེན་པོའི་ཆོས་ཀྱི་ངོ་བོ་ལ་འགྱུར་ཐུབ་ཡག་ཅིག་གི་དགོངས་པ་བཞེས་དགོས་ཡག་རེད་ཅིག་རེད། ཐུབ་ཡག་རེད་ཅིག་རེད་དུ་ཞིག་བྱས་པ་ཡིན་ན། དེ་མ་གཏོགས་གཞན་ང་ཚོ་མ་བརྟགས་མ་དཔྱད་པའི་སྐབས་ལ་ཡ། མི་ཚེ་དང་ཆོས་གཉིས་ཀྱི་བར་ལ། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན། སེམས་དང་ཆོས་གཉིས་ཀྱི་བར་ལ་ཡ། བར་སྟོང་མི་ཤོང་བ་ཙམ་ཞིག་འདུག་ཟེར་གསུངས་པ་ནང་བཞིན། སེམས་རྒྱུད་ཆོས་དང་མ་འདྲེས་པ་ཅིག་ནི་ལས་པ་ཡིན་ན། ཆུ་ནང་བསྡད་པའི་རྡོ་ནང་བཞིན། མི་ཚེ་ཁོ་རང་ཆུ་ར་ནང་ལ་བསྐྱལ་བ་ཡིན་ན་ཡང་། རྒྱུད་ལ་རླན་ཙམ་ཡང་མ་ཞུགས་པར་ཨ་ད་ཆོས་ཅིག་བྱས་ཤ་རུ་སྡོད་སོགས་ཆགས་ཡག་ཉེན་ཁ་ཡོད་རེད། ང་ཚོ་ཆོས་བྱེད་ཟེར་དུས་སྐབས་ལ་ ཁ་འདོན་འདོན་ཡག་རབ་ཅིག་དང་སྔགས་བགྲང་ཡག་རབ་ཅིག་འོ་དེ་འདྲའི་ཅིག་ལ་གོ་བསྡད་མཁན་མང་པོ་ཡོང་གི་འདུག་ཨང་། བྱས་ཙང་བཀའ་གདམས་གོང་མ་ཚོས་གསུང་ཤོར་དགོས་ཡ་དེ་འདྲ་དེ་རེད། སྒོམ་རྒྱུ་ལྷ་རེ་དང་བགྲང་རྒྱུ་སྔགས་རེ་མེད་པ་སུ་ཡང་མེད་གསུངས་རེད། བོད་པའི་ཆོས་བྱེད་མཁན་ཡིན་མདོག་མདོག་བྱེད་མཁན་དེ་ཚོ་ལྷ་ཅིག་སྒོམ་ཡ་ཡོད་རེད། སྔགས་ཅིག་བགྲང་ཡ་ཡོད་རེད། སྒོམ་རྒྱུ་ལྷ་རེ་དང་བགྲང་རྒྱུ་སྔགས་རེ་མེད་པ་སུ་ཡང་མེད་དེ། བསམ་རྒྱུ་ཆོས་ཅིག་མེད་པས་ལན་པ་ཡིན་གསུངས་རེད། བསམ་ཡག་གི་ཆོས་ཤིག་མེད་པས་འདི་ལན་པ་རེད། བསམ་བློའི་ནང་ལ་ཆོས་ཀྱི་ནུས་པ་བཞག་ཚུལ་ཡོད་པ་གང་ཡང་མེད་པ་ཅིག་ལ་ཡ། བདག་བསྐྱེད་རིང་པོ་དེ་འདྲ་འདོན། ཡི་དམ་མཁའ་འགྲོ་བསྙེན་སྒྲུབ་རྣམ་གྲངས་མང་གསུངས་པ་ནང་བཞིན་རེད། བདག་བསྐྱེད་རིང་པོ་དེ་འདྲ་འདོན། སྨིན་མ་ཟིན་ཟིན་བྱས། སྔགས་བགྲང་། དེ་འདྲ་བྱས་པ་ཙམ་གྱིས་རྒྱུད་ལ་འགྱུར་བ་མ་ཕྱིན་པ་ཡིན་ན་དེ་ཕན་ཐོགས་གང་ཡང་མེད་པ་རེད་པ། བྱས་ཙང་། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། ལེགས་པར་གསལ་བཏབ་ནས། དེ་ནི། སྣོད་ཀྱི་སྐྱོན་གསུམ་སྤོང་། འདུ་ཤེས་དྲུག་བསྟེན་པ་ལ་སོགས་པ། འགལ་རྐྱེན་སེལ་མཐུན་རྐྱེན་དང་ལྡན་པ་ཅིག་གི་ཐོག་ནས་ཆོས་གསན་པ་ཡིན་ན། བཤད་མཁན་གྱི་བླ་མ་ཐེབས་ཆག་ཅིག་ལས་མ་གཏོགས་མེད་པ་ཡིན་ན་ཡང་། རང་གི་ངོས་ནས་སྣོད་ཀྱི་སྐྱོན་དང་བྲལ། འདུ་ཤེས་དང་ཚང་བ་བྱས་པ་ཡིན་ན་འཆད་ཉན་གནད་དུ་སྨིན་པ་ཅིག་ཡོང་ཡག་གི་གོ་སྐབས་ཏན་ཏན་ཡོད་ཅིག་རེད། དགེ་བཤེས་པོ་ཏོ་བས་ཆོས་བཤད་མཁན་ཡོད་ཚད་ཀྱི་ས་ནས་གསན་གྱི་ཡོད་རེད། བྱས་ཙང་སྔར་མ་ཤེས་པ་ཅིག་ལམ་ཁ་ཁྲིད་ལ་ཆོས་བཤད་མཁན་གྱི་ས་ནས་ཉི་མ་གཅིག་གསན་བྱས་ནས་ཁོང་གི་སློབ་མ་ཚོས་ད་དགེ་བཤེས་ཆེན་པོ་དེ་འདྲ་དེ་ག་འདྲ་ཡིན་ཟེར། ཨོ་དེ་འདྲ་མ་ལབ་ན་ངས་འདི་རྩ་ལ་ཉན་ནས་སྔར་མ་ཤེས་པ་ཅིག་ཤེས་རྒྱུ་མ་བྱུང་སྟེ་སྔར་མ་གོ་བ་ཅིག་གོ་སོང་ཟེར་ནས་ཨོ་གསུངས་པའི་རྒྱུ་མཚན་དུའང་ལོ་རྒྱུས་དུའང་ཨོ་དེ་འདྲ་གསུངས་པ་ཡིན་ཙང་ཁྱེད་རང་ཚོའི་ངོས་ནས་ཀུན་སློང་གི་རྒྱབ་ཆོག་པ་ཡིན་ན། ཀུན་སློང་དང་བརྩོན་པའི་རྒྱབ་ཆོག་པ་ཡིན་ན། ཆོས་བསྟན་མཁན་གྱི་བླ་མ་ཐེབས་ཆག་ཡིན་ལས་མེད་ཡིན་ན་ཡང་འཆད་ཉན་གནད་དུ་སྨིན་པ་དང་། དོན་ལ་སྨན་པ་ཞིག་ཡོང་ཡག་གི་གོ་སྐབས་དང་རེ་བ་ཡོད་ཀྱི་རེད། འོ་དེ་བྱས་ནས་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ལེགས་པར་གསལ་བཏབ་ནས་གསན་དགོས་པ་དང་། ད་གང་གསན་པར་བྱ་བའི་ཆོས་དེ། འགྲེལ་པ་བུདྡྷ་པཱ་ལི་ཏ་ནས་དབུ་མ་རྩ་བའི་ཚིག་ལེའུར་བྱས་པའི་དོན་བཤད་དེ་བཤད་ཀྱི་ཡོད་རེད། ད་དེ་ལ་ཡང་ས་བཅད་སྦྱོང་བ་བྱས་པ་ཡིན་ན་མཚན་གྱི་དོན་གཞུང་གི་དོན་མཇུག་གི་དོན་གསུམ་ཡོད་པ་བྱས། ད་གཞུང་གི་དོན་ནི་མཚན་གྱི་དོན་ཕྱིན་ཟིན་པ་བྱས། ད་གཞུང་གི་དོན་དེ་ལ་ཡང་སྟོན་པ་ལ་རྟེན་འབྱུང་མཐའ་བྲལ་གསུངས་པའི་སྒོ་ནས་བསྟོད་པ། ད་དེ་མཆོད་བརྗོད་སྐད་ཆ་དེ་རེད། ས་བཅད་བཀྲམ་སྟངས་མི་འདྲ་བ་སྣ་ཚོགས་ཡོད་རེད། མང་ཆེ་བ་ཅིག་གིས་ས་བཅད་བཀྲམ་པའི་སྐབས་ལ་ཡང་ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་བྱས་ནས་གསུམ་ལ་ཕྱེ། ཨ་ནི་ཀླད་ཀྱི་དོན་གྱི་ནང་ལོགས་ལ་ཡང་མཚན་གྱི་དོན། འགྱུར་གྱི་ཕྱག་ཨ་ནི་མཆོད་པར་བརྗོད་པ། དེ་ནས་ལུས་རྣམ་གཞག་བཅས་ཏེ་ཡོང་དགོས་པ་རེད། ཡིན་ན་ཡང་ད་ལྟ་འདིའི་ས་བཅད་བཀྲམ་སྟངས་དེ་རྗེ་བདག་ཉིད་ཆེན་མོའི་ས་བཅད་བཀྲམ་གནང་སྟངས་དེ་མཆོད་བརྗོད་དེ་གཞུང་གི་དོན་གྱི་ནང་ལ་བཅུག་ཡོད་རེད། དེ་ཕལ་ཆེར་ཁྱེད་རང་ཚོ་ཐོག་མར་བྱུང་ཡོད་ཀྱི་རེད། འདི་ས་བཅད་བཀྲམ་སྟངས་གཞན་དང་མི་འདྲ་བ་ཅིག་རེད། མཚན་གྱི་དོན་མ་གཏོགས་ཡོད་མ་རེད། ས་བཅད་ཁ་ཤས་ཀྱི་ནང་ལ་མཚན་གྱི་དོན་འགྱུར་ཕྱག་ཞེས་གཉིས་ཡོད་རེད། དེ་མ་གཏོགས་ཨ་ནི་མཆོད་བརྗོད་དང་རྩོམ་པར་དམ་བཅའ་གི་རིགས་བྱས་ཏེ་ཀླད་ཀྱི་དོན་ནང་ལ་མ་བཞག་པ་བྱས་ནས་གཞུང་གི་དོན་ནང་ལ་བཞག་པ་རེད། དེ་གཞུང་གི་དོན་ནང་བཞག་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ། རྩ་བ་ཤེས་རབ་ཀྱི་བསྟན་བཅོས་ལུས་རྣམ་གཞག་དང་གཅིག་པ་ཡིན་གསུངས་པ་རེད། མཆོད་པར་བརྗོད་པ་དང་ལུས་རྣམ་གཞག་གཉིས་གཅིག་པ་རེད། བྱས་ཙང་ས་བཅད་དང་པོ་དེ་ལ་ཡང་སྟོན་པ་ལ་རྟེན་འབྱུང་མཐའ་བྲལ་དུ་གསུངས་པའི་སྒོ་ནས་བསྟོད་པ་ཟེར་ས་བཅད་དང་པོ་བཞག་ནས། ཨ་ནི་དེའི་གཉིས་པ་ལ་ཡང་རྟེན་འབྱུང་མཐའ་བརྒྱད་དང་བྲལ་བ་འགྲེལ་ཚུལ། མཆོད་བརྗོད་དེ་གི་འགྲེལ་པའི་བཟོ་འདྲ་དེ་ལ་ཡང་རྩ་བ་ཤེས་རབ་ཀྱི་རབ་དབྱེ་26་ཡོངས་སུ་རྫོགས་པའི་ ད་བརྗོད་བྱའི་དོན་དེ་རྟེན་འབྱུང་མཐའ་གཅིག་ཏུ་བྲལ་བ་གསུངས་པའི་སྒོ་ནས་བསྟོད་པ་དེའི་འགྲེལ་པ་ལྟ་བུ་ཡིན་པ་ཡིན་ཙང་འདུག་སེ་རེད། དེ་ནི་ད་ག་ནང་བཞིན། ལྟ་བ་ཐམས་ཅད་སྤངས་པའི་དམ་པའི་ཆོས་སྟོན་པ་གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་ཐ་མ་དེ་ལ་ཡང་ཕྱག་འཚལ་གཅིག་ཡོད་པ་དེ། དེ་ལྟར་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཕྱག་བྱ་བ་ཟེར་ནས་གཞུང་གི་དོན་ལ་ཡང་རྩ་བའི་ས་བཅད་གསུམ་དུ་ཕྱེ་གནང་བ་རེད། ད་དེའི་རྩ་བའི་ས་བཅད་གསུམ་གྱི་ནང་ནས་རྟེན་འབྱུང་མཐའ་གཅིག་དང་བྲལ་བ། ཨ་ནི་མཐའ་གཅིག་དང་བྲལ་བ་ལ་ཡང་འགྲེལ་ཚུལ་དེ་ལ། རྟེན་རང་བཞིན་གྱི་འགྲེལ་ཚུལ་དེ་ལ་ཡང་མ། ས་བཅད་གཅིག་ཡོང་དུས་སྐབས་ལ་ས་བཅད་གསུམ་རེད། རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ། དེ་མ་རྟོགས་པའི་འཁོར་བར་འཇུག་ལྡོག་བྱེད་ཚུལ། རྟེན་འབྱུང་རྟོགས་ན་ལྟ་བ་ངན་པ་ལས་ལྡོག་ཚུལ། ད་དེ་གསུམ་པོ་དེ་ནང་ལ་རབ་བྱེད་ཡོངས་སུ་རྫོགས་དེ་འགྲོ་བ་རེད། ད་ད་ལྟ་ང་ཚོས་ཞུ་བཞིན་པ་དེ། རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་ཟེར་དེ་རེད། རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་ཟེར་དེ་ཚིག་དེ་ཡང་གལ་ཆེན་པོ་ཞིག་རེད། གང་རྟེན་འབྲེལ་ཡིན་པ་ཐམས་ཅད་སྟོང་པ་ཡིན་པ་དང་། གང་སྟོང་པ་ཡིན་པ་ཐམས་ཅད་རྟེན་འབྲེལ། རྟེན་འབྲེལ་སྟོང་པའི་དོན་དང་། སྟོང་པ་རྟེན་འབྲེལ་གྱི་དོན་དུ་འཆར་ཚུལ། རྟེན་འབྱུང་དང་སྟོང་པ་གཉིས་པོ་དེ། སྒོར་མོ་གཅིག་གི་ཕྱོགས་གཉིས་ལྟ་བུ། འོ་དེ་འདྲ་ཞིག་བཤད་ཚུལ་དེ་དབུ་མ་ཐལ་འགྱུར་བའི་ད་ཐུན་མོང་མ་ཡིན་པའི་གཞི་མཐོང་ཟེར་ནས་མི་འདུག་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ག་ལོ་ད་དེ་ནང་ལ་འདུས་བསྡད་ཡོད་རེད། སྤྱིར་བཏང་སྟོང་ཉིད་སྒྲུབ་པའི་རིགས་པའི་རྣམ་གྲངས་མཐའ་ལས་འདས་པ་ཞིག་ཡོད་རེད་དེ། དེ་ཚོ་ཚང་མའི་ནང་ནས་རྟེན་འབྲེལ་གྱི་གཏན་ཚིགས་ལ་ཡ་རིགས་པའི་རྒྱལ་པོ་ཟེར་ནས་གསུང་གི་ཡོད་རེད། དེ་རིགས་པའི་རྒྱལ་པོ་གསུང་དགོས་ཡ་དེ་ཐ་སྙད་ཅིག་ཅར་དུ་སེལ་བ། གང་ཞིག་འཁོར་འདས་ཆོས་རྣམས་སེམས་ཀྱི། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་གྱིས་ནི། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། རྟེན་འབྲེལ་ཡིན་པ་མཐོང་བ་ཙམ་གྱིས། བདེན་འཛིན་གྱི་ཞེན་ཡུལ་འཇིག་ཐུབ་པ། འོ་དེ་ལ་བརྟེན་ནས་སྣང་བའི་ཡུལ་མཐའ་སེལ་ཐུབ་པ། རང་རྒྱུད་པ་མན་ཆད་ཀྱིས་སྣང་བའི་མེད་མཐའ་སེལ། སྟོང་པའི་ཡོད་མཐའ་སེལ་ཟེར་དེ་ཡོངས་གྲགས་རེད། ཡིན་ནའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་ཡ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་སྟོང་མེད་དེ། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་བཞིན། སྟོང་པ་ཉིད་ཁོ་རང་རྟེན་འབྱུང་གི་གཞི་རྟེན་འདྲ་བོ་ཅིག་ལ་ཡང་གཟིགས་ཐུབ་ཡ་བྱུང་བའི་སྐབས་ལ་ཨ་ནི་དེ་ཐལ་འགྱུར་ཐུན་མོང་མ་ཡིན་ཁྱད་ཆོས་དེ་འདུག་སེ་ཚང་དགོས་རེད། དེ་ལ་བརྟེན་ནས་རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ། འོ་འདུག་སེ་རེད། དེ་མ་རྟོགས་པས་འཁོར་བར་འཇུག་ལྡོག་བྱེད་ཚུལ། རྟེན་འབྱུང་རང་བཞིན་སྟོང་པ་མ་རྟོགས་པ་ཡིན་ན། ཨ་ནི་འཁོར་བ་ལ་འཇུག་པ་དང་། དེ་རྟོགས་པ་ལ་བརྟེན་ནས་འཁོར་བ་ལས་ལྡོག་པ། རྟེན་འབྱུང་རང་བཞིན་སྟོང་པ་རྟོགས་པ་དང་མ་རྟོགས་པ་ལས་འཁོར་བ་ལ་འཇུག་པ་ལྡོག་པ་བྱེད་ཚུལ། ད་རབ་བྱེད་26་ནས་བྱས་ནས་བྱས་གསུང་གི་ཡོད་རེད་བ། བྱས་ཙང་དེའི་ཐོག་ནས་ཉན་རང་འཕགས་པས་ཆོས་ཀྱི་བདག་མེད་ངེས་པར་རྟོགས་དགོས་པའི་རྒྱུ་མཚན་ཡང་གནས་ཚུལ་འདིའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། ད་རྟེན་འབྱུང་རྟོགས་པ་ཡིན་ན་ལྟ་བ་ངན་པ་ལས་ལྡོག་ཚུལ་འོ་དེ་བྱས་ཏེ་རྩ་བའི་ས་བཅད་གསུམ་བྱས། ད་དང་པོ་རྟེན་འབྱུང་རང་བཞིན་སྟོང་པ་བསྟན་པ་དེ་ལ་ཡང་བདག་མེད་གཉིས་མདོར་བསྟན་པ་རྒྱས་པར་བཤད་པ་གཉིས་བྱས། ད་བདག་མེད་གཉིས་མདོར་བསྟན་པ་དེ་ལ་ཡང་རྒྱུ་འབྲས་ཀྱི་བྱ་བྱེད་ལ་བརྟགས་ནས། ཆོས་ལ་རང་བཞིན་དགག་པ། ཆོས་ཀྱི་བདག་མེད་བསྟན་པ། བྱ་བ་དང་ལས་དང་བྱེད་པ་པོ། དེའི་གནས་ཚུལ་ལ་བརྟགས་ནས་ཆོས་ཀྱི་རང་བཞིན། ཆོས་ཀྱི་བདག་དགག་པ། འོ་དེ་ལ་ཡ། རབ་བྱེད་དང་པོ་བྱ་བྱེད་དགག་པ་ཟེར་ཡ་དེ་རེད། ད་འགྲོ་འོང་གི་བྱ་བྱེད་ལ་ལྟོས་ནས་གང་ཟག་གི་བདག་དགག་པ། རེ་ཞིག་གཟུང་ལ་མི་འགྲོ་དེ་ཟེར་བ་དེ། གོམས་པ་སྒོམ་ཚུལ་དང་དེ་ལ་བརྟེན་ནས་བྱས་པ་དེ་ལ་རབ་བྱེད་གཉིས་པ། འོ་དེ་གཉིས་པོ་དེ། ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་མདོར་བསྟན་པའི་ རྩ་བའི་ད་ས་བཅད་གཉིས་འདུག་བྱས་ཕྱིན་པ་རེད། ད་དེའི་རྗེས་ལ་བདག་མེད་གཉིས་རྒྱས་པར་བཤད་པ་ལ་ཡ་ནང་གསེས་ཀྱི་ས་བཅད་ལྔ་བྱས་ནས། དང་པོ་དེ་ལ་ཆོས་དང་གང་ཟག་ཟུར་ཕྱེ་སྟེ་བཤད་པ། གཉིས་པ་དེ་ལ་དངོས་པོ་ཙམ་གྱིས་རང་བཞིན་སྟོང་པར་བསྟན་པ། གསུམ་པ་བདག་མེད་པའི་དེ་ཁོ་ན་ཉིད་ལ་འཇུག་པའི་ཚུལ། བཞི་པ་དུས་ཀྱི་རང་བཞིན་སྟོང་པར་བསྟན་པ། ལྔ་པ་སྲིད་པའི་རྒྱུན་གྱི་རང་བཞིན་སྟོང་པར་བསྟན་པ། ད་འདུག་ཟིན་གྱི་རེད། ད་དང་པོ་ཆོས་དང་གང་ཟག་སོ་སོར་ཕྱེ་སྟེ་བཤད་པ་དེ་ལ་ཡང་གཉིས་བྱས། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་སུ་བཤད་པ་བྱས། ད་དེའི་ནང་གི་དང་པོ་ཆོས་ཀྱི་བདག་མེད་དེ་ལ་ཡང་གཉིས་བྱས། ཆོས་གསུམ་བདག་མེད་པར་བཤད་པ། དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ། ད་ཆོས་ཀྱི་བདག་མེད་རྒྱས་པར་བཤད་པ་དེ་ལ་ཡང་ཆོས་གསུམ་བདག་མེད་པར་བཤད་པ་དང་དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ་དུ་ཟེར། ད་སྐབས་འདིའི་ཆོས་གསུམ་ཟེར་ཡ་དེ་སྐྱེ་མཆེད་བྱས། ཕུང་པོ་བྱས། ཁམས་གསུམ་པོ་དེ་རེད། ད་དེའི་ནང་གི་དང་པོ་སྐྱེ་མཆེད་ལ་ཆོས་ཀྱི་བདག་དགག་པ་དེ་ལ་ཡང་རབ་བྱེད་གཅིག་རེད། རབ་བྱེད་གསུམ་པ་དེ་རེད། དབང་པོ་བརྟག་པ་ཟེར་ཡ་དེ་རེད། ད་གཉིས་པ་ཕུང་པོ་ལ་ཆོས་ཀྱི་བདག་དགག་པ་དེ། ཕུང་པོ་བརྟག་པ་ཟེར་དེ་རེད། རབ་བྱེད་བཞི་པ་དེ། ད་ཁ་སང་ང་ཚོ་ཞུ་བསྡད་ཡ་དེ། ཁམས་ལ་ཆོས་བདག་དགག་པ་ཟེར་དེ་རེད། དེ་ཁམས་བརྟག་པ་ཟེར་དེ་འདུག་སེ་རེད། ད་ཁ་སང་དེའི་བར་དུ་འགྲོ་བཞིན་པ་བྱས། ཁམས་བརྟག་པའི་རབ་བྱེད་དེ་ཁ་སང་ཚར་ཡོད་མ་རེད། ཁམས་བརྟག་པའི་རབ་བྱེད་དེ་ཤོ་ལོ་ཀའི་གྲངས་ཀའི་དབང་དུ་བྱས་པ་ཡིན་ན། ཤོ་ལོ་ཀ་བརྒྱད་ཡིན་པ་ཡོད། ད་འདི་ལ་ཡང་ཁ་སང་ངས་ཞུས་པ་ནང་བཞིན་རེད། རྩ་བ་ཤེས་རབ་ཀྱི་རིགས་པའི་རྣམ་གྲངས་མཐའ་ཡས་པ་ཅིག་གསུངས་པ་དེ་ཚོ་ཚང་མ་ལོ། ཆོས་རང་བཞིན་གྱིས་གྲུབ་པ་ཡིན་ན། དེའི་དབང་གིས་བཏགས་དོན་བཙལ་བའི་ཚུལ་འདི་བཅས་ཀྱི་རིགས་པའི་གནོད་པ་དེ་འབབ་ཀྱི་ཡོད་རེད། མ་གཏོགས། རང་བཞིན་གྱིས་མ་གྲུབ་པའི་ཆོས་ཀྱི་སྟེང་དུ། རྩ་ཤེ་ནས་བཤད་པའི་རིགས་པའི་རྣམ་གྲངས་ཕལ་ཆེ་བ་ཞིག་གིས་འགྲོ་ཡ་ཡོད་མ་རེད། གལ་སྲིད་ཕྱིན་པ་ཡིན་ན་ཐ་སྙད་འཇིག་པའི་ཉེས་པ་ཡོད་རེད། ཉེན་ཁ་ཡོད་རེད། དེ་འདྲ་སོང་ཡིན་ཙང་། འདི་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤྱིར་ངར་འཛིན་ལྷན་སྐྱེས་ཀྱིས་ངར་བཟུང་ཚུལ་དང་། ལྷག་པར་དུ་གྲུབ་མཐས་སྒྲོ་བཏགས་པའི་བདག་འཛིན་ཀུན་བཏགས་ཀྱིས་ཆོས་དང་གང་ཟག་ལ་བདག་ཏུ་འཛིན་ཚུལ། དེའི་དབང་གིས་ཐ་སྙད་ཀྱི་རྣམ་གཞག་གི་བྱ་བ་བྱེད་སྟངས། ཐ་སྙད་ཀྱི་རྣམ་གཞག་བྱེད་སྟངས། དེ་ཚོ་ཚང་མ་ལ་ཞིབ་ཚགས་པོ་ཅིག་མ་ཤེས་པ་ཡིན་ན། རྩ་ཤེ་ནང་གསུངས་པའི་རིགས་པ་ཚད་དེ། འདབ་ཀྱོག་འདབ་ཀྱོག་གི་བཟོ་འདྲ་ཅིག་མ་གཏོགས། ཕ་གི་དགག་བྱའི་གནས་ལ་ཡང་ཏག་ཏག་ཅིག་གིས་གནོད་པ་འབབ་ཀྱི་འདུག་བསམ་པ་རེ་བ་ཅིག་དྲན་ཐུབ་ཡ་ཁག་པོ་རེད། བཏགས་དོན་བཙལ་བའི་རིགས་པ་ཡོངས་སུ་རྫོགས་པས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། ག་རེ་བཀག་གི་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པའི་དགག་བྱ་དེ། རང་ངོས་ནས་གྲུབ་པའི་ཆོས་ཅན་དེ། རང་ངོས་ནས་གྲུབ་པ་ཡིན་ན། ཆོས་ཅན་དེ་རང་ངོས་ནས་གྲུབ་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན། འདི་ནས་བཤད་པའི་རིགས་པ་དེ་ཚོ་ཚང་མ་ལོ། ངེས་པར་དུ་དེ་འགལ་ཟླ་ཡོང་གི་རེད་ཟེར་དེ་གསུང་གི་ཡོད་རེད། དེ་གསུང་དུས་སྐབས་ལ། ང་རང་ཚོས་ངེས་པར་དུ་རིགས་པ་རིགས་བཞིན་གྱི་གནད་དོན་དེ་གོ་བ་ཆགས་པར་བྱེད་པ་ལ་ཡ། རིགས་པ་དེས་དགག་བྱ་ག་འདྲས་བཀག་གི་འདུག་དགག་བྱ་ལ་ག་འདྲས་གནོད་པ་འབབ་གི་འདུག་དེ་ཤེས་དགོས་པ་རེད། དགག་བྱ་ལ་ག་འདྲས་གནོད་པ་འབབ་གི་འདུག་ཕྱིན་པ་ལ་ཡ། དགག་བྱའི་གནས་སྟངས་དེ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཤད་ཚུལ་གྱི་དགག་བྱའི་གནས་སྟངས་དེ། དགག་བྱའི་འཛིན་མཚམས་དེ། དགག་བྱའི་ངོས་དེ། ཁྱབ་ཆེ་བ་མ་ཡིན་པ། ཁྱབ་ཆུང་བ་མ་ཡིན་པ། གསལ་པོ་ཅིག་མ་ཟིན་པ་ཡིན་ན། དཔེར་ན་ཁ་སང་ཁམས་བརྟག་པའི་ནང་ལོགས་ལ་ཡ། ནམ་མཁའི་མཚན་ཉིད་སྔོན་རེད་པས། ནམ་མཁའ་སྔོན་རེད་པས་ཟེར་ཡག་གི་དཔྱད་པ་དེ་ཚོ། དཔེར་ན། རང་རྒྱུད་པ་ལ་དཔྱད་པ་དེ་འགྲོ་དགོས་ཀྱི་རེད་པ། རང་རྒྱུད་པ་ལྟ་བུས། འདུས་བྱས་དང་འདུས་མ་བྱས་ཆོས་ཇི་འདྲ་ཞིག་ཡིན་ན་ཡང་། དོན་དམ་པར་མ་གྲུབ་པ་དང་། བདེན་པར་མ་གྲུབ་པ། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་ཙམ་མ་ཡིན་པར། དོན་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ཡག་གི་ད་བཤད་ཚུལ་ཅིག་ཁྱེར་ནས། གདགས་གཞིའི་སྟེང་ནས། རང་གི་ངོས་ནས་གྲུབ་པ་ཅིག་ཡོད་པ་ཅིག་བློ་གནོད་མེད་ལ་སྣང་བའི་བཞག་པ་ཙམ་མ་ཡིན་པར། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མེད་པ་ཡིན་ན་ཡང་། རང་གི་ངོ་བོ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་ཡོད་པ་ཅིག་ཞལ་བཞེས་དགོས་རེད་པ། དེ་ཞལ་གྱིས་བཞེས་དུས་སྐབས་ལ་ཡ། རང་རྒྱུད་པ་ཚོས། ཕྱོགས་སྔ་རང་རྒྱུད་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ད་ཕྱོགས་སྔ་གཞན་སྡེ་ཡང་ཡོད་རེད། རང་སྡེ་ཡང་ཡོད་རེད། རང་སྡེ་རང་རྒྱུད་པ་མན་ཆད་ཚང་མ་ཡོད་རེད། ད་སེམས་ཙམ་པ་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལྟ་བུ་ཡིན་ན་ལས་སླ་པོ་རེད། ད་རང་རྒྱུད་པ་ལྟ་བུ་ཡིན་ན། རྩ་ཤེ་ནས་བཤད་པའི་རིགས་པ་མང་ཆེ་བ་ཅིག་ལ་ཡ་ཁྱབ་པ་མ་བྱུང་ཟེར་ནས་ལབ་ཀྱི་རེད། ད་དེ་ཁྱབ་པ་མ་བྱུང་ཟེར་ནས་ལབ་པ་ཡིན་ན། དེ་ལ་ཁྱབ་པ་ག་འདྲ་ཞིག་སྒྲུབ་དགོས་རེད། རིགས་པའི་གནོད་བྱེད་དེའི་ཐོག་ལ། རང་རྒྱུད་པའི་འདོད་པའི་ཐོག་ལ་ཡ། ཏག་ཏག་འགྲོ་ཐུབ་ཡ་ཅིག་ག་འདྲས་སེ་དགོས་ཀྱི་འདུག་དེ་ང་ཚོས་ཞིབ་འཇུག་གནང་དགོས་ཡ་དང་མཁྱེན་དགོས་ཡ་དེ་ག་རེད། དེ་ཕྱིན་པ་ལ། གནད་འགག་ཐུག་ས་དེ་ག་པར་ཐུག་ཡོད་རེད་ཟེར་ན། རང་རྒྱུད་པས་དགག་བྱ་ཁྱབ་ཆུང་བ་ངོས་འཛིན་གྱི་ཡོད་རེད། བྱས་ཙང་དགག་བྱ་ག་པར་ཁྱབ་ཆུང་རུ་ཕྱིན་པ་རེད། ཁྱབ་ཆུང་བའི་གནད་འགག་རུ་དེ་ག་པར་ཐུག་རེད། ད་དེ་ཁྱབ་ཆུང་བའི་སྐྱོན་འདི་བསལ་ནས། ཁྱབ་ཆེ་བ་དང་ཁྱབ་ཆུང་བ་གཉིས་ཆ་གི་སྐྱོན་འདི་བསལ་ནས། དགག་བྱ་ངོས་འཛིན་ཏག་ཏག་གསལ་པོ་ཅིག་གི་ག་འདྲས་བྱས་ནས་བྱེད་དགོས་རེད། ད་དེ་མང་ཆེ་བ་ཅིག་གིས་རྩོད་པ་དང་དཔྱད་ཁུངས་དང་རང་གི་མྱོང་བའི་ཐོག་ནས་བརྟག་དཔྱད་བྱས་ནས་མ་གཏོགས། ཚིག་གིས་མཚོན་ནས་དེ་ཕར་འདི་འདྲས་འདི་འདྲས་རེད་ཟེར་ནས་བཤད་ཡ་དཀའ་ལས་ཁག་པོ་རེ་བྱས་ཡོད་རེད། ལབ་ཡ་ཅིག་དེ་རག་གི་རེད་དེ། ལབ་པ་དེ་བཤད་དེ་ཏག་ཏག་བསམ་བློའི་ནང་ན་ངེས་པ་རྙེད་པ་ཅིག་དང་དོན་སྤྱི་འཆར་ཐུབ་ཡ་ཅིག་ཡོང་གི་ཡོད་རེད་ཡོད་མ་རེད། དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་ནས་སོང་བ་ཡིན་ཙང་དེའི་སྐོར་ལ་ཨ་ནི་ངེས་པར་དུ། ལྷག་པར་དུ་གཞུང་ཆེན་མོ་ལ་གཟིགས་མཁན་དེ་ཚོས། ང་ཚོ་གྲྭ་ས་ལ་ཡ་ལབ་སྲོལ་ཅིག་ཡོད་རེད། ཕྱོགས་སྔའི་ནམ་མ་ལངས་གོང་དགག་པའི་ཉི་མ་ཤར་ཟེར། དེ་རྒྱལ་བ་ལྔ་པའི་གསུང་ནང་ལ་རེད་དེ་ཡོང་གི་འདུག་བ། དགག་བྱ་ངོས་མ་ཟིན་པ་ལ། འགོག་བྱེད་ཀྱི་རིགས་པ་བཀོད་བསྡད་པ་ཡིན་ན། ཨ་ནི་ཕྱོགས་སྔའི་ནམ་མ་ལངས་པ་ལ་དགག་པའི་ཉི་མ་ཤར་ཟེར་ཡ་དེ་ཏག་ཏག་ཆགས་འགྲོ་བ་རེད། བྱས་ཙང་རིགས་པ་འདི་སྤྱད་དེ། གཞན་སྡེ་ལ་ག་འདྲས་སེ་འགྲོ་གི་འདུག་རང་སྡེ་དངོས་སྨྲ་བ་ལ་ག་འདྲས་སེ་འགྲོ་གི་འདུག་སེམས་ཙམ་པ་ལ་ག་འདྲས་སེ་འགྲོ་གི་འདུག་ཅེས་ཕྲན་བུ་ལས་ལྷག་ཡོད་རེད། དབུ་མ་རང་གི་ནང་ཚན་དུ་གྱུར་པའི་རང་རྒྱུད་པའི་སྡེ་ཚན་དེ་ཚོ་ལ་ཡ། ལྷག་པར་དུ། འབའ་པ་བས་ཀྱི་སུ་ར་བོ་རང་རྒྱུད་པའི་མཁས་པ་ཆེན་པོ་དེ་ཚོ་ད་ལྟ་བཞུགས་ཡོད་པ་ཡིན་ན། ལེགས་ལྡན་ལྟ་བུའི་རྣམ་དཔྱོད་ཅན་དེ་ད་བཞུགས་ཡོད་པ་ཡིན་ན། ང་ཚོའི་རིག་པ་དེ་བྱས་དེ་ཏག་ཏག་ཁོང་ཚོའི་འཛིན་སྟངས་ཀྱི་གནད་ལ་གནོད་པ་ཅིག་དང་གཏན་འཁེལ་བ་ཅིག་གནད་དུ་སྨིན་པ་ཅིག་བཀོད་ཐུབ་ཡ་ལས་སླ་པོ་མ་རེད་བསམ་འདུག་བྱས་ཙང་དེ་ཡིས་དུས་ཡུན་བསྲིངས་ནས་རྒྱུན་རིང་པོ་ཅིག་གི་བར་དུ་སྐུ་ངལ་སྐྱོན་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་ཁ་སང་ཞུས་པའི་ཁམས་བརྟག་པ་དེ་ལ་ཡང་ཁམས་དྲུག་རང་བཞིན་གྱིས་གྲུབ་པ་དགག་ཡོད་མེད་ཀྱི་མཐའ་བརྟག་པ་ལ་སྨད་པ་ཟེར་ནས་ས་བཅད་གཉིས་བྱས། ད་ཁམས་དྲུག་རང་བཞིན་གྱིས་གྲུབ་པ་དགག་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ། རིགས་པ་དེ་ཁམས་ལྷག་མ་ལ་ཡང་སྦྱར་བ་ཟེར་བྱས། ད་ནམ་མཁའ་རང་བཞིན་གྱིས་གྲུབ་པ་དགག་པ་དེ་ལ་ཡང་གསུམ་བྱས། ནམ་མཁའ་ལ་མཚན་མཚོན་གྱི་ཆ་ནས་དགག་པ་བྱས། དངོས་པོ་དང་དངོས་མེད་དུ་གྲུབ་པ་ཆ་ནས་དགག་པ་བྱས། བཀག་པ་རྣམས་ཀྱི་མཇུག་བསྡུ་བ་བྱས། འོ་ད་དེ་འདྲ་ཅིག་འདྲ། ད་མཚན་མཚོན་གྱི་ཆ་ནས་བཀག་པ་དེ་ཁ་སང་རགས་པ་ཙམ་གྱིས་ཕྱིན་པ་རེད། ད་དེའི་རྗེས་ལ་དངོས་པོ་དང་དངོས་མེད་ཀྱི་ཆ་ནས་བཀག་ཚུལ་དེ་ད་དེ་རིང་མ་ཡོང་ཡ་དེ་ནས་ཤོ་ལོ་ཀ་ལྔ་པ་དེ་ནས། མཚན་གཞི་འཐད་པ་མ་ཡིན་ན་མཚན་ཉིད་ཆ་ནས། ཤོ་ལོ་ཀ་བཞི་པ་དེ་མཚན་གཞི་འཐད་པ་མ་ཡིན་ན་མཚན་ཉིད་ཆ་ནས་ཡོད་མ་ཡིན་ཟེར་ཡ་དེ་མཚན་མཚོན་གྱི་ཆ་ནས་དགག་པ་དེ་བྱས། དེ་ཕྱིར་མཚན་གཞི་ཡོད་མིན་ཏེ། མཚན་ཉིད་ཡོད་པ་ཉིད་མ་ཡིན་ཟེར། འོ་དེ་བར་དུ་ད་ཁ་སང་རགས་པ་ཙམ་གསུངས་ཟིན་པ་བྱས། ཕྱག་དཔེ་པར་མ་དེའི་ནང་ལ་ཤོག་གུ་96་དང་97་གི་ནང་ནས་ཀློག་གི་ཡོད། ཤོག་གུ་96་གི་ནང་ལ། དེ་ཕྱིར་མཚན་གཞི་ཡོད་མིན་ཏེ། མཚན་ཉིད་ཡོད་པ་མ་ཡིན་ཉིད། སྤྱིར་བཏང་རྒྱ་གཞུང་མང་ཆེ་བ་ཅིག་ནང་དང་། ལྷག་པར་དུ་བུདྡྷ་པཱ་ལི་ཏའི་ནང་ལ་ཡང་། སྨད་པ་ཟེར་ཡ་མང་ཆེ་བ་ཅིག་གི་ཕྱོགས་སྔ་མི་འདོད་པ་རེད། ཡིན་ན་ཡང་བརྒྱ་ཆ་100་ཐམ་པ་ཁྱབ་ཟེར་ནས་ལབ་ཐུབ་མི་འདུག་སྨད་པ་ཡོད་པ་དེ་ཚང་མ་ལོ་ཕྱོགས་སྔ་འདོད་པ་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་མང་ཆེ་བ་ཅིག་སྨད་པ་སྨད་པ་ཞེས་པ་ཡོད་པ་དེ། དབུ་ཅན་དེ་ཟེར་ཡ་དེ་ཕྱོགས་སྔའི་འདོད་པ་དེ་རེད། ང་ཚོ་བོད་སྐད་ནང་བྱས་པ་ཡིན་ན་ན་རེ་ཟེར་ཡ་བཟོ་ཡ་དེ་རེད། ཁ་ཅིག་ན་རེ་ཟེར་ཡ། ཁ་ཅིག་ཟེར་ཡ་མ་རེད་དེ། ན་རེ་ཟེར་ཡ་གི་ཚབ་ལ་སྨད་པ་ཟེར་ཡ་དེ་རེད། བཤད་པ་ཟེར་ཡ་དེ་མང་ཆེ་བ་ཅིག་རང་ལུགས་བཞག་དེ་རེད། རྩོད་པ་ཕམ་པའམ་རང་གི་ལུགས་བཞག་པ། འོ་དེ་འདྲ་ཅིག་རེད། ད་ཁ་ཅིག་གིས་འདི་འདྲས་ལབ་པ་ཡིན་ན། དེ་ཕྱིར་མཚན་གཞི་ཡོད་མིན་ཏེ། མཚན་ཉིད་ཡོད་པ་མ་ཡིན་ཉིད་ཟེར། ད་མཚན་གཞི་དང་མཚན་ཉིད་ཀྱི་ཆ་ནས་དཔྱད་པ་རྣམ་པ་མང་པོ་བྱས་ནས། མཚན་ཉིད་ཀྱི་སྔོན་ལ་མཚན་གཞི་ཡོད་རེད་ཡོད་མ་རེད། མཚན་ཉིད་ཀྱི་སྔོན་ལ་མཚན་གཞི་ཡོད་པ་ཡིན་ན། མཚན་ཉིད་མེད་པའི་མཚན་གཞི་ཞིག་ཡོད་པ་ཐལ་འགྲོ་གི་རེད། ད་དེ་ཡང་བསྐྱར་ངས་ནན་པོ་བྱས་ནས་ཞུ་ཡ་གཅིག་ལ་ཡ། མཚན་ཉིད་དང་མཚན་གཞི་གཉིས་པོ་དེ། ད་ལྟ་འདི་ལ་མཚན་གཞི་ཟེར་ཡ་དེ་མཚོན་བྱ་གི་སྐད་ཆ་རེད། ཡང་ང་ཚོ་མཚན་ཉིད་པ་གི། བོད་པའི་མཚན་ཉིད་པ་གི་མཚན་གཞི་དང་མཚོན་བྱ་གཉིས་པོ་དེ་དབྱེ་བ་དེ་ཕྱེ་དགོས་རེད་པ། བྱས་ཙང་མཚན་ཉིད་དང་མཚོན་བྱ་གཉིས་པོ་དེ། གྲུབ་བསྡུས་དང་རྟོགས་བསྡུས་ཀྱི་ཆ་ནས་དབྱེ་བ་ཕྱེ་ནས་མཚན་མཚོན་དགག་ཡ་དེ། རང་བཞིན་གྱིས་གྲུབ་པའི་དངོས་པོ་ཞིག་ཡིན་ན། ཨ་ནི་རིགས་པ་དེ་འཇུག་གི་རེད་མ་གཏོགས། ཐ་སྙད་ཙམ་དུ་མཚན་མཚོན་གྱི་རྣམ་གཞག་བཞག་པ་དེ་ལ་ཡང་རིགས་པ་འདི་འཇུག་གི་མེད་པ་དེ་ང་ཚོ་ཐུགས་ལ་མ་བཞག་པ་ཡིན་ན། ཨ་ནི་དེ་རིགས་པ་ཐལ་འགྲོ་ཡག་གི་ཉེན་ཁ་ཡོད་རེད། གང་ལྟར་ང་རང་ཚོས་ཐ་སྙད་ཁྱད་པར་གསུམ་ལྡན་གྱི་སྒོ་ནས་བཞག་ཚུལ་དང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་རྙེད་པ་ཡིན་ན་ཡང་བཀག་པ་མ་ཡིན་པ་ཅིག་ད་ཆོས་ཅན་དེ་རང་ངོས་ནས་ཡོད་པ་ཁས་བླངས་ཕྱིན་ཆད་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་འགོག་པ་ཅིག་མ་བཀག་པ་ཅིག་མ་བྱུང་ན་བསྡད་ཐུབ་ཡོད་མ་རེད། དོན་དམ་དཔྱོད་བྱེད་རིགས་པས་གནོད་ཀྱི་ཡོད་ན་ཨ་ནི་དེ་ཁོ་རང་བཞིན་གྱིས་ དམ་བཅའ་དེ་མེད་པ་ཆགས་འགྲོ་བ་རེད། ད་ཕྱོགས་སྔས་ག་རེ་ཟེར་བ་ཟེར་སྨྲས་པ། འདི་ནི་མཚན་ཉིད་ཀྱི་གཞིའོ། འདི་ནི་མཚན་ཉིད་དོ། ཞེས་བྱ་བ་དེ་བརྗོད་པར་མི་ནུས་མོད་ཀྱི། འོན་ཀྱང་རེ་ཞིག་དངོས་པོ་ནི་ཡོད་དོ། ནམ་མཁའ་དང་ནམ་མཁའི་མཚན་ཉིད་གཉིས་པོ་དེ། ཁྱེད་རང་གིས་རིགས་པ་བཏང་བ་ནང་བཞིན། འདི་མཚན་གཞི་རེད། འདི་མཚན་ཉིད་རེད། འདི་སྔོན་ལ་གྲུབ་པ་རེད། འདི་རྗེས་ལ་གྲུབ་པ་རེད། དེ་འདྲས་ད་ལབ་ཐུབ་ཀྱི་མི་འདུག་བརྗོད་པར་མི་ནུས་མོད་ཀྱི། འོན་ཀྱང་རེ་ཞིག་དངོས་པོ་ནི་ཡོད་དོ། ནམ་མཁའ་དེ་དངོས་པོ་སོང་བ་ཡིན་ཙང་ནམ་མཁའ་ཁོ་རང་ཡོད་རེད། ད་དེ་ག་རེ་ཟེར་བ་རེད། ཨུ་ཚུགས་རྒྱབ་པའི་བཟོ་འདྲ་ཅིག་རེད་པ། སྐབས་འདི་ནམ་མཁའ་དངོས་པོ་འདོད་མཁན་གྱི་ཕྱོགས་སྔ་དེ། གཞན་སྡེ་བྱས་པ་ཡིན་ན་བྱེ་བྲག་པ་རེད། རང་སྡེ་བྱས་པ་ཡིན་ན་བྱེ་བྲག་སྨྲ་བ་རེད། བྱེ་བྲག་སྨྲ་བས་ནམ་མཁའ་དོན་བྱེད་ནུས་པ་ཡིན། ད་བྱེ་བྲག་སྨྲ་བ་ཡོངས་རྫོགས་ཡིན་མིན་མི་ཤེས། བྱེ་བྲག་སྨྲ་བ་རྣམས་དེ་འདྲའི་འདོད་མཁན་ཞིག་ཡོད་ཡིན་པ་རེད། གཟུགས་ཅན། གཟུགས་ཅན་གྱི་དངོས་པོ་གོ་འབྱེད་པ་དེ་ནམ་མཁས་བྱེད་ཀྱི་རེད། ནམ་མཁའ་དེ་ད་ཐོགས་རེག་བཀག་པ་ཙམ་གྱི་མེད་དགག་ཡིན་པ་དེ། བྱེ་བྲག་སྨྲ་བའི་སྡེ་ཚན་གཅིག་ལས་གཞན་པ་གང་གས་འདོད་དགོས་པ་རེད། རང་སྡེ་ཚང་མས་འདོད་དགོས་པ་རེད་དེ། གཞན་སྡེ་བྱེ་བྲག་པས་ནམ་མཁའ་དོན་བྱེད་ནུས་པ་ཡིན་ཟེར་གྱི་རེད། ག་རེ་དོན་བྱེད་ཀྱི་རེད་ཟེར་ན། གཟུགས་ཅན་གྱི་གོ་འབྱེད་པའི་གཟུགས་ཅན་གྱི་དངོས་པོ་གྲུབ་ཐུབ་ཡག་གི་གོ་སྐབས་དེ་བསྐྲུན་པ་ཡིན་ཙང་། སྟོང་ཆ་དེ་བསྐྲུན་པ་ཡིན་ཙང་། དེའི་ཕྱིར། མཚན་གཞི་མཚན་ཉིད་མ་གཏོགས་པའི་དངོས་པོ་ཡང་ནི་ཡོད་མ་ཡིན། ད་དེ་ཕྱོགས་སྔ་འདོད་པ་དེ་ཚིག་ཡང་ནི་ཡོད་མ་རེད་དེ། མཚན་གཞི་དང་མཚན་ཉིད་གཉིས་བཀག་པའི་རྗེས་ལ་ཡ། དེ་གཉིས་ལས་གཞན་པའི་དངོས་པོ་ཡིན་པའི་ནམ་མཁའ་ཟེར་ཡ་ཅིག་ཡོད་མ་རེད། ག་འདྲས་སེ་ཡོད་རེད། གལ་ཏེ་དངོས་པོ་འགའ་ཞིག་ཡོད་པར་གྱུར་ན་མཚན་ཉིད་ཀྱི་གཞིའམ་མཚན་ཉིད་གཅིག་ཏུ་འགྱུར་གྲང་ན། དངོས་པོ་ཡིན་པའི་ནམ་མཁའ་ཅིག་ཡོད་པར་གྱུར་ན། ཡོད་པ་ཡིན་ན། ཡང་མིན་ན་མཚན་ཉིད་ཀྱི་གཞི། ཡང་མིན་ན་མཚན་ཉིད། མཚན་ཉིད་ཀྱི་གཞི་ཟེར་དུས་སྐབས་མཚོན་བྱ། ཡང་མིན་ན་མཚན་ཉིད། རྒྱ་གཞུང་ནང་ལ་མཚོན་བྱ་མང་ཆེ་བ་ལ་ཡ། མཚན་གཞི་ཞེས་པའི་ཐ་སྙད་ཡོད་པ་དེ། བུདྡྷ་པཱ་ལི་ཏ་ཙམ་དུ་མ་ཟད་པའི་རྒྱ་གཞུང་གཞན་པ་ནང་ལ་འདུག་རྗེ་བདག་ཉིད་ཆེན་པོས་གསུངས་འདུག་ཨ། འདུག་སེ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། གང་མཚན་ཉིད་ཀྱི་གཞི་ཡང་མ་ཡིན་ལ། མཚན་ཉིད་ཀྱི་མ་ཡིན་པ་དེ་ནི་ཡོད་པ་ཉིད་མ་ཡིན་པ་དེའི་ཕྱིར། མཚན་ཉིད་ཀྱི་གཞི་དང་མཚན་ཉིད་མ་གཏོགས་པའི་དངོས་པོ་འགའ་ཡང་ཡོད་པ་ཉིད་མ་ཡིན་ནོ། ད་དེ་ཕར་གསུངས་པ་རེད། དངོས་པོ་ཡིན་ནའི་འདྲ། དངོས་མེད་ཡིན་ནའི་འདྲ། གང་ལྟར་ཡང་མིན་ན་མཚན་ཉིད་དང་ཡང་མིན་ན་མཚན་ཉིད་དེས་མཚོན་པའི་གཞི་གང་ཡང་རུང་བ་ཞིག་ཡིན་དགོས་རེད་མ་གཏོགས། དེ་ལས་གཞན་པའི་མཚན་ཉིད་ཡང་མ་ཡིན་ལ་མཚན་ཉིད་གཞི་ཡང་མ་ཡིན་པ་དེ་འདྲས་ཅིག་དངོས་པོ་འགའ་ཡང་ཡོད་པ་མ་ཡིན་པ་ཉིད་དོ། དངོས་པོ་འགའ་ཡང་ཡོད་པ་ཉིད་མ་ཡིན་ནོ། འོ་ད་དེ་དགག་བྱ་སྦྱར་སྟངས་དེ་ཁ་ཤས་སྔོན་ལ་སྦྱར་བ་དང་ཁ་ཤས་གཞུག་ལ་སྦྱར་བ་དེ། ལེགས་སྦྱར་སྐད་ལ་གནད་འགག་ཅིག་ཡོད་ས་རེད། ཡོད་པ་ཉིད་མ་ཡིན་ནོ་ཟེར་ཡ་དང་། མེད་དོ་ཟེར་ཡ་དང་། ཡོད་པ་མ་ཡིན་ནོ་ཟེར་ཡ་དང་། ད་ང་ཚོ་ཉིད་ཟེར་ཡ་གི་ཚིག་དེ་ལེགས་སྦྱར་ནང་ལ་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་རྟགས་རིགས་བཏང་མཁན་ཚོས་ཚུལ་གསུམ་གྱི་མཚན་ཉིད་བཞག་པའི་སྐབས་ལ། ཉིད་ཞེས་པའི་སྨོས་པའི་དགོས་པ་ཡོད་སྲིད་ཅེས་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་གྱི་རྟགས་རིགས་ནང་དེ་འདྲ་ཡོང་གི་འདུག་ཨང་། བྱས་ཙང་དེ་ནང་བཞིན་དངོས་པོ་འགའ་ཡང་ཡོད་པ་ཉིད་མ་ཡིན་ནོ། སྨྲས་པ། དངོས་པོ་ནི་ཡོད་པ་ཉིད་དེ་ཅིའི་ཕྱིར་ཞེ་ན། དངོས་པོ་མེད་པ་ཡོད་པའི་ཕྱིར་རོ། ད་ཕྱོགས་སྔ་གི་ཚུར་ལན་ག་རེ་རྒྱག་དགོས་རེད་ཟེར་ན། དེ་འདྲ་བའི་དངོས་པོ་དེ་ཡོད་རེད། ཡོད་པ་ཉིད་རེད། གང་ཡིན་ཟེར་ན་དེའི་འགལ་ཟླ་དངོས་པོ་མེད་པ་དེ་ཡོད་རེད་བ། དེ་འགལ་བའི་ཆ་ཤས་ཟེར་མི་འདུག་དེའི་འགལ་ཟླ་དངོས་པོ་མེད་པ་ཡོད་པ་ཡིན་ཙང་ཨ་ནི་དངོས་པོ་ཡོད་དགོས་རེད། དེ་ལ་ཁྱོད་ན་རེ་མཚན་ཉིད་ཀྱི་གཞི་དང་མཚན་ཉིད་དག་མེད་དོ་ཞེས་ཟེར་བ་དེ་ནི་དངོས་པོ་ལ་ལྟོས་པ་ཡིན་ཏེ། དེའི་ཕྱིར་གང་གིས་དངོས་པོ་མེད་དོ་ཞེས་བརྗོད་པའི་དངོས་པོ་དེ་འགའ་ཞིག་ཡོད་པས་དེ་ལྟ་བས་ན་དངོས་པོ་མེད་པ་ཡོད་པའི་ཕྱིར་དངོས་པོ་ཡོད་པ་ཉིད་དོ། བཤད་པ་ལེགས་པར་བརྗོད་དོ། འོ་འདུག་སེ། མཚན་ཉིད་གཞི་དང་མཚན་ཉིད་དག་མེད་དོ་ཞེས་ཟེར་བ་དེ། དངོས་པོ་ལ་ལྟོས་པ་ཡིན། དངོས་པོ་ལ་ལྟོས་པ་རེད། གང་གྲུབ་པའི་དངོས་པོ་དེ་ལ་ལྟོས་ནས་བཤད་པ་ཡིན་ན། ཨ་ནི་མཚན་ཉིད་དང་མཚན་ཉིད་ཀྱི་གཞི་གང་ཡང་རུང་བ་ཅིག་ཡིན་དགོས་ཀྱི་རེད་མ་གཏོགས། དེ་ལས་གཞན་པའི་ཕུང་གསུམ་པ་ཅིག་ཡོང་ཐབས་ཡོད་མ་རེད། དེའི་ཕྱིར་གང་གིས་དངོས་པོ་མེད་དོ་ཞེས་བརྗོད་པའི་དངོས་པོ་དེ་ནི་འགའ་ཞིག་ཡོད་པས། དེའི་ཕྱིར་གང་གིས་དངོས་པོ་མེད་དོ་ཞེས་བརྗོད་པའི་དངོས་པོ་དེ་ནི་འགའ་ཞིག་ཡོད་པས་བཏགས་པས་ན་དངོས་པོ་མེད་པ་ཡོད་པའི་ཕྱིར་དངོས་པོ་ཡོད་པ་ཉིད་དུ་བཤད་པ་ལེགས་པར་བརྗོད་དོ། གལ་ཏེ་དངོས་པོ་མེད་པ་ཡོད་ན་ནི་དངོས་པོ་ཡང་ཡོད་པར་འགྱུར་བ་ཞེ་ན། དངོས་པོ་མེད་པ་ཡོད་པ་མ་ཡིན་པས་དངོས་པོ་ཡོད་པར་ག་ལ་འགྱུར། ད་ཁྱེད་རང་གིས་ཕྱོགས་སྔ་དེ། དངོས་པོ་མེད་པ་ཡོད་པ་ཡིན་ཙང་དངོས་པོ་ཡོད་རེད་ཟེར་ལབ་པ་དེ་པས་སེམས་ཙམ་ཆེན་པོ་ཞིག་བྱས་པས་ཁོས་ཡིན་གྱི་རེད་དེ། ཡིན་ན་ཡང་དེ་ལ་ཡ་ཕར་ལབ་ཡ་ལ་ཡ་བཤད་པ་ཕར་ལབ་ཡ་ལ་ཡ། གལ་ཏེ་དངོས་པོ་མེད་པ་ཡོད་ན་ནི་དངོས་པོ་ཡང་ཡོད་པར་འགྱུར་བ་ཞིག་ན། དངོས་པོ་མེད་པ་ཡོད་པ་ཡིན་ན་ནི་ཨ་ནི་དེའི་འགལ་ཟླ་དངོས་པོ་དེ་ཡོད་དགོས་རེད། ཡིན་ན་ཡང་དངོས་པོ་མེད་པ་ཡོད་པ་མ་ཡིན་པས་དངོས་པོ་ཡོད་པ་ག་ལ་འགྱུར། ཁྱེད་རང་གིས་དམ་བཅའ་བའི་དངོས་པོ་མེད་པ། ད་ད་ལྟ་རྩོད་གཞི་དེ་ནམ་མཁའ་ཆགས་དགོས་རེད་པ། ནམ་མཁའི་ཁམས་དེ། ནམ་མཁའི་ཁམས་དེ་འགལ་ཟླར་གྱུར་པའི་ནམ་མཁའི་ཁམས་དེ་དངོས་པོ་ཡིན་ན་ཡང་ནམ་མཁའི་ཁམས་དེ་འགལ་ཟླར་གྱུར་པའི་དངོས་པོ་མེད་པ་དེ། ཡང་བསྐྱར་མཚན་ཉིད་དང་མཚན་གཞི་གི་དབང་གིས་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་ནམ་མཁའ་མེད་པར་སྒྲུབ་པ་དང་། ནམ་མཁའི་འགལ་ཟླ་གི་དངོས་པོ་མེད་པའི་ཆོས་གཉིས་པོ་དེ། རིགས་པ་ད་ག་རང་གིས་ཁེགས་འགྲོ་གི་རེད། གལ་ཏེ་དངོས་པོ་འདི་ལྟ་མ་དེ་དངོས་པོ་ལ་ལྟོས་པ་ཡིན་གྱི། དེའི་ཕྱིར་གང་མེད་དོ། མཚན་ཉིད་དང་མཚན་གཞིའི་བདག་ཉིད་མེད་དོ་ཟེར་བ་དེ་དངོས་པོ་དེ་ཟླས་དྲངས་ནས་ཡོང་པ་ཡིན་དུས་སྐབས་ལ་ཡ། གང་བྱས། མཚན་ཉིད་དང་མཚན་གཞི་བརྟག་དཔྱད་ཀྱི་ཐོག་ནས་བཀག་པའི་ནམ་མཁའ་དེ་ནང་བཞིན་ཁྱེད་རང་གི་ནམ་མཁའི་དངོས་པོ་མེད་པ་ཟེར་ཡ་དེ། ནམ་མཁའི་དངོས་པོ་ཟེར་ཡ་དེ་གཉིས་ཆ་ལོ་ཁེགས་འགྲོ་གི་རེད། དངོས་པོ་མེད་པ་ཡོད་པ་མ་ཡིན་པས་དངོས་པོ་ཡོད་པ་ག་ལ་འགྱུར། ཇི་ལྟར་ཞེ་ན། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར། དངོས་པོ་དེ་བཀག་པའི་རྗེས་ལ་ཡ། ཨ་ནི་དངོས་མེད་དེ་རང་བཞིན་གྱིས་ཁེགས་འགྲོ་གི་རེད། དེ་འགལ་ཟླ་དེ་ཁེགས་འགྲོ་གི་རེད་གསུངས་པ་རེད། དེའི་སྔོན་ལ་ཡ་མཚན་གཞི་མཚན་ཉིད་མ་གཏོགས་པའི་དངོས་པོ་ཡང་ནི་ཡོད་མ་ཡིན་ཞེས་བསྟན་པས། དངོས་པོ་དེ་ཡོད་པ་མ་ཡིན་ན་ཁྱོད་ཀྱི་དངོས་པོ་མེད་པ་དེ་གང་གིས་ཡིན་པ་ནི་བརྟག། འདི་ལྟར་དངོས་པོ་མེད་པར། འདི་ལྟར་དངོས་པོའི་དངོས་པོ་མེད་པར་འགྱུར་གྲང་ན་དངོས་པོ་དེ་ཡང་ཡོད་པ་མ་ཡིན་ན་ཟེར། ད་དེ་མཚན་གཞི་མཚན་ཉིད་མ་གཏོགས་པའི། ཤོ་ལོ་ཀ་སྔ་མ་ནང་ལ་ཡ་ཕྱིན་ཟིན་པ་ནང་བཞིན། ད་ལྟ་འདི་ཡང་དངོས་པོ་དང་དངོས་མེད་གཉིས་ལ་ཡ་རིགས་པའི་བརྟག་དཔྱད་བྱེད་ཚུལ། བཏགས་དོན་བཙལ་ཚུལ་དེ་གཅིག་པ་རེད། དེ་ཡིན་ཙང་དངོས་པོ་མེད་པ་དེ་གང་གིས་ཡིན་པར་བརྟག། འདི་ལྟར་དངོས་པོའི་དངོས་པོ་མེད་པར་འགྱུར་གྲང་ན་དངོས་པོ་དེ་ཡང་ཡོད་པ་མ་ཡིན་ན་དངོས་པོ་མེད་པ་དེ་གང་གིས་ཡིན་པར་འགྱུར། དེ་ལྟ་བས་ན་དངོས་པོ་མེད་པའི་ཕྱིར་དངོས་པོ་མེད་པ་ཡང་མེད་དོ། དངོས་པོ་འགག་པའི་རྗེས་ལ་ཡང་དངོས་པོ་མེད་པ་ཟུར་དུ་འགག་དགོས་ཡ་ཡོད་མ་རེད། དངོས་པོ་མེད་པ་ཡང་མེད་པ་ཆགས་ཀྱི་རེད། ཡང་ཕྱོགས་སྔའི་འདོད་པ་དེ་རེད། གང་གིས་དངོས་པོ་དང་དངོས་པོ་མེད་པ་དེ་དག་ཤེས་པར་བྱེད་ཅིང་དངོས་པོ་དང་དངོས་པོ་མེད་པ་དག་རྟོགས་པར་བྱེད་པ་ནི་རེ་ཞིག་ཡོད་དོ། དེ་ཡོད་པས་དངོས་པོ་དང་དངོས་པོ་མེད་པ་དག་རབ་ཏུ་སྒྲུབ་པར་བཤད་དོ། དངོས་དང་དངོས་མེད་མི་མཐུན་ཆོས། གང་གིས་དངོས་དང་དངོས་མེད་ཤེས། དེ་ཅི་ཡོད་པའི་རྒྱུ་མཚན་ནི་ཡ། དེ་འདྲའི་མཐོང་བའམ་དེ་འདྲའི་རྟོགས་པའི་ཤེས་པ་དང་གང་ཟག་ཡོད་རེད། དེ་ཡིན་ཙང་དངོས་པོ་དང་དངོས་མེད་གཉིས་པོ་དེ་ཡོད་དགོས་རེད་ཟེར། དེ་བ་གསོལ་ཇ་དང་། དེ་རིང་ད་ཆོས་ཞུ་འདུས་ཚོགས་སུ་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། སྐྱེས་བུ་དམ་པ་རྣམས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོས་མཚོན་པའི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་ཅིང་ཐུགས་བཞེད་འགྲུབ་པ། འགྲེལ་བཤད་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཟིན་པ། སྐྱབས་རྗེ་ལྡན་མ་བློ་གྲོས་རིན་པོ་ཆེ་དང་། དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་རྣམ་རྒྱལ་དབང་ཆེན་མཆོག་གི་ཐུགས་དགོངས་རྫོགས་ཅིང་། ཡང་སྲིད་འཁྲུལ་བྲལ་མྱུར་འབྱོན། ཚེ་ལས་འདས་པ། མ་ཨ་སྐྱིད་དང་མ་སྐལ་བཟང་ལྷ་མོ། བ་ཚེ་རིང་། བ་ཤེས་རབ་དབང་ཕྱུག་སོགས་ཚེ་འདས་ཡོངས་ཀྱི་བྱས་བསགས་སྡིག་ལྟུང་བྱང་ནས་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པ། ཚེ་དང་ལྡན་པ་ཕ་ཨ་མགོན་ད་ལྟ་རྒྱ་ནག་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ། ན་ཚ་ལས་མྱུར་དུ་དྲག་པ་བཅས་ཀྱི་ཆེད། འདུས་ཚོགས་གསོལ་ཇ་གཅིག་འབུལ་ལམ་ཞུས་པ། དེ་དོན་སྦྱིན་པའི་བདག་པོའི་རེ་འདུན་རྣམས་ཇི་བཞིན་དུ་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་ཞིག་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། བཤད་པ། དངོས་དང་དངོས་མེད་མི་མཐུན་ཆོས། གང་གིས་དངོས་དང་དངོས་མེད་ཤེས། ད་ཕ་རོལ་པོས་ག་རེ་ལབ་དགོས་རེད་ཟེར་ན། གང་གིས་དངོས་པོ་དང་དངོས་པོ་མེད་པ་དག་ཤེས་པར་བྱེད་ཅིང་། དངོས་པོ་དང་དངོས་པོ་མེད་པ་དག་རྟོགས་པར་བྱེད་པ་དེ་ནི་རེ་ཞིག་ཡོད་དོ། དེ་ཡོད་པས་ན་དངོས་པོ་དང་དངོས་པོ་མེད་པ་དག་ཀྱང་རབ་ཏུ་གྲུབ་པ་ཉིད་དོ། བྱས་ནས་ད་དེའི་ལན་དེ་ལ་ཡ། དངོས་དང་དངོས་མེད་མི་མཐུན་ཆོས། གང་གིས་དངོས་དང་དངོས་མེད་ཤེས། དེ་ཕྱིར་ནམ་མཁའ་དངོས་པོ་མིན། དངོས་མེད་མ་ཡིན་མཚན་གཞི་མིན། མཚན་ཉིད་མ་ཡིན། འོ་འདུག་ཟེར་ནས། ད་འདི་ནས་མི་མཐུན་པའི་ཆོས་དེ་ནི། མི་མཐུན་པའི་ཆོས་དེ་དག་ད་འདི་ཡི་གེ་མ་དག་པ་ཞིག་བྲིས་ཤག་མི་མཐུན་པའི་ཆོས་དེ་དག་ནི་ལབ་དགོས་པ་རེད། འདི་མི་ཟེར་བྲིས་ཤག་འདུག་ཨང་། འོག་གི་མཆན་དེ་མ་དག་པ་རེད། མི་མཐུན་པའི་ཆོས་དེ་དག་ནི་ལྡོག་པའི་ཆོས་ཅན་ཏེ། དངོས་པོ་དང་དངོས་པོ་མེད་པ་དག་གི་མི་མཐུན་པའི་ཆོས་ནི་དངོས་པོ་དང་དངོས་པོ་མེད་པ་མི་མཐུན་པའི་ཆོས་སོ། དངོས་པོ་དང་དངོས་པོ་མེད་པ་དག་གི་མི་མཐུན་པའི་ཆོས་གང་ཡིན་ཞེ་ན། དངོས་པོ་ཡང་མ་ཡིན་ཡང་ལ་དངོས་པོ་མེད་པ་ཡང་མ་ཡིན་པའོ། དེ་ལ་གལ་ཏེ་འགའ་ཞིག་ཡོད་པར་གྱུར་ན་དངོས་པོའི་ཆོས་སམ་དངོས་པོ་མེད་པའི་ཆོས། ད་ཡང་ཡི་གེ་དེ་མ་དག་པ་རེད། ཤིན་ཏུ་མ་རེད། ཤིན་ཏུ་འགྱུར་དྲགས་ན། ཤ་ཁོས་ཤི་ག་ཤི། གང་གི་དངོས་པོའི་ཆོས་ཀྱང་མ་ཡིན་ལ་དངོས་པོ་མེད་པའི་ཆོས་ཀྱང་མ་ཡིན་པ་དེ་ནི་ཡོད་པ་ཉིད་མ་ཡིན་ནོ། དངོས་པོ་དང་དངོས་པོ་མེད་པ་དག་དང་མི་མཐུན་པའི་ཆོས་དེ་མེད་ན་དངོས་པོ་དང་དངོས་པོ་མེད་པ་དག་ཤེས་པར་བརྟགས་ཏེ་དེ་དག་ཡོད་ན་དངོས་པོ་དང་དངོས་པོ་མེད་པ་ཤེས་པ་ཡང་མེད་དོ། ད་དེ་ཁྲ་བོ་རེད་འདུག་ཨ། གང་ལྟར། ནམ་མཁའི་རང་བཞིན་རང་གི་ངོ་བོས་གྲུབ་པ་ཅིག་ཡོད་པ་ཡིན་ན། ཡང་ན་དངོས་པོ་ཡི་ངོ་བོ་ལ་ཡོད་དགོས་རེད། ཡང་ན་དངོས་པོ་མེད་པའི་ངོ་བོ་ལ་ཡོད་དགོས་རེད། གང་ཡིན་ཟེར་ན་དངོས་པོ་དང་དངོས་པོ་མེད་པ་ཟེར་ཡ་གཉིས་པོ་དེ་ཕན་ཚུན་སྤངས་ནས་གནས་པའི་དངོས་འགལ་རེད། མི་མཐུན་པའི་ཆོས་རེད། དེ་ཡིན་ཙང་ཅིག་ཤོས་དུ་གྲུབ་ན་ཅིག་ཤོས་དུ་མ་གྲུབ་པ་དང་ཅིག་ཤོས་དུ་མ་གྲུབ་ན་ཅིག་ཤོས་གྲུབ་དགོས། དེ་ཡིན་དུས་སྐབས་ལ་དེ་གཉིས་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་ཡོད་མ་རེད། དེ་གཉིས་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་མེད་པ་ཡིན་ཙང་། ད་ལྟ་ཁྱེད་རང་གི་འདོད་པས་དངོས་པོ་དང་དངོས་པོ་མ་ཡིན་པ་རྟོགས་པའི་ཤེས་པ་དང་གང་ཟག་ཡོད་ཟེར་ཡ་དེ། གང་ལྟར་གོང་གི་མཚན་ཉིད་དང་མཚོན་བྱའམ། དངོས་པོ་དང་དངོས་པོ་མེད་པ་དེ་བརྟག་དཔྱད་ད་ག་རང་གིས་ཁེགས་འགྲོ་གི་རེད། རིགས་པའི་འགྲོས་ད་ག་རང་ཁེགས་འགྲོ་གི་རེད། འོ་འདུག་སེ་རེད། ད་དེ་རྗེས་ལ་ཡ། མཚན་མཚོན་དགག་པ་དེ་འགྲིག་པ་བྱེད། དངོས་པོ་དང་དངོས་མེད་དུ་གྲུབ་པ་དགག་པ་དེ་མཚན་གཞི་མཚན་ཉིད་མ་དོར་བ་ཟེར་དེ་མན་ཆད་དེ་བྱེད། ད་བཀག་པ་རྣམས་ཀྱི་མཇུག་བསྡུ་བ། ས་བཅད་གསུམ་པ་བཀག་པ་རྣམས་མཇུག་བསྡུ་བ་ཟེར་དེ་རེད། བཀག་པ་རྣམས་མཇུག་བསྡུ་བ་དེ་དེ་ཕྱིར་ནམ་མཁའ་དངོས་པོ་མིན། དངོས་མེད་མ་ཡིན། མཚན་གཞི་མིན། མཚན་ཉིད་མ་ཡིན། ད་དེ་ལྟ་བུའི་ནམ་མཁའ་དེ་དངོས་པོ་དང་དངོས་མེད་གང་ལ་བཞག་པ་ཡིན་ན་ཡང་། གོང་དུ་བཤད་པའི་རིགས་པས་དེ་འགག་འགྲོ་གི་རེད། མཚན་ཉིད་དང་མཚན་གཞི་གང་ལ་བཞག་པ་ཡིན་ན་ཡང་གོང་དུ་བཤད་པའི་རིགས་པས་འགག་འགྲོ་གི་རེད། དེ་ཡིན་ཙང་། དངོས་པོ་ཡང་མ་ཡིན་པ། དངོས་མེད་ཡང་མ་ཡིན་པ། མཚན་གཞི་ཡང་མིན་པ། མཚན་ཉིད་མེད་པ་ཡང་མིན་པ། འོ་འདུག་བྱས་ནས་བཀག་པའི་མཇུག་བསྡུ་བ་དེ་འདུག་སེ་ཡིན་པ་རེད། དེ་གིས་ནམ་མཁའ་རང་ངོས་ནས་གྲུབ་པའམ་རང་བཞིན་གྲུབ་པ་བཀག་པ་དེ་རེད། དེ་ལྟར་གང་གི་ཕྱིར་བརྟགས་ན་མཚན་གཞི་ཉིད་དང་མཚན་ཉིད་དག་མེད་ཅིང་། མཚན་ཉིད་ཀྱི་གཞི་དང་མཚན་ཉིད་དག་མ་གཏོགས་པའི་དངོས་པོ་གཞན་ཡང་མེད་དོ། དེ་ལས་གཞན་པའི་དངོས་པོ་དང་དངོས་པོ་མིན་པ་གཉིས་ཀ་ཡོད་མ་རེད། དངོས་པོ་མེད་ན། དངོས་པོ་མེད་ན་དངོས་པོ་མེད་པ་ཡང་མེད་པ་དེའི་ཕྱིར། ནམ་མཁའ་ནི་དངོས་པོ་ཡང་མ་ཡིན། དངོས་པོ་མེད་པ་ཡང་མ་ཡིན། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན་ནོ། ད་འདི་གསལ་པོ་འདུག་བ། འདི་ལྟར་གལ་ཏེ་ནམ་མཁའ་ཞེས་བྱ་བ་ཅུང་ཞིག་ཡོད་པར་གྱུར་ན་ནི་བཞི་པོ་དག་ལས་གང་ཡང་རུང་བ་ཞིག་འགྱུར་གྲང་ན་བཞི་པོ་དེ་དག་ཀྱང་མེད་པས་དེའི་ཕྱིར་ནམ་མཁའ་ཡོད་པ་མ་ཡིན་ནོ། ད་ནམ་མཁའ་ཡོད་པ་མ་ཡིན་ནོ་ཟེར་ཡ་དེ། དངོས་སུ་དོན་དམ་གྱི་ཁྱད་པར་མ་སྦྱར་བ་རེད་མ་གཏོགས། གང་ཅི་འདི་ཡོད་པ་མ་ཡིན་ནོ་ཡོད་པ་མ་ཡིན་ནོ་ཟེར་ཚང་མ་ལོ། རང་བཞིན་གྱིས་ཡོད་པ་མ་ཡིན་ཟེར་ཡ་དེ་རེད། དཔྱད་པ་དེ་ཚོ་ཡང་རང་བཞིན་གྱིས་ཡོད་མེད་ལ་དཔྱད་པ་འཇུག་གི་ཡོད་རེད་མ་གཏོགས། སྤྱིར་ཡོད་མེད་དང་ཐ་སྙད་ཡོད་མེད་ལ་དཔྱད་པ་འགྲོ་གི་ཡོད་མ་རེད། ཡིན་ན་ཡང་། གཞུང་གི་ནང་ལ། སྐབས་གཅིག་དང་། རིགས་པའི་འགྲོས་གཅིག་གི་ནང་ལ། དོན་དམ་གྱི་ཁྱད་པར་སྦྱར་ཟིན་པ་དེ་བྱས་ཏེ། ཁོ་རང་བཞིན་གྱིས་རིགས་འགྲེ་ཡག་བྱས་ནས། ཡང་ནས་ཡང་དུ་དོན་དམ་གྱི་ཁྱད་པར་སྦྱར་མི་དགོས་པ། འོ་དེ་ཚིག་ཚོགས་ཆུང་བའི་ཆེད་དུ། ཡོད་པ་མ་ཡིན་ནོ། མེད་པ་མ་ཡིན་ནོ་ཟེར་ཏེ་ཁོ་འདུག་སེ་འགྲོ་བ་རེད། མཚན་ཉིད་མ་ཡིན་ཟེར་ད་དེ་ཡན་ཆད་ཀྱིས། ཁམས་དྲུག་གི་ནང་ནས་ནམ་མཁའ་རང་བཞིན་གྱིས་ཡོད་པ་དགག་པའི་དོན་འགྲིག་པ་བྱེད། སྤྱིར་བཏང་ཁམས་དྲུག་བསྟན་པའི་རིམ་པའི་དབང་དུ་བྱས་པ་ཡིན་ན། སའི་ཁམས་སྔོན་བསྟན་པ་རེད། ཡིན་ན་ཡང་དགག་པའི་སྐབས་ལ་ཡང་ཁམས་ཐ་མ་ནམ་མཁའི་ཁམས་དེ་སྔོན་ལ་བླངས་ནས་དགག་ཡ་དེ་ག་རེ་རེད་ཟེར་ན། ནམ་མཁའ་དེ་སྟོང་པའམ་ཐོགས་རེག་བཀག་ཙམ་གྱི་ཆ་ཞིག་ཡིན་པར་གྲགས་པ་ཡིན་ཙང་། དེ་རང་བཞིན་གྱིས་མེད་པ་སྒྲུབ་ཡ་ལས་སླ་བ་ལ་བརྩིས་ནས། ནམ་མཁའ་མཚན་ཉིད་དང་མཚོན་བྱ་དངོས་པོ་དང་དངོས་མེད་ལ་བཏགས་ནས་སྔོན་ལ་བཀག་དེ་བཀག་པའི་སྐབས་ལ། སྤྱིར་འཇིག་རྟེན་ལ་གྲགས་ཚོད་ཀྱི་དབང་གིས་ནམ་མཁའ་དེ་སྟོང་སང་ངམ་སྟོང་པ་གཅིག་གི་རང་བཞིན་ལ་གྲགས་པའི་རྒྱུ་མཚན་གྱིས། དེའི་ཐོག་ལ་རང་བཞིན་གྱིས་མེད་པར་སྒྲུབ་ཡ་དེ་ལས་སླ་བ་རུ་ཅིག་བརྩིས་ནས་འདུག་སེ་གནང་ཡིན་པ་རེད། ད་དེའི་རྗེས་ལ་ད་ས་བཅད་ཐ་མ་དེ་རེད། ས་བཅད་ཐ་མ་དེ་ས་བཅད་ཐ་མ་རེད་པ་རེད། ད་ས་བཅད་གསུམ་ས་བཅད་གཉིས་པ་དེ། རིགས་པ་དེ་ཁམས་ལྷག་མ་རྣམས་ལ་ཡང་སྦྱར་བ་ཟེར་དེ་རེད། རིགས་པ་དེ་ཁམས་ལྷག་མ་རྣམས་ལ་སྦྱར་བ་ཟེར་ཡ་དེ། ཤོ་ལོ་ཀ་ཚིག་རྐང་ཟུར་ཆ་གཅིག་དང་ཚིག་རྐང་གཅིག་བྱས་པ་རེད། མཚན་ཉིད་མ་ཡིན་ཟེར་ཡ་དེ་ཡན་ཆད་ཀྱིས་ནམ་མཁའི་སྐོར་དེ་བྱས། ད་ཁམས་ལྔ་པོ་གཞན་གང་དག་ཀྱང་ནམ་མཁའ་མཚུངས། ས་དང་ཆུ་དང་མེ་དང་རླུང་དང་རྣམ་ཤེས་དང་བཅས་པའི་ཁམས་བཅས་དེ་ཡང་ནམ་མཁའ་ལ་ཡ། མཚན་ཉིད་དང་མཚོན་བྱ་དང་དངོས་པོ་དང་དངོས་མེད་ཀྱི་བརྟག་དཔྱད་བྱས་པ་ནང་བཞིན་ཁམས་གཞན་པ་བཅས་རང་བཞིན་གྱིས་མ་གྲུབ་པ་དེ་ཤུགས་ཀྱིས་གྲུབ་ཐུབ་ཀྱི་རེད། འོ་འདུག་གསུངས་པ་རེད། ནམ་མཁའ་མཚུངས་ཞེས་བྱ་བ་ནི་ནམ་མཁའ་དང་མཚུངས་པ་སྟེ། ཟེར་ནམ་མཁའ་བརྟགས་ན་དངོས་པོ་ཡང་མ་ཡིན། དངོས་པོ་མེད་པ་ཡང་མ་ཡིན། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན་ཏེ། ནམ་མཁའ་ཞེས་བྱ་བ་ནི་ཅི་ཡང་མ་ཡིན་པ་དེ་བཞིན་དུ། ས་ ས་ལ་སོགས་པ་ཁམས་ལྔ་པོ་གཞན་དག་ཡང་གཞན་དག་གང་ཡིན་པ་དེ་དག་ཀྱང་དངོས་པོ་ཡང་མ་ཡིན། དངོས་པོ་མེད་པ་ཡང་མ་ཡིན། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན། དངོས་པོ་འགའ་ཡང་ཡོད་པ་མ་ཡིན་པ་དེའི་ཕྱིར་ཁམས་རྣམས་ཀྱང་ཡོད་པ་མ་ཡིན་ནོ། ད་དེ་གཅིག་རྫོགས་པ་བྱས། སྨྲས་པ། འདི་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཆོས་བསྟན་པ་དག་ནི་ཕལ་ཆེར་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་བརྟེན་པ་ཡིན་ན། དེ་ལ་གལ་ཏེ་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་མེད་པ་ཉིད་ཡིན་པ་དེ་དོན་མེད་པ་ཉིད་དུ་མི་འགྱུར་རམ། དེ་དག་དོན་མེད་པ་ཉིད་དུ་མི་རིགས་ན། དེ་ཇི་ལྟ་བུ་བཤད་པ། ཁོ་བོས་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་མེད་པ་ཉིད་དུ་མི་སྨྲ་ཡི། དེ་དག་ཡོད་པ་ཉིད་དུ་སྨྲ་བ་སེལ་བར་བྱེད་དོ། གཉིས་ཀ་ཡང་སྐྱོན་མཆིས་ཏེ། འདི་ལྟར་འོག་ནས་ཀྱང་། ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ། དེ་ཕྱིར་ཡོད་དང་མེད་པ་ལ། མཁས་པས་གནས་པར་མི་བྱའོ་ཞེས་འབྱུང་ངོ་། བཅོམ་ལྡན་འདས་ཀྱིས་ཀྱང་། ད་འདི་ཞེ་དྲག་གནད་འགག་ཆེན་པོ་རེད། ཐ་སྙད་ཀྱི་འཇོག་ཚུལ་དེ་གསུང་གི་ཡོད་རེད། ད་འདིའི་སྐབས་ལ་ཡང་ཁ་ཅིག་གིས་ག་རེ་ལབ་པ་ཟེར་ན། འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བསྟན་པ་དག་ནི་ཕལ་པོ་ཆེ་ཕུང་པོ་དང་ཁམས་སྐྱེ་མཆེད་ལ་བརྟེན་པ་ཡིན་ན། དེ་ལ་གལ་ཏེ་ཕུང་པོ་དང་ཁམས་སྐྱེ་མཆེད་དེ་དག་མེད་པ་ཉིད་ཡིན་པ་དེ་དག་དོན་མེད་པ་ཉིད་དུ་མི་འགྱུར་རམ། ད་དོན་མེད་པ་ཉིད་དུ་མི་རིགས་ན་དེ་ཇི་ལྟ་བུ་ཞིག་ཅེས་ནས་དྲི་བ་ལ་ཡང་། སངས་རྒྱས་ཀྱིས་ཆོས་བསྟན་པའི་སྐབས་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་བརྟེན་པ་བསྟན་ནས་གསུངས་པ་མང་ཤོས་རེད། ད་ཕུང་པོ་དང་ཁམས་སྐྱེ་མཆེད་མེད་པ་ཡིན་ན་སངས་རྒྱས་ཀྱིས་ཆོས་བསྟན་པ་དེ་དོན་མེད་འགྲོ་གི་མ་རེད་པས། གང་བྱས་ད་དེ་ཕུང་པོ་དང་ཁམས་སྐྱེ་མཆེད་ལ་སོགས་པ་གཏན་མེད་ལ་བྱས་ནས་ཆད་ལྟར་འགྲོ་གི་མ་རེད་པས། འོ་འདུག་སེ་རེད། ད། ཁོ་བོས་ཕུང་པོ་དང་ཁམས་སྐྱེ་མཆེད་དག་མེད་པ་ཉིད་དུ་མི་སྨྲ་ཡི། དེ་དག་ཡོད་པ་ཉིད་དུ་སྨྲ་བ་སེལ་བར་བྱེད་དོ། དེ་གཉིས་ཀ་ཡང་སྐྱོན་མཆིས་ཏེ། འདི་ལྟར་འོག་ནས་ཀྱང་ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ། དེ་ཕྱིར་ཡོད་དང་མེད་པ་ལ། མཁས་པས་གནས་པར་མི་བྱའོ་ཞེས་འབྱུང་ངོ་། བཅོམ་ལྡན་འདས་ཀྱིས་ཀྱང་ཀ་ཏྱ་ཡ་ནས་འཇིག་རྟེན་འདི་ནི་གཉིས་ལ་གནས་པ་སྟེ། ཕལ་ཆེར་ཡོད་པ་ཉིད་དང་མེད་པ་ཉིད་ལ་གནས་ཞེས་བཀའ་སྩལ་ཏོ། དེའི་ཕྱིར་ཁོ་བོ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཡོད་པ་ཉིད་དང་མེད་པ་ཉིད་ཀྱི་སྐྱོན་དང་བྲལ་བ། ཆད་པ་མ་ཡིན་པ་རྟག་པ་མ་ཡིན་པ་རྗེས་སུ་རབ་ཏུ་མེད་པ་ཉིད་དུ་སྨྲའོ། དེ་ལྟ་བས་ན་ཁོ་བོ་ཅག་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་བརྟེན་པའི་ཆོས་སྟོན་པ་དེ་དག་དོན་མེད་པ་ཉིད་དུ་མི་འགྱུར་རོ། ད་ཡོད་མེད་ཀྱི་མཐར་ལྟ་བ་ལ་སྨད་པ་ཟེར། ས་བཅད་གཉིས་པ། གོང་གི་རྩ་བའི་ས་བཅད་གཉིས་པ་ཡོད་མེད་ཀྱི་མཐར་ལྟ་བ་ལ་སྨད་པ་ཟེར་དེ་རེད། ཡོད་མེད་ཀྱི་མཐར་ལྟ་བ་ལ་སྨད་པ་དེ། ཡོད་ཅེས་བྱ་བ་རྟག་པར་འཛིན་ཟེར་ཡ་དེ་རང་ངོས་ནས་ཡོད་པར་དོན་དམ་གྱི་ཁྱད་པར་སྦྱར་ནས་ལབ་དགོས་པ་རེད། མེད་ཅེས་བྱ་བ་ཆད་པར་ལྟ། དེ་ཡང་ཐ་སྙད་དུ་ཡང་མེད་པའམ་གཏན་ནས་མེད་པ། དེ་ཆད་པར་ལྟ་བ་རེད། དེ་འདྲ་ཡིན་ཙང་ཡོད་དང་། རང་བཞིན་གྱིས་ཡོད་པ་དང་། གཏན་ནས་མེད་པ་གཉིས་ཆར་ལོག་གི་མཐའ་ལ་ཡ་མཁས་པ་གནས་པར་མི་བྱའོ། འོ་དེའི་ལུང་དྲངས་ནས། ད་ག་ནང་བཞིན་མདོའི་ནང་ལ་ཡ། ཐེག་དམན་གྱི་མདོའི་ནང་ལོགས་ལ་ཡ། འཇིག་རྟེན་འདི་ནི་གཉིས་ལ། འཇིག་རྟེན་འདི་ནི་གཉིས་ལ་གནས་ཏེ། ཕལ་ཆེར་ཡོད་པ་ཉིད་དང་མེད་པ་ཉིད་ལ་གནས་སོ་ཞེས་བཀའ་སྩལ་ཏོ། དེ་ཡི་ཕྱིར་ཁོ་བོ་ནི་རྟེན་ཅིང་འབྲེལ་པར་འབྱུང་བས། ཡོད་པ་ཉིད་དང་མེད་པ་ཉིད་ཀྱི་སྐྱོན་དང་བྲལ་བས། ད་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས། རང་ངོས་ནས་མེད་པ་དང་གཏན་ནས་མེད་པ་མ་ཡིན་པ། དེའི་ཕྱིར་ཁོ་བོ་ནི་རྟེན་ཅིང་འབྲེལ་པར་འབྱུང་བས། ད་དེ་རྒྱུ་མཚན་རྟེན་ཅིང་འབྲེལ་པར་འབྱུང་། རྟེན་ཅིང་འབྲེལ་འབྱུང་མི་བསླུ་བ་ཡིན་ཙང་རྟེན་ཅིང་འབྲེལ་པར་འབྱུང་བས། རང་ངོས་ནས་ཡོད་པ་ཉིད་དང་། ཐ་སྙད་དུ་མེད་པ་ཉིད་ཀྱི་སྐྱོན་དང་བྲལ་བ། ཆད་པ་མ་ཡིན་རྟག་པ་མ་ཡིན་པ་རྗེས་སུ་རབ་ཏུ་སྟོན་པ། རྟག་པ་དང་། ཆད་པ་མ་ཡིན་པ། རྟག་པ་མ་ཡིན་པ། ཆད་པ་མ་ཡིན་རྟག་པ་མ་ཡིན་པའི་རྗེས་སུ་རབ་ཏུ་སྟོན་པ། སངས་རྒྱས་ཀྱི་རྗེས་སུ་རབ་ཏུ་སྟོན་པ། དབུ་མའི་ལམ་གྱི་རྗེས་སུ་རབ་ཏུ་སྟོན་པ། ཡོད་མ་རེད་ཟེར་ནས་ལབ་གི་མེད། དེ་འདྲ་ཡིན་ཙང་ཁོ་བོ་ཅག་ལ་ཕུང་པོ་དང་ཁམས་སྐྱེ་མཆེད་དག་ལ་བརྟེན་པའི་ཆོས་སྟོན་པ་དག་དོན་མེད་པ་ཉིད་དུ་མི་འགྱུར་རོ། ཨ་ཏོ་གསུངས་པ་རེད། དེའི་རྩ་བ་དེ་བློ་ཆུང་གང་དག་དངོས་རྣམས་ལ། ཡོད་པ་ཉིད་དང་མེད་ཉིད་དུ། ལྟ་བ་དེ་ནི་ལྟ་བྱ་བ། ཉེ་བར་ཞི་བ་ཞེས་མི་མཐོང་། བློ་གྲོས་སྨྲས་པ། དངོས་པོ་རྣམས་ལ་རང་བཞིན་གྱིས་ཡོད་པ་དང་ཐ་སྙད་དུ་མེད་པ་ཉིད་དུ་ལྟ་བ་དེ་ནི་མཐར་ཐུག་གི་ལྟ་བར་བྱ་བའི་ཉེ་བར་ཞི་བའི་ཐར་པའི་གོ་འཕང་དེ་མཐོང་ཐུབ་ཀྱི་མ་རེད། ཨ་ཏོ་ཟེར། བློ་ཆུང་གང་དག་རྟེན་ཅིང་འབྲེལ་པར་འབྱུང་བ་མཆོག་ཏུ་ཟབ་པ། མ་རྟོགས་པ་ན་དངོས་པོ་རྣམས་ལ་ཡོད་པ་ཉིད་དང་མེད་པ་ཉིད་དུ་རྗེས་སུ་ལྟ་བ་བྱེད་པ་དང་ལྟ་བས་བློ་གྲོས་ཀྱི་མིག་བསྒྲིབས་པ་དེ་དག་གིས་མྱ་ངན་ལས་འདས་པར་ལྟ་བར་བྱ་བ་ཉེ་བར་ཞི་བ། ཉེ་བར་ཞི་ཞིང་ཞི་བ་མི་མཐོང་ངོ་། དེ་བཞིན་ཡང་དག་པ་ཇི་ལྟ་བ་བཞིན་དུ་མ་མཐོང་བ། སྤྲོས་པ་ལ་དགའ་བ་ཡིད་དང་ལྡན་པ་དག་གིས་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་བརྟེན་པའི་ཆོས་སྟོན་པ་དེ་ནི་དོན་མེད་པ་ཉིད་དུ་འགྱུར་རོ། ད་དེ་རྩོད་པ་དེ་ཕར་འཕངས་པ་རེད། ཡང་དག་པ་ཇི་ལྟ་བ་བཞིན་དུ་མ་མཐོང་བ། སྤྲོས་པ་ལ་མངོན་པར་དགའ་བ་ཡིད་དང་ལྡན་པ། སྤྲོས་པ་ལ་མངོན་པར་དགའ་བ་ཡིད་དང་ལྡན་པ། ཕུང་སོགས་རང་བཞིན་གྱིས་གྲུབ་པ། ཕུང་སོགས་རང་ངོས་ནས་གྲུབ་པ། དོན་དམ་པར་གྲུབ་པ་ཁས་བླངས་མཁན། དེ་འདྲའི་གྲུབ་པར་འདོད་མཁན་གྱི་ཡིད་དང་ལྡན་པ་དེ་ཚོས། དེ་ཚོས་ཕུང་པོ་དང་ཁམས་སྐྱེ་མཆེད་ལ་བརྟེན་པའི་སངས་རྒྱས་ཀྱི་ཆོས་སྟོན་པ་བྱས་ཏེ་དོན་མེད་པ་ཆགས་འགྲོ་གི་རེད། རྟེན་འབྲེལ་གྱི་ལམ་ལ་བརྟེན་པ་བྱས་དོན་མེད་པ་ཆགས་ཀྱི་མ་རེད་གསུངས་པ་རེད། དེ་ལྟ་བས་ན་འདི་ནི་དོན་དམ་པ་ཡིན་གྱི། དེ་ལྟར་འདི་ནི་དོན་དམ་པ་ཡིན་གྱི་མ་འཇིགས་ཤིག། དེ་ལྟ་བས་ན་འདི་ནི་དོན་དམ་པ་ཡིན་གྱི་མ་འཇིགས་ཤིག་སྨྲས་པ་དེའི་ཕྱིར། ཅིའི་ཕྱིར་ནམ་མཁའི་ཁམས་གང་ཡིན་པ་དང་པོར་བརྟག། ཁམས་བསྟན་པ་དང་པོ་ས་ཡི་ཁམས་བསྟན་པས་དེ་ཁ་སང་བདག་གིས་ཞུས་ཟིན་པ་དེ་རེད། ནམ་མཁའི་ཁམས་ག་རེ་བྱས་ནས་སྔོན་ལ་བཏགས་པ་རེད། ས་ཡི་ཁམས་སྔོན་ལ་མ་རེད་པས། བྱས་ནས་ཁ་ཅིག་གིས་དེ་དྲི་བ་དེ་ལ་ཡང་བཤད་པ། གྲགས་པའི་དོན་གྱིས་མ་གྲགས་པའི་དོན་རབ་ཏུ་བསྒྲུབ་པར་བྱ་སྟེ། འཇིག་རྟེན་ནི་ཕལ་ཆེར་ནམ་མཁའ་ལ་ཅི་ཡང་མ་ཡིན་པར་མོས་ཏེ་འདིར་སྨྲ་བ་པོ་ན་རེ། སྤྲོས་པ་དེ་དག་ཐམས་ཅད་ནི་ནམ་མཁའོ་ཞེས་ཟེར་བ་ལྟར། ཞེས་ཟེར་བས་ད་ནི་དེ་དག་ཐམས་ཅད་ནི་ཅི་ཡང་མ་ཡིན་ནོ་ཞེས་བྱ་བར་བསམ་མོ། དེའི་ཕྱིར་ཁམས་ལྷག་མ་ལྔ་པོ་རྣམས་ཀྱང་ལྔ་པོ་དག་ཀྱང་ནམ་མཁའ་དང་མཚུངས་པར་བརྗོད་པར་བྱའོ་ཞེས་བྱ་བའི་དཔེ་བསྟན་པའི་ཕྱིར་ནམ་མཁའ་སྟོང་པ་ཉིད་དུ་གྲུབ་པ་དང་པོ་བསྟན་ཏོ། འོ་འདི་མ་ཕྱིན་པ་གང་ཡང་མི་འདུག་ནམ་མཁའ་སྟོང་པ་ཉིད་དུ་གྲུབ་པ་དང་པོ་བསྟན་ཏོ། འོ་དེ་ཡན་ཆད་ཀྱིས་ཁམས་བརྟག་པ་ཞེས་བྱ་བའི་རབ་བྱེད་པ་ལྔ་པ་དེ། དུ་འབྲི་བར་བྱེད། ད་འདི་ཟེར་བའི་སྐབས་ལ་ཡ། བུདྡྷ་པཱ་ལི་ཏ་གི་བཤད་ཚུལ་དེ་རྒྱ་གཞུང་གཞན་པ་ཚོ་དང་ཕྲན་བུ་མི་འདྲ་བའི་ཁྱད་པར་རགས་པ་ཞིག་རེད། བྱས་ཙང་འདི་ཞིབ་ཚགས་པོ་ཅིག་ཕྱིན་པ་འདོད་ན་སྔོན་ལ་རྗེ་བདག་ཉིད་ཆེན་མོའི་རྩ་ཤེ་ཊིར་ཆེན་འདི་ཡག་པོ་ཅིག་གཟིགས་པ་ཡིན་ན། ཨ་ནི་དེའི་རྗེས་ལ་བུདྡྷ་པཱ་ལི་ཏ་གཟིགས་པ་ཡིན་ན་སྟབས་བདེ་པོ་ཡོད་རེད། ཁོ་གོང་མ་རབ་ཆ་ཚང་འགྲིག་འགྲོ་རེད། ད་བུདྡྷ་པཱ་ལི་ཏ་ན་བཤད་པའི་ཚིག་དེ་བཅས་དེ་གཞུང་བསྒྱུར་གྱི་བཟོ་འདྲ་བྱས་ད་རྡོག་རྡོག་བྱས་ནས་བསྒྱུར་བ་རང་བཀོད་ཡག་གི་དེ་ཆ་བྱས་པ་ཡིན་ན། དགེ་འདུན་གྲུབ་ཀྱི་ངག་དོན་རིན་ཆེན་ཕྲེང་བ། ངག་དོན་ཟེར་ཡ་དེ་ཚིག་འགྲེལ་གྱི་སྐད་ཆ་རེད། དབུ་མ་རྩ་བའི་ཚིག་འགྲེལ་རིན་ཆེན་ཕྲེང་བ་དེ། སྤྱིར་བཏང་ས་བཅད་ཀྱི་འགྲོ་སྟངས་དེ་ཚོ་ཕྲན་བུ་ཕྲན་བུ་མ་གཏོགས་ཊིཀ་ཅན་དང་མཐུན་པ་རེད། དེ་ཡིན་ཙང་ཐོག་མ་རྩ་བ་དང་། རྩ་ཚིག་ཁོ་རང་དང་། ཨ་ནི་རིན་ཆེན་ཕྲེང་བ་སྦྱར་ནས་གཟིགས་པ་ཡིན་ན། རིན་ཆེན་ཕྲེང་བའི་ནང་ལོགས་ལ་ཡང་རྩ་ཚིག་རེ་རེའི་འོག་ལ་གཞུང་བསྒྱུར་གྱི་བཟོ་འདྲ་རེ་རེ་བཀོད་བྱས་ཡོད་དུས་ག་ལ་སྟབས་བདེ་པོ་ཡོད་རེད། ད་གོང་གི་རྩ་བའི་ས་བཅད། རྩ་བའི་ས་བཅད་གཉིས་པ་དེ། ཐོག་མར་ང་ཚོ་དང་པོ་ཆོས་ཀྱི་བདག་མེད་བཤད་པ། དེ་ནས་དེ་ལ་ཡང་ཆོས་ཀྱི་བདག་མེད་བཤད་པ་ལ་གང་ཟག་རྣམ་བཞི་གཉིས་བྱས། ཆོས་ཀྱི་བདག་མེད་བཤད་པ་དེ་ལ་ཡང་ཆོས་གསུམ་བདག་མེད་པར་བཤད་པ་ཟེར་དུ་བྱས་པ་བྱས། ཆོས་གསུམ་བདག་མེད་པར་བཤད་པ་ཟེར་ཡ་དེ་རབ་བྱེད་གསུམ་དུ་བྱས་པ་རེད། ད་རབ་བྱེད་དྲུག་པ་དེ་རེད། རབ་བྱེད་དྲུག་པ་དེ་ས་བཅད་གོང་བ་བྱས་ན་དེ་ལ་བཏགས་ཡོད་པའི་སྒྲུབ་བྱེད་དགག་པ་ཟེར་ཡ་དེ་རེད། དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ་དེ། ཨ་ནི་རབ་བྱེད་དྲུག་པ་དེ་རེད། དེ་ལ་ཟེར་ཡ་དེ། གོང་དུ་ཆོས་གསུམ་པོ་དེ་ལ། སྐྱེ་མཆེད་བདག་ཡོད་པ། ཕུང་པོ་བདག་ཡོད་པ། ཁམས་བདག་ཡོད་པ། དེ་བྱས་དེ་བཀག་ཟིན་པ་བྱས། ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་ཡ་བདག་ཡོད་པའི་སྒྲུབ་བྱེད་དེ་བཀག་དགོས་པ་རེད། ད་བདག་ཡོད་པའི་སྒྲུབ་བྱེད་བཀག་པ་དེ་ལས་ས་བཅད་གསུམ་བྱས། བརྟེན་པ་ཀུན་ནས་ཉོན་མོངས་པ་ཡོད་པ་བཀག། མཚན་ཉིད་སྐྱེ་གནས་འཇིག་པ་ཡོད་པ་བཀག། རྒྱུ་ལས་དང་བྱེད་པ་པོ་ཡོད་པ་བཀག། དེ་ཡང་བསྐྱར་དུ་བྱ་བྱེད་ལས་གསུམ་གཙོ་བོར་བྱས་ནས་ལྟ་བ་བྱེད་སྟངས་ཅིག་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་ཡང་བདག་ཡོད་པའི་སྒྲུབ་བྱེད་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་བརྟེན་པ་ཀུན་ནས་ཉོན་མོངས་པ་ཡོད་པ་ཡིན་ཙང་། ད་ཀུན་ནས་ཉོན་མོངས་པ་བཅད་དེ་རང་ངོས་ནས་ཡོད་པ་དེ་བཀག་དགོས་པ་རེད། ད་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོས་རང་གི་མཚན་ཉིད་དེ་སྐྱེ་བ་དང་འཇིག་པ་དང་གནས་པ། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་སྐྱེ་བའི་གནས་སྐབས། གནས་པའི་གནས་སྐབས། འཇིག་པའི་གནས་སྐབས། དེ་བཅད་དེ་རང་ངོས་ནས་ཡོད་པ་བཀག་དགོས་རེད། ད་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རྒྱུ་ལས་དང་ལས་དེའི་བྱེད་པ་པོའི་གང་ཟག་བདག་ཡོད་པ་དེ་བཀག་པ་བྱས། འོ་ད་དེ་རབ་བྱེད་འདིའི་ས་བཅད་རབ་ཏུ་གསུངས་རེད། ད་དང་པོ། བརྟེན་པ་ཀུན་ནས་ཉོན་མོངས་པ་ཡོད་པ་བཀག་པ་ལ་གསུམ་བྱས། འདོད་ཆགས་དང་ཆགས་པ་རང་བཞིན་གྱིས་ཡོད་པ་བཀག། བཀག་པ་རྣམས་ཀྱི་མཇུག་བསྡུ་བ། རིགས་པ་དེས་གཞན་ལ་སྦྱར་བའོ། ད་འདི་ས་བཅད་བཀྲམ་སྟངས་ད་གིན་སྔ་མ་དང་གཅིག་པ་རེད་ཅེས་འདུག་བ། ད་དང་པོ་འདོད་ཆགས་དང་ཆགས་པ་རང་བཞིན་གྱིས་ཡོད་པ་བཀག་པ་དེ་ལ་གཉིས་བྱས། སྔ་ཕྱི་འབྱུང་བ་བཀག། ལྷན་ཅིག་ཏུ་འབྱུང་བ་བཀག། ད་རིགས་པའི་འགྲོས་གཅིག་པ་རེད། ནམ་མཁའ་མཚན་མཚོན་དགག་པའི་སྐབས་ལ་ཡང་། མཚན་མཚོན་གཉིས་པོ་དེ་མཉམ་དུ་བྱུང་བ་རེད། སྔ་ཕྱི་ལ་བྱུང་བ་རེད། དེ་ཡི་དཔྱད་པ་གཙོ་བོ་བྱས་འདུག། དངོས་པོ་གང་དང་གང་ཡིན་པ་ཡིན་ན་ཡང་། རང་གི་ངོ་བོའི་ཆ་ནས་གྲུབ་པ་གཅིག། གཞན་ལ་རག་མ་ལས་པ། རང་གི་ངོ་བོའི་ཆ་ནས་གྲུབ་པ་ཅིག་ཡིན་པ་ཡིན་ན། ཨ་ནི་དཔྱད་པ་འདི་ཚོས་མ་གནོད་པ་ཅིག་དང་། དཔྱད་པ་འདི་ཚོས་བཙལ་བའི་སྐབས་ལ་ཡང་དཔྱད་དོན་རྙེད་པ་ཅིག་དགོས་པ་རེད། དཔྱད་བྱ་གི་དོན་དེ་རྙེད་ཡ་ཡོད་པ་ཅིག། ཡང་མིན་ན་སྔོན་ལ་བྱུང་ཤག། ཡང་མིན་ན་ཕྱིས་ལ་བྱུང་ཤག། ཡང་མིན་ན་གནས་སྐབས་མི་འདྲ་ཅིག་ལ་བྱུང་ཤག་ཟེར། ད་དེའི་ཐོག་ནས་ཨ་ནི་ཕན་ཚུན་གང་བྱེད། དངོས་པོ་དེ་རང་རྐྱ་བའམ་རང་དབང་གི་ངོ་བོར་གྲུབ་པ་ཡིན་དུས་སྐབས་ལ་ཡ། གཞན་ལ་རག་མ་ལས་པ་དང་གཞན་ལ་མ་ལྟོས་པ་དེ་ཡིན་དགོས་ཀྱི་ཡོད་པ་བརྗོད་མེད་རེད་པ། དེ་གཞི་ཕུགས་ལ་བཞག་ནས། ད་འདི་སྒྲུབ་བྱེད་ཚང་མ་ལོག་གི་མཐའ་སྐོར་རེ་སྐོར་བྱས་ནས་ག་རེ་བཀོད་ཀྱི་ཡོད་རེད་ཟེར་ན། གལ་སྲིད་ཡོད་པར་འདོད་ན་ནི་ལྟོས་པར་འདོད་དགོས་རེད། ལྟོས་པར་འདོད་ན་ནི་རང་བཞིན་གྱིས་ཡོད་པ་ཉམས་འགྲོ་གི་རེད། མེད་པར་འདོད་པ་ཡིན་ན་ནི། ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་གི་རྩ་བའི་དམ་བཅའ་རང་བཞིན་གྱིས་ཡོད་པ་དེ་ཉམས་འགྲོ་གི་རེད། དེ་ཙང་རང་བཞིན་གྱིས་ཡོད་པ་འདོད་ཕྱིན་ཆད་ལ་ཡང་། ད་ལྟའི་རིགས་པའི་འགྲོས་འདི་ཚོས་བརྟག་དཔྱད་བྱེད་པའི་སྐབས་ལ་ཡང་དཔྱད་དོན་རྙེད་པ་གཅིག་དང་རྙེད་པའི་དཔྱད་དོན་འདི་འདྲ་ཞིག་རེད་ཟེར་ལབ་ཡ་ཡོད་པ་ཅིག་དགོས་རེད། འོ་དེ་གསུང་བ་རེད། ད་དང་པོ། འདིར་སྨྲས་པ། ཆོས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་གི་དུ་མ་ཉིད་རྗེས་སུ་རབ་ཏུ་བསྟན་པས་ཁོ་བོ་སྟོང་པ་ཉིད་ཉན་འདོད་པར་འགྱུར་གྱི། ད་ཁོ་ཧ་ལམ་ཕ་རོལ་པོ་དེ་སྟོང་ཉིད་ཉན་པའི་སྣོད་ད་ཕལ་ཆེར་རྒྱུད་སྨིན་ཡོང་གི་འདུག་ཏག་ཏག་བཤད་པ་རེད། ཆོས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐོག་ལ་ཡང་ཆོས་ཀྱི་བདག་བཀག་ནས་སྟོང་པ་ཉིད་རྗེས་སུ་བསྟན་པ་ཡིན་ཙང་། ཁོས་སྟོང་པ་ཉིད་ཉན་པར་འདོད་པར་འགྱུར་གྱི། དེའི་ཕྱིར་ད་ནི་འདོད་ཆགས་དང་ཆགས་པ་བརྟག་པར་བྱ་བའི་རིགས་སོ། ད་ང་ཚོས་འདོད་ཆགས་དང་ཆགས་པ་ཅེས་དེ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ལ་བརྟེན་ནས་བྱུང་བ་ཡིན་ཙང་། ག་རེ་ཞུ་བ་རེད། ད་དེ་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་རྟེན་བྱེད། འདོད་ཆགས་དེ་དེའི་བརྟེན་པ་བྱེད། བརྟེན་པ་འདོད་ཆགས་ཡོད་པ་ཡིན་ཙང་། རྟེན་ཕུང་པོ་དང་ཁམས་སྐྱེ་མཆེད་དེ་རང་ངོས་ནས་ཡོད་དགོས་འདུག་ད་དེ་སྒྲུབ་བྱེད་དེ་རེད། བྱས་ཙང་དེ་བཀག་དགོས་པ་རེད། དེ་བཀག་ཡག་གི་དོན་དག་ལ་རབ་བྱེད་འདི་ཡོང་བ་རེད། བཤད་པ་དེ་ལྟར་བྱའོ། འགྲིག་གི་འདུག་ད་སྨྲས་པ། ཕ་རོལ་པོས། འདི་ལ་དེ་དང་དེར་འདོད་ཆགས་དང་ཆགས་པ་སྤངས་པ་བསྟན། འདོད་ཆགས་ཉེ་བར་ཞི་བར་བྱེད། རིགས་པ་ཡང་བསྟན་ཏོ། མེད་ན་ནི་ཉེ་བར་ཞི་བར་བྱེད་རིགས་པ་ཡང་བསྟན་པ་མི་རིགས་ཏེ། འདི་ལྟར་སྦྲུལ་གྱིས་མ་ཟིན་ན་གསང་སྔགས་དང་སྨན་གྱི་བྱ་བ་མེད་དོ། དེ་ལྟ་བས་ན་འདོད་ཆགས་དང་ཆགས་པ་དག་ནི་ཡོད་དོ། བཤད་པ། འདོད་ཆགས་དང་ཆགས་པ་དག་མི་སྲིད་དོ། ཇི་ལྟར་ཞེ་ན། ད་ཕྱོགས་སྔས་ག་རེ་ལབ་དགོས་པ་རེད་ཟེར་ན། སངས་རྒྱས་ཀྱིས་འདོད་ཆགས་དང་ཆགས་པ་སྤངས་པའི་ཞི་བ་མྱང་འདས་ཀྱི་ལམ། ཞི་བ་མྱང་འདས་ཀྱི་ངོ་བོ་བསྟན་བཞག་འདོད་ཆགས་དང་ཆགས་པ་ཉེ་བར་ཞི་བར་བྱ་བའི་ཆེད་དུ། ཨ་ནི་ལམ་དང་དེའི་སྒྲུབ་བྱེད་ཀྱི་རིགས་པ་ཡང་བསྟན་འདུག་དེ་འདྲ་ཡིན་ཙང་འདོད་ཆགས་དང་ཆགས་པ་མེད་ན་ནི། ཨ་ནི་དེ་ཉེ་བར་ཞི་བའི་ཕྱིར། རིགས་པ་བསྟན་པ་དང་། རིགས་པ་ཡང་བསྟན་པ་མི་རིགས་ཏེ། འདོད་ཆགས་དང་ཆགས་པ་རང་བཞིན་གྱིས་མེད་ན། ད་འདི་ནང་ལ་མེད་མེད་ཟེར་ཡ་དེ་རང་བཞིན་གྱིས་མེད་པ་ཤ་སྟག་ལ་གོ་དགོས་པ་རེད། ད་གཅིག་བྱས་ན་ཕྱོགས་སྔའི་འདོད་པ་ལ་ཡ་རང་བཞིན་གྱིས་མེད་པ་དང་མེད་པ་གཅིག་པ་རེད། དངོས་པོ་སྨྲ་བའམ་རང་རྒྱུད་པ་མན་ཆད་ཀྱིས། རང་མཚན་གྱིས་མ་གྲུབ་པའམ་རང་བཞིན་གྱིས་མེད་པ་ཡིན་ན་ད་གཏན་མེད་ཆགས་འགྲོ་བ་རེད། དེ་ཁོ་རང་ཚོའི་ངོས་ནས་དགག་བྱ་ལ་ཁྱད་པར་མ་བྱས་པ་ཡིན་ནའི་སྐྱོན་ཟེར་མཁན་ཡོད་མ་རེད། མེད་ན་ཉེ་བར་ཞི་བའི་ཕྱིར་རིགས་པ་བསྟན་པ་ཡང་མི་རིགས་ཏེ། ད་དཔེ་བཀོད་པ་འདི་ལ་སྦྲུལ་གྱིས་མ་ཟིན་ན་གསང་སྔགས་སྨན་གྱི་བྱ་བ་མེད་དོ། སྦྲུལ་གྱིས་སོ་བརྒྱབ་ནས་ན་བསྡད་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་སྨན་བཏང་ཡ་དང་སྔགས་རྒྱབ་ཡ་དེ་དགོས་པ་ཡོད་རེད། སྦྲུལ་གྱིས་ཟིན་པ་མེད་ན་ཨ་ནི་སྔགས་དང་སྨན་གྱི་དགོས་པ་ཡོད་མ་རེད། དེ་འདྲ་སོང་ཡིན་ཙང་འདོད་ཆགས་དང་ཆགས་པ་མེད་པ་ཡིན་ན་འདོད་ཆགས་དང་ཆགས་པ་བྲལ་བའི་རིགས་པ་བསྟན་པ་དེའི་དགོས་པ་མེད་པ་རེད། དེ་འདྲ་ཡིན་ཙང་འདོད་ཆགས་དང་ཆགས་པ་ཡོད་རེད་ཟེར་ན་ད་རང་བཞིན་གྱིས་ཡོད་རེད་དེ་ལབ་དགོས་རེད། ད་དེ་ལ་རང་ལུགས་ཀྱི་བཤད་པ། འདོད་ཆགས་དང་ཆགས་པ་དག་ནི་མི་སྲིད་དོ། རང་ངོས་ནས་གྲུབ་པ་མི་སྲིད་པ་རེད། ཇི་ལྟར་ཞེ་ན། ད་བརྟག་དཔྱད་བྱེད་སྟངས་དེ་སྔས་མ་དང་གཅིག་པ་རེད། ད་འདི་ནང་ལ་ཚིག་གཉིས་བེད་སྤྱོད་བཏང་འདུག་ཨ། འདོད་ཆགས་དང་ཆགས་པ་ཟེར། དེའི་དོན་དག་དེ་རགས་པ་ཙམ་ཅིག་ཕྱིན་པ་ཡིན་ན་སྟབས་བདེ་པོ་ཡོང་གི་རེད་བསམ་གྱི་འདུག་འདོད་ཆགས་ཟེར་ཡ་དེ་ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་ལ་དམིགས་ནས། ད་སྤྱིར་བཏང་ཟག་བཅས་ཀྱི་ཡུལ་ཡིད་དུ་མི་འོང་བ་ལ་ཡང་ཡིད་དུ་འོང་བ་སྣང་བ་དེ་འདྲ་ཡོད་རེད། ད་ཡིན་ནའི་ཡོངས་གྲགས་རབ་ཅིག་ལ་ཡང་ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་ལ་དམིགས་ནས། ཨ་ནི་སྲེད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་ལ་ཡང་འདོད་ཆགས་ཟེར་ལབ་ཡོད་རེད། སྲེད་པ་ཟེར་དུས་སྐབས་ལ་བརྐམ་པའམ་ཞེན་པ། འདི་སྲེད་ལེན་སྲིད་པ་གསུམ། ནང་ཚན་གྱི་སེམས་མི་འདུག་གང་ལྟར། བརྐམ་ཆགས་ཟེར་ཡ་དེ་རེད། སྲེད་པ། ཡུལ་ལ་སྲེད་པ། ཡུལ་ལ་ཞེན་པ། ཡུལ་ལ་བརྐམ་ཞིང་ཆགས་པ། ད་དེ་སྲེད་པ་དེ་ལ་ཚིག་ཁ་ཤས་བྱུང་གི་འདུག་གང་ལྟར། སྤྱིར་བཏང་ང་ཚོ་བློ་རིག་དང་སེམས་སེམས་བྱུང་ནང་ལ་མ་བཤད་པའི་སེམས་དང་སེམས་བྱུང་གི་རྣམ་གཞག་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཙང་དེ་ཚོ་དང་མཐུན་པ་ཅིག་འདི་དཔྱད་པ་ཡིན་ན། བློ་ཡི་རྣམ་གྲངས་དེ་ཚོ་ལ་ཡང་། ག་རེ་ཟེར་དགོས་རེད། འཇོག་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། ད་འདོད་ཆགས་དང་སྲེད་པ་དང་དེ་ཚོའི་རིགས་བཤད་དེ། འདུན་པའི་རྣམ་པ་ཅན་གྱི། འདོད་པའམ་འདུན་པའི་རྣམ་པ་ཅན་གྱི་བློ་ཅིག་ལ་ཡ་ཟེར་གྱི་ཡོད་རེད། བྱས་ཙང་དེ་ལ་ ཟག་བཅས་སྤྱོད་ཡུལ་ཡིན་དགོས་ཡ་བྱས། ཟག་བཅས་སྤྱོད་ཡུལ་ཡིད་དུ་འོང་བ་ལ་དམིགས་ནས། ཡིད་དུ་མི་འོང་བ་ཞིག་དོན་ལ་ཡིད་དུ་མི་འོང་བ་བྱིན་པ་ཡིན་ན་ཡང་། འདོད་ཆགས་ཅན་གང་ཟག་དེ་གིས་ཡིད་དུ་འོང་བ་མཐོང་ནས། ཡིད་དུ་འོང་བ་མཐོང་བ་ཙམ་དུ་མ་ཟད་ཡིད་དུ་འོང་ཚད་ལས་འདས་པ་ཅིག་མཐོང་གི་ཡོད་རེད། ཡིད་དུ་འོང་ཚད་ལས་འདས་པ་ཅིག་མཐོང་ནས། ཨ་ནི་དེ་ལ་ཡ་སྲིད་པའི་རྣམ་པ་ཅན་གྱི་སེམས་བྱུང་ཅིག་ལ་ཡ་འདོད་ཆགས་ཟེར་བ་རེད། ཆགས་པ་ཟེར་ཡ་དེ། ཡུལ་ལ་ཆགས་པའི་སེམས། ད་དེ་ཟག་བཅས་དང་ཟག་མེད་སྐད་ཆ་སྐྱེ་ཡོད་མ་རེད། ཡུལ་ལ་ཆགས་པའི་སེམས། ཡང་མིན་ན་གང་ཟག་གཙོ་སེམས་དང་གང་ཟག་གཉིས་ཆ་ལོ་ད་ལྟ་སྐབས་འདིའི་ཆགས་པ་ཟེར་དེ་ནང་འགྲོ་བ་རེད། གང་ལྟར་འདོད་ཆགས་ཀྱི་རྟེན་འདི་རེད། སྤྱིར་བཏང་ཆགས་པ་ལ་ཡང་འདོད་པའི་ཆགས་པ། གཟུགས་ཀྱི་ཆགས་པ། གཟུགས་མེད་ཀྱི་ཆགས་པ་ཟེར་དེ་འདྲའི་དབྱེ་བ་ཕྱེ་བའི་སྐབས་ཡོད་རེད། དེའི་སྐབས་ལ་ཡང་ཚིག་སྡུད་བྱེད་པའི་སྐབས་ལ་འདོད་པའི་ཆགས་པ་ལ་ཡང་འདོད་ཆགས་ཟེར། སྐབས་འགའ་རེ་ལ་ཡང་ཚིག་དེ་འདུག་བེད་སྤྱད་པ་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ད་ལྟ་འདི་ཁམས་གསུམ་གྱི་དབྱེ་བ་མ་ཕྱེ་བར་སྐབས་འདིའི་འདོད་ཆགས་ཞེས་པ་དེ་ཟག་བཅས་ཀྱི་ཡུལ་ལ་དམིགས་ནས། ཨ་ནི་རྣམ་པ་སྲིད་པའི་རྣམ་པ་ཅན་དེ་འདྲས་ཀྱི་སེམས་བྱུང་ཅིག་སྲིད་པའམ་ཐོབ་པར་འདོད་པ། འབྲལ་བར་མི་འདོད་པ། ད་དེ་འདྲ་མི་འདྲ་སྣ་ཚོགས་ཡོང་བ་དེ་འདྲས་ཅིག་ལ་ཡང་འདོད་ཆགས་ཟེར་ལབ་དགོས་རེད། ད་ཆགས་པ་ཟེར་ཡ་དེ་སེམས་བྱུང་ངོ་བོ་མིན་པ་བྱས། ཡུལ་ལ་ཞེན་པའི་སེམས་དང་། དེ་ལྟ་བུའི་སེམས་དེ་གང་གི་རྒྱུད་ལ་གནས་པའི་གང་ཟག་གཉིས་ཆ་རང་ཆགས་པ་ཟེར་ནས་དགོས་རེད། ད་འདི་ད་ཅི་ཞིག་དང་གཅིག་པ་རེད། གལ་ཏེ་འདོད་ཆགས་སྔ་རོལ་ནས་འདོད་ཆགས་མེད་པའི་ཆགས་ཡོད་ན། དེ་ལ་བརྟེན་ནས་འདོད་ཆགས་ཡོད། ཆགས་ཡོད་འདོད་ཆགས་ཡོད་པར་འགྱུར། ད་ཤོ་ལོ་ཀ་དང་པོ་དེ་རེད། གལ་ཏེ་འདོད་ཆགས་ཀྱི་སྔ་རོལ་ན་ཆགས་པ། འདོད་ཆགས་མེད་པ་འདོད་ཆགས་ལས་གཞན་དུ་གྱུར་པ་འགའ་ཞིག་ཡོད་ན་ནི། དེ་ལ་བརྟེན་ནས་འདོད་ཆགས་ཡོད་པར་འགྱུར། ཅིའི་ཕྱིར་ཞེ་ན་ཆགས་ཡོད་འདོད་ཆགས་ཡོད་པར་འགྱུར། འདོད་ཆགས་སྐྱེ་བའི་སྔ་རོལ་ལ་ཡང་ཆགས་པའི་སེམས། འདོད་ཆགས་དང་མ་འདྲེས་པ་ཞིག་འདོད་ཆགས་ལས་གཞན་དུ་གྱུར་པ་ཞིག་ཡོད་པ་ཡིན་ན། དེའི་རྒྱུ་བྱས་ནས་དེ་ལ་བརྟེན་ནས་འདོད་ཆགས་ཡོད་ཆོག་གི་རེད། ད་ཡང་བསྐྱར་རང་ངོས་ནས་ཡོད་པ་རང་གཞི་བཞག་བྱས་ནས་ཤེས་དགོས་པ་རེད་ད། ཅིའི་ཕྱིར་ཞེ་ན། ཆགས་ཡོད་འདོད་ཆགས་ཡོད་པར་འགྱུར། ད་རྩ་བའི་ཚིག་དེ་མར་དྲངས་ནས། འདི་ལྟར་ཆགས་པ་ཡོད་ན་འདོད་ཆགས་ཀྱང་འདིའོ་ཞེས་འཐད་པར་འགྱུར། ཆགས་པ་མེད་ན་དེ་སུའི་འདོད་ཆགས་སུ་འགྱུར་ཏེ། འདི་ལྟར་གཞི་མེད་པ་ལ་འདོད་ཆགས་མི་འཐད་པས་དེའི་ཕྱིར་ཆགས་པ་མེད་ན་འདོད་ཆགས་ཀྱང་མི་འཐད་དོ། སྨྲས་པ། ཆགས་པ་ཡོད་ན་འདོད་ཆགས་ཡོད་དོ། འདིར་བཤད་པ། ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་ཡོད་པར་ག་ལ་འགྱུར། ཁྱོད་ཀྱིས་ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་ཡོད་པ་ཉིད་དུ་ག་ལ་འགྱུར་ཏེ། འདི་ལྟར་ཆགས་པ་ལ་འདོད་ཆགས་བྱ་བ་ཅི་ཡང་མེད་དོ། ཆགས་པར་མི་བྱེད་ན་དེ་ཇི་ལྟར་འདོད་ཆགས། ཆགས་པར་མི་བྱེད་ན་ནི་ཇི་ལྟར་འདོད་ཆགས་ཡིན་པར་འགྱུར། ཅི་སྟེ་འགྱུར་ན་ནི་གང་ཡང་འདོད་ཆགས་མ་ཡིན་པ་ཉིད་དུ་མི་འགྱུར་བས་དེ་ནི་མི་འདོད་དེ། དེའི་ཕྱིར་ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་མི་འཐད་དོ། སྨྲས་པ། རེ་ཞིག་ཆགས་པ་ཡོད་ན་ནི་དེ་ཡང་འདོད་ཆགས་མེད་ན་མི་འབྱུང་བས་འདོད་ཆགས་ཀྱི་རབ་ཏུ་གྱུར་པ་ཉིད་དོ། བཤད་པ། ཆགས་པ་ལ་ཡང་འདོད་ཆགས་ནི་ཡོད་དང་མེད་ཀྱང་རིམ་པ་མཚུངས། ད་འདི་སྤྱིར་བཏང་རིགས་པའི་འགྲོ་སྟངས་གཅིག་པ་རེད་དེ། ཚིག་སྒྲ་བསྡུས་བསྡུས་བྱས་དུས་སྐབས་ལ་བློ་ལ་འཆར་ཁག་པོ་རེད་འདུག་ཨང་། དཔྱད་པ་བྱེད་སྟངས་དེ། ནམ་མཁའ་ལ་ཡ་མཚན་མཚོན་གྱི་དཔྱད་པ་བྱེད་སྟངས་དང་འགྲོས་གཅིག་པ་རང་རེད། འདོད་ཆགས་ཀྱི་རྒྱུར་གྱུར་པའི་འདོད་ཆགས་ཞེས་བྱ་བའི་སེམས་བྱུང་དེ་སྐྱེ་བའི་རྒྱུར་གྱུར་པའི་ཆགས་པ་ཅིག་ཡོད་རེད། དེ་འདྲ་བའི་ཆགས་པ་དེ་འདོད་ཆགས་ཀྱི་སྔོན་དུ་སོང་བ་ཡིན་ཙང་། འདོད་ཆགས་མེད་པའི་ཆགས་པ་ཞིག་ཡིན་དགོས་རེད། བྱས་ཙང་འདོད་ཆགས་མེད་པའི་ཆགས་པ་ཞིག་འདོད་ཆགས་སྔོན་དུ་སོང་བ་ཡིན་ན། དེ་འདྲ་བའི་ཆགས་པ་དེ་ལ་བརྟེན་ནས་འདོད་ཆགས་ཡོད་པ་བཞག་ཐུབ་ཀྱི་རེད། ད་ཡོད་ཡོད་ཟེར་གང་ག་རང་ངོས་ནས་ཡོད་པའི་སྐད་ཆ་རང་དེ་ད། ཆགས་ཡོད་འདོད་ཆགས་ཡོད་པར་འགྱུར། དེ་འདྲའི་ཆགས་པ་ཅིག་ཡོད་པ་ཡིན་ན་དེའི་འབྲས་བུར་གྱུར་པའི་འདོད་ཆགས་ཡོད་པ་དེ་བཞག་ཐུབ་ཀྱི་རེད། ད་དོན་ལ་བརྟགས་ནས་བཙལ་གྱི་ཡོད་རེད་བ། བཏགས་དོན་དེ། འོ་དེ་ཡིན་མ་ཚིག་འགྲེལ་བྱ་བའི་སྐབས་ལ་ཡ་ཚིག་འགྲེལ་དེ་ལ་ག་འདོད་ཆགས་ཀྱི་སྔ་རོལ་ནས་ཆགས་པ། འདོད་ཆགས་མེད་པ། ད་ཆགས་པ་འདོད་ཆགས་མེད་པ་ཟེར་ལབ་དགོས་དེ་ག་རེ་ཟེར་ན། ཁོ་གཉིས་འབྱུང་བའི་རིམ་པ་དེ་སྔ་ཕྱི་བཞག་དགོས་ཡོད་པ་ཡིན་ཙང་། འདོད་ཆགས་ཀྱི་སྔ་རོལ་ལ་ཡོད་པའི་ཆགས་པ་དེ་ལ་འདོད་ཆགས་མེད་པ་ཅིག་དགོས་རེད། འདོད་ཆགས་ལས་གཞན་དུ་གྱུར་པ་འགའ་ཞིག་ཡོད་ན་ནི་དེ་ལ་བརྟེན་ནས་འདོད་ཆགས་ཡོད་ཆོག་གི་རེད། རང་བཞིན་གྱིས་གྲུབ་པའི་འདོད་ཆགས། ཅིའི་ཕྱིར་ཞེ་ན་ཆགས་ཡོད་འདོད་ཆགས་ཡོད་པར་འགྱུར། འདི་ལྟར་ཆགས་པ་ཡོད་ན་འདོད་ཆགས་ཀྱང་འདིའོ་ཞེས་འཐད་པར་འགྱུར་རོ། ཆགས་པ་དེ་ལ་བརྟེན་ནས་བྱུང་བའི་འདོད་ཆགས་འདི་ཞེས་འཐད་པ་ཆགས་ཀྱི་རེད། དེ་འདྲའི་གི་ཆགས་པ་མེད་པ་ཡིན་ན། དེ་སུ་ཡི་འདོད་ཆགས་སུ་འགྱུར་ཏེ། རྒྱུ་གང་ལས་བྱུང་བའི་འདོད་ཆགས་སུ་འགྱུར་རེད། དེ་ལྟར་གཞི་མེད་པ་ནི་འདོད་ཆགས་མི་འཐད་པས་དེའི་ཕྱིར་ཆགས་པ་མེད་ན་འདོད་ཆགས་མི་འཐད་དོ། ད་ཕ་རོལ་པོས་ཆགས་པ་ཡོད་ན་འདོད་ཆགས་ཡོད་དོ་འདིར་བཤད་པ། ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་ཡོད་པ་ག་ལ་འགྱུར། ད་ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་ཡོད་པ་ག་ལ་འགྱུར་བའི་ད་རྒྱུ་མཚན་དེ། ཁྱོད་ཀྱིས་ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་ཡོད་པ་ཉིད་དུ་ག་ལ་འགྱུར་ཏེ། འདི་ལྟར་ཆགས་པ་ལ་འདོད་ཆགས་ཀྱི་བྱ་བ་ཅི་ཡང་མེད་དོ། ཆགས་པར་མི་བྱེད་ན། དེ་ནི་ཇི་ལྟར་འདོད་ཆགས་ཡིན་པར་འགྱུར། ཅི་སྟེ་འགྱུར་ན་ནི། གང་ཡང་འདོད་ཆགས་མ་ཡིན་པ་ཉིད་དུ་མི་འགྱུར་བས་དེ་ནི་མི་འདོད་དེ། དེའི་ཕྱིར་ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་མི་འཐད་དོ། འདོད་ཆགས་ཀྱི་སྔོན་དུ་སོང་བའི་ཆགས་པ་དེ། ཡང་མིན་ན་ནི། འདོད་ཆགས་རེད་འགྲོ་གི་རེད། ཡང་མིན་ན་དེ་ལ་བརྟེན་ནས་འདོད་ཆགས་སྐྱེ་ཐུབ་མ་རེད། གང་ལྟར། དེ་ལ་བརྟེན་ནས་འདོད་ཆགས་སྐྱེས་པ་ཡིན་ན། དེ་འདྲ་བའི་འདོད་ཆགས་དེ་སྔོན་དུ་སོང་བའི་ཆགས་པ་ལ་ལྟོས་པའམ་བརྟེན་པ་ཆགས་འགྲོ་གི་རེད། ལྟོས་པའམ་བརྟེན་པ་ཆགས་པ་ཡིན་ན་ཨ་ནི་ཁོ་རང་ངོས་ནས་ཡོད་པའི་དམ་བཅའ་དེ་ཉམས་འགྲོ་གི་རེད། ད་དོན་དག་རྡོག་རྡོག་རེ་བྱས་ན་དེ་འདྲ་ཕྱིན་ས་རེད། རེ་ཞིག་ཆགས་པ་ནི་ཡོད་དེ། དེ་ཡང་འདོད་ཆགས་མེད་ན་མི་འབྱུང་བས་འདོད་ཆགས་ཀྱི་རབ་ཏུ་གྲུབ་པ་ཉིད་དོ། ད་འདོད་ཆགས་ཀྱི་སྔོན་དུ་སོང་བའི་ཆགས་པ་ཡོད་དེ། ཨ་ནི་འདོད་ཆགས་མེད་ན་ཆགས་པ་དེ་ཡང་མི་འབྱུང་བས་འདོད་ཆགས་ཡང་དེའི་རྗེས་ལ་རབ་ཏུ་གྲུབ་ཀྱི་རེད། འབྲས་བུ་འདོད་ཆགས་མེད་པ་ཡིན་ན་དེའི་སྔོན་སོང་གི་རྒྱུ་ཆགས་པ་དེ་དགོས་ཡ་གལ་ཡོད་མ་རེད། དེ་སྔོན་སོང་གི་རྒྱུ་ཆགས་པ་དེ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་འདོད་ཆགས་ཡང་རབ་ཏུ་གྲུབ་ཀྱི་རེད། ཆགས་པ་ལ་ཡང་འདོད་ཆགས་ནི་ཡོད་དང་མེད་ཀྱང་རིམ་པར་གསུངས། ཆགས་པ་ལ་བརྟེན་ནས་འདོད་ཆགས་འབྱུང་ཡ་དང་། འདོད་ཆགས་མེད་ན་ཆགས་པ་ཡང་མེད་པ་དང་། ཆགས་པ་ཡོད་ན་འདོད་ཆགས་ཡང་ཡོད་པ་དང་། འདོད་ཆགས་ཡོད་ན་ཆགས་པ་ཡང་ཡོད་པ། ཁོ་གཉིས་ཕན་ཚུན་ད་དུ་རིམ་པ་མཚུངས་པ་བྱས་ནས་ཆགས་ཀྱི་རེད། ཆགས་པ་ཡོད་པ་ཡོངས་སུ་བཏང་ན་འདོད་ཆགས་ཡོད་དང་མེད་ཀྱང་རུང་སྟེ། ཆགས་པ་ལ་ཡང་འདོད་ཆགས་མི་བྱེད་པ་འདི་རིམ་པ་མཚུངས་སོ། ད་དེ་མགོ་མཚུངས་ཀྱི་རིགས་པ་བཏང་བ་རེད། འདོད་ཆགས་ཡོད་ཀྱང་རུང་མེད་ཀྱང་རུང་སྟེ། ཆགས་པ་རང་ཉིད་ལ་རང་གི་ངོ་བོ་ལ་ཡ་འདོད་ཆགས་མི་འཐད་པ་དེ་ཉིད་དང་། ཨ་ནི་ད་ལྟ་གོང་དུ་བཤད་པའི་གནོད་བྱེད་ཀྱི་རིམ་པ་དེ་མཚུངས་པ་རེད། དེ་ག་འདྲས་རེད་ཟེར་ན། གལ་ཏེ་ཆགས་པའི་སྔ་རོལ་ན་ཆགས་མེད་འདོད་ཆགས་ཡོད་ན་དེ་ལ་བརྟེན་ནས་ཆགས་པ་ཡོད། འདོད་ཆགས་ཡོད་ན་ཆགས་ཡོད་འགྱུར། ད་ད་གི་དེ་མ་མགོ་ཤུགས་ལོག་ནས། ཆགས་པའི་སྔ་རོལ་ན་ཆགས་མེད་ཀྱི་འདོད་ཆགས་ཅིག་ཡོད་རེད་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་ཆགས་པ་བྱུང་བ་རེད་མ་རེད། དེ་ཡོད་པ་ཡིན་ན་འདོད་ཆགས་ཡོད་ན་ཆགས་པ་ཡོད་པར་འགྱུར་གྱི་རེད། དེ་ཚིག་དེ། སློབ་དཔོན་གྱི་གསུང་ངོ་མ་མིན་པའི་བཟོ་འདྲ་ཞིག་རེད། གལ་ཏེ་ཆགས་པའི་སྔ་རོལ་ན་ཆགས་མེད་འདོད་ཆགས་ཡོད་ན་ནི། དེ་ལ་བརྟེན་ནས་ཆགས་པ་ཡོད། འདོད་ཆགས་ཡོད་ན་ཆགས་ཡོད་འགྱུར། འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་ཡོད་པ་ག་ལ་འགྱུར། འདོད་ཆགས་ལ་ཡང་ཆགས་པ་ནི། ཡོད་དང་མེད་ཀྱང་རིམ་པ་མཚུངས། ཟེར་ཡག་གི་ཚིག་རྐང་བརྒྱད་པོ་དེ། གལ་ཏེ་ཆགས་པའི་སྔ་རོལ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཤོག་གུ་103གྱི་ནང་ལ་ཡོད་པའི་ཚིག་རྐང་གསུམ་པོ། ཚིག་རྐང་དང་པོ་དེ་བཞི་བྱས། དེ་ནས་གཉིས་བྱས། དེ་ནས་གཉིས་བྱས། ཤོ་ལོ་ཀ་གཉིས། ཚིག་རྐང་བརྒྱད་བྱས་པ་བྱས་པ་རེད། དེའི་འགྲེལ་བྱེད་ཚོས་བཅུག་བཞག་པ་ཅིག་མ་གཏོགས། དབུ་མ་རྩ་བའི་གཞུང་གི་ཆ་ཤས་ཅིག་མིན་པ་ཡིན་པ་རེད། བུདྡྷ་པཱ་ལི་ཏ་ནང་ལ་ ཚིག་དེ་བཅུག་ཡོད་རེད། བཅུག་པ་ཙམ་དུ་མ་ཟད་པའི་དེ་ལ་འགྲེལ་བཤད་གནང་ཡོད་རེད། རྒྱ་འགྲེལ་གཞན་པ་ཁ་ཤས་ཀྱི་ནང་ལ་ཚིག་དེ་ལ་འགྲེལ་བཤད་མེད་པ་དེ་འདྲ་ཡོད་ས་རེད། གང་ལྟར་འདི་རྩ་བའི་ཚིག་མ་ཡིན་པ་དེ་རྗེ་རིན་པོ་ཆེས་གསལ་པོ་བྱས་ནས་འགྲེལ་ཆེན་ནང་གསུངས་ཡོད་རེད། འདིར་གལ་ཏེ་ཆགས་པའི་སྔ་རོལ་ཞེས་པའི་རྐང་པ་དྲུག་འགྲེལ་པ་རྣམས་སུ་འབྱུང་བ་ནི། ཆགས་པ་ལ་ཡང་རིམ་པ་མཚུངས་པར་གསུངས་པས་འདོན་པར་འགྱུར་བ་ཡིན་པས་གཞུང་དངོས་མིན་ཏེ། སྔར་བཤད་པ་དང་མ་བཤད་པའི་གཞུང་། སྔར་བཤད་པ་དང་མ་བཤད་པའི་གཞུང་དུ་བཤད་ཟིན་པ་དང་མཚུངས་སོ་ཞེས་སྟོན་པ་ཐམས་ཅད་ལ་འཕགས་པ་རང་གིས་དངོས་སུ་སྦྱར་བ་མེད་པའི་ཕྱིར་ཏེ། འདི་ནི་ཚིག་ཚོགས་བྱུང་བའི་ཕྱིར་ཡིན་ལ། དངོས་སུ་སྦྱར་ན་དེར་གསུངས་པའི་དགོས་པ་མེད་པའི་ཕྱིར་རོ། དེས་ན་འགྱུར་རྙིང་ལས་རྐང་པ་དྲུག་པོ་དེ་དང་དེའི་མཇུག་ཏུ། རྐང་པ་དྲུག་པོ་དེ་དང་དེའི་མཇུག་ཏུ། འདོད་ཆགས་ལ་ཡང་ཆགས་པ་ནི། ཡོད་དམ་མེད་ཀྱང་རིམ་པ་མཚུངས། ཞེས་རྐང་པ་བརྒྱད་གཞུང་གི་ཁྲོད་དུ་བྲིས་པ་ནི་མི་ལེགས་ཏེ། འགྱུར་རྙིང་ཉིད་ལས་རྩ་ཤེ་ལ་ཚིགས་བཅད་449ཡོད་པར་བཤད་པ་དང་འགལ་བས་གཞན་གྱིས་བསྲེ་བསླད་བྱས་པ་མངོན་ནོ། བྱས་ནས། རྩ་ཤེ་ཊིཀ་ཆེན་ནང་གསལ་པོ་བྱས། ཨ་ནི་དེའི་མཇུག་ལ་ད་དུང་འབྲི་རྒྱུ་མང་པོ་འདུག་རྩ་ཤེ་ཊིཀ་ཆེན་སྒོ་མང་གི་པར་རྒྱག་བཞིན་པ་དེའི་ཤོག་གྲངས་129ནང་ལ་ཡོད་ས་རེད། བྱས་ཙང་ད་རྩ་བའི་ཤོ་ལོ་ཀ་གྲངས་ཀ་བརྒྱབ་པའི་སྐབས་ལ་ཡང་དེ་ཚིག་རྐང་བཞི་པོ་དེ་ཕུད་ནས། འདོད་ཆགས་དང་ནི་ཆགས་པ་དག་ཤོག་གྲངས་104ལ་རྒྱབ་ལོགས་ལ་ཡོད་པའི་འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཉིད་དུ་ཅིས་མི་རིགས། འདིར་འདོད་ཆགས་ཆགས་པ་དག་ཕན་ཚུན་ལྟོས་པ་མེད་པར་འགྱུར། འོ་ཟེར་དེ་ཤོ་ལོ་ཀ་གསུམ་པ་དེ་བྱས། བྱས་ནས་གང་ལྟར་རབ་བྱེད་འདི་ཤོ་ལོ་ཀ་10ཡི་བདག་ཉིད་ཡིན་པ་དེ། ད་ཕལ་ཆེར་མཚུངས་པ་རེད། བོད་འགྲེལ་ཕལ་ཆེར་མཚུངས་པ་རེད། དེ་ཚད་ལྡན་པ་ཡང་ཡིན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། འདི་མཚུངས་སྦྱོར་གྱི་རིགས་པ་བསྟན་པ་དེ་གཞུང་རང་གི་ནང་ལ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། དགོས་གལ་མེད་པ་ཅིག་དང་། སློབ་དཔོན་གྱིས་གནས་སྐབས་གཞན་པ་ལ་ཡང་དེ་འདྲས་གསུངས་པའི་སྲོལ་མེད་པ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཤོ་ལོ་ཀ་མར་འགྲོ་སྟངས་དེ། ཆགས་པ་ལ་ཡང་འདོད་ཆགས་ནི། ཡོད་དམ་མེད་ཀྱང་རིམ་པ་མཚུངས་ཟེར་ཡ་དེ་ཤོ་ལོ་ཀ་གཉིས་པ་དེ་བྱས། ད་དེ་ནས་དེའི་འོག་གི་འགྲེལ་པ་དང་རྩ་ཚིག་འགྲེལ་པ་ད་བུདྡྷ་པཱ་ལི་ཏའི་ཚིག་རང་རེད། རྩ་ཚིག་དེ་བྱས་ཏེ། སླད་ཞུགས་པའམ། ཡང་མིན་ན་མ་དག་རྒྱུན་འབྱམས་དུ་སོང་བ་ཅིག་ཡིན་སྲིད་ཀྱི་རེད། གལ་ཏེ་ཆགས་པའི་སྔ་རོལ་ན་འདོད་ཆགས་ཆགས་པ་མེད་པ། ཆགས་པ་ལས་གཞན་དུ་གྱུར་པ་འགའ་ཞིག་ཡོད་ན་ནི་དེ་ལ་བརྟེན་ནས་ཆགས་པ་ཡོད་པར་འགྱུར་རོ། ད་དེ་དག་གིས་ཞུས་ཟིན་པ་ཞིག་ཅིའི་ཕྱིར་ཞེ་ན། འདོད་ཆགས་ཡོད་ན་ཆགས་ཡོད་འགྱུར། འདི་ལྟར་འདོད་ཆགས་ཡོད་ན་ཆགས་པ་ཡང་འདི་ཆགས་སོ་ཞེས་འཐད་པར་འགྱུར། འདོད་ཆགས་མེད་ན་གང་གིས་དེ་ཆགས་པར་འགྱུར། མ་ཆགས་པ་ནི་ཇི་ལྟར་ཆགས་པར། མ་ཆགས་ན་ནི་ཇི་ལྟར་ཆགས་པར་འགྱུར། ཅི་སྟེ་འགྱུར་ན་ནི་གང་ཡང་ཆགས་པ་མ་ཡིན་པ་དེ་ཉིད་དུ་མི་འགྱུར་བས་དེ་ནི་མི་འདོད་དེ། དེའི་ཕྱིར་འདོད་ཆགས་མེད་ན་ཆགས་པ་མི་འཐད་དོ། དེ་ལ་འདི་སྙམ་དུ་འདོད་ཆགས་ཡོད་ན་ཆགས་པ་ཡོད་པར་སྲིད་ན་བཤད་པ། འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་ཡོད་པར་ག་ལ་འགྱུར། ཆོས་ཅན། འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་མེད་པ་ཉིད་དུ་ག་ལ་འགྱུར་ཏེ། ཆོས་ཅན། འདོད་ཆགས་ཡོད་པར་གྱུར་ན་ཡང་། རྩ་བའི་ཚིག་གི་ཚིག་འགྲེལ་ཇི་མ་ཇི་བཞིན་མར་མཐར་ཆགས་སུ་འགྲོ་བའི་དབང་དུ་བྱས་པ་ཡིན་ན། ཁྱོད་ཀྱི་འདོད་ཆགས་ཡོད་པར་གྱུར་ན་ཡང་། ཆགས་པ་མེད་པ་ཉིད་དུ་ག་ལ་འགྱུར་ཏེ་ཟེར་ཡ་དེ་མ་བདེ་ཡ་རེད་འདུག་ཨ། ཆགས་པ་ཡོད་པ་ཉིད་དུ་ག་ལ་འགྱུར་ཏེ་ཟེར་ལབ་དགོས་ཡ་གི་བཟོ་འདྲ་ཞིག་འདུག་ད་ཡིན་ན་ཡང་། བོད་དཔེ་རྙིང་པ་ཚང་མ་ནང་ལ། སྣར་ཐང་པེ་ཅིན་ཚང་མའི་ནང་དེ་འདྲ་ཡོད་ས་རེད་བ། ཆགས་པ་མེད་པ་ཉིད་དུ་ག་ལ་འགྱུར་ཏེ། དེ་བྱས་དུས་རྩ་ཚིག་དང་ཚིག་འགྲེལ་གཉིས་པོ་དེ་ཏོག་ཙམ་ཁ་མ་རྒྱབ་པའི་བཟོ་འདྲ་འདུག་ཨ། ད་དེ་ཚོ་དཔྱད་པ་བྱེད་ཡ་རེད། འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་ཡོད་པར་ག་ལ་འགྱུར། ཡང་མིན་ན་ནི། འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་མེད་པར་ག་ལ་འགྱུར། དེ་ཡིན་ན་ནི་ད་ལྟ་འོག་གི་ཚིག་འགྲེལ་དེ་འགྲིག་མཁན་ཡོད་བཟོ་འདྲ་ཅིག་རེད་བ། འདོད་ཆགས་ཡོད་པར་གྱུར་ན་ཆགས་པ་ཡོད་པར་ག་ལ་འགྱུར་ཟེར་ཡ་གི་ཚིག་འགྲེལ་དེ་ལ་འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་མེད་པ་ཉིད་དུ་ག་ལ་འགྱུར་ཏེ་ཟེར་དུས་ཆགས་པ་ཡོད་པ་ཉིད་དུ་ག་ལ་འགྱུར་ཏེ་དགོངས་ཡ་ཡོད་བཟོ་འདྲ་ཅིག་ཡིན་ན་ཡང་ད་ཐག་བཅད་ནས་ལབ་ཐུབ་ཡ་ཁག་པོ་རེད། དཔེ་ཆ་མང་ཆེ་ནང་ད་ག་རང་ཡོད་དུས་སྐབས་ལ། སྤྱིར་བཏང་ད་བཀའ་འགྱུར་བསྟན་འགྱུར་ཕོན་ཆེན་པོ་ཡིན་ཙང་། གང་ག་མ་དག་པ་ཅིག་ཡོད་མ་རེད་ཟེར་ལབ་ཡ་ནི་ཁག་པོ་ཞེ་དྲག་རེད། འདི་ལྟར་གལ་ཏེ་འདོད་ཆགས་ཡོད་ན་ཆགས་པར་འགྱུར་ན། ཆགས་པ་མེད་དེ་འདོད་ཆགས་དེ་ཆགས་པར་འགྱུར་བ་མ་ཡིན་ནོ། ཆགས་པ་མ་ཡིན་ན་ནི་ཇི་ལྟར་ཆགས་པར་འགྱུར། ཅི་སྟེ་འགྱུར་ན་ནམ་ཡང་ཆགས་པ་མ་ཡིན་པ་ཉིད་དུ་མི་འགྱུར་བས་དེ་ནི་མི་འདོད་དེ། འདོད་ཆགས་ལ་ཡང་ཆགས་པ་ནི་ཡོད་དང་མེད་ཀྱང་རིམ་པ་མཚུངས། ད་འདོད་ཆགས་དང་ཆགས་པ་གཉིས་པོ་དེ་ཡོད་དང་མེད་པའི་རིམ་པ་དེ་ཕར་ཁ་ལོག་ནས་རེད་ཚུར་ཁ་ལོག་ནས་རེད་གཅིག་པ་རེད་གསུངས་རེད། དེའི་ཕྱིར་འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་མི་འཐད་དོ། སྨྲས་པ། འདོད་ཆགས་དང་ཆགས་པ་གཉིས་ལ་སྔ་ཕྱི་མེད་དེ། འདི་ལྟར་དེ་གཉིས་ནི་ལྷན་ཅིག་ཏུ་སྐྱེ་བ་ཡིན་ནོ། ད་སྔ་ཕྱི་གི་བརྟག་པ་དེ་ལ་ལན་རྒྱག་དགོས་པ་རེད། འདོད་ཆགས་དང་ཆགས་པ་གཉིས་པོ་དེ། འདོད་ཆགས་སྔོན་ལ་སྐྱེས་པ་རེད་པས་ཆགས་པ་སྔོན་ལ་སྐྱེས་པ་རེད་པས། དེ་དཔྱད་པ་བྱེད་ཡ་ཡོད་མ་རེད། དེ་གཉིས་ནི་ལྷན་ཅིག་ཏུ་སྐྱེ་བ་ཡིན་ནོ། མཉམ་དུ་ལ་སྐྱེ་བ་རེད། དུས་མཉམ་དུ་སྐྱེ་བ་རེད། འདོད་ཆགས་དང་ཆགས་པ་གཉིས་པོ་དེ་སྔ་ཕྱི་མེད་དེ། འདི་ལྟར་དེ་གཉིས་ནི་ལྷན་ཅིག་ཏུ་སྐྱེ་བ་ཡིན་ནོ། ད་འདི་རྩ་ཚིག་ངོ་མ་རང་རེད། འདོད་ཆགས་དང་ནི་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་མི་རིགས། གཞུང་གི་འགྲོས་ཁོ་རང་ནས་བྱས་པ་ཡིན་ན་ཡང་། ཆགས་པ་ལ་ཡང་འདོད་ཆགས་ནི་ཡོད་དང་མེད་ཀྱང་རིམ་པ་མཚུངས་ཟེར་ཡ་དེའི་རྗེས་ལ་ཡ། འདོད་ཆགས་དང་ནི་ཆགས་པ་དག་ལྷན་ཅིག་ཏུ་སྐྱེ་མི་རིགས་ཟེར་ཡ་གི་རྩ་ཚིག་འདི་ཡར་ཕྱིན་པ་ཡིན་ན། ཏག་ཏག་ཁོ་རང་གཞུང་གི་རྐང་གྲངས་བྲིས་པའི་བཟོ་འདྲ་ཅིག་མཐོང་གི་འདུག་ཨང་། ལྷན་ཅིག་ཉིད་དུ་སྐྱེ་མི་རིགས། འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཏུ་སྐྱེ་བ་མི་འཐད་དོ། དེ་མི་འཐད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལྟར་འདོད་ཆགས་ཆགས་པ་དག་ཕན་ཚུན་ལྟོས་པ་མེད་པར་འགྱུར། ལྷན་ཅིག་ཉིད་དུ་ཡོད་པ་ཡིན་ན། ཨ་ནི་འདོད་ཆགས་དང་ཆགས་པ་གཉིས་པོ་དེ་ཕན་ཚུན་ལྟོས་མེད་ཅིག་ལ་ཁས་ལེན་དགོས་རེད། འདི་ལྟར་གལ་ཏེ་འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་བར་འགྱུར་ན། འདོད་ཆགས་དང་ཆགས་པ་དག་ཕན་ཚུན་ལྟོས་པ་མེད་པར་འགྱུར་རོ། ད་ད་གིན་སྔ་རྟིང་ནས་སྐྱེ་བའི་སྐབས་ལ་ཡ། གཅིག་གི་རྒྱུའམ་རྐྱེན་བྱས་ནས་གཞན་པ་སྐྱེ་བའི་རྒྱུ་མཚན་ཤེས་དགོས་རེད་པ། ད་ད་ལྟ་མཉམ་དུ་སྐྱེས་པ་ཡིན་ན་ད་ཕན་ཚུན་གཅིག་གིས་གཅིག་ལ་ཡ་ཕན་གནོད་ག་ཡང་འགྲིག་གི་མ་རེད་པ། དེ་ལྟར་གྱུར་ན། འདི་ནི། དེ་ལྟར་གྱུར་ན་འདིའི་འདོད་ཆགས་ནི་འདིའོ། འདི་ཆགས་སོ་ཞེས་བྱ་བ་དེ་མི་འཐད་དོ། འདི་འདོད་ཆགས་རེད་འདི་ཆགས་པ་རེད་ཟེར་དབྱེ་བ་ཕྱེ་ཡ་མེད་པ་ཆགས་འགྲོ་གི་རེད། དེ་ལྟར་མེད་ན། འདོད་ཆགས་མི་འཐད་པ་ཉིད་ལ་ཆགས་པ་ཡང་མི་འཐད་པ་ཉིད་དེ། འདི་ལྟར་འདོད་ཆགས་ནི་ཆགས་པར་བྱེད་པ་ཡིན་ལ། ཆགས་པ་ནི་ཆགས་པར་བྱ་བ་ཡིན་ན་ལྷན་ཅིག་ཏུ། ཆགས་པ་འདོད་ཆགས་ཀྱི་བྱ་བའི་གཞི་དེ་བསྐྲུན་དགོས་ཡོད་རེད། འདོད་ཆགས་ཀྱིས་དེ་ལ་ཡང་མངོན་འདོད་ཀྱི་སྲེད་པ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་འདོད་ཆགས་ནི་ཆགས་པར་བྱེད་པ་ཡིན་ལ། ཆགས་པ་ནི་ཆགས་པར་བྱེད་པ་ཆགས་པར་བྱ་བ་ཡིན་ན། བྱ་བྱེད་ཀྱི་རྣམ་གཞག་ཡིན་ན་ཨ་ནི་ལྷན་ཅིག་ཏུ་སྐྱེས་ན་ཕན་ཚུན་ལྟོས་པ་མེད་པ་ཆགས་འགྲོ་གི་རེད། ཕན་ཚུན་ལྟོས་པ་མེད་པ་དག་ལ་དེ་དག་མི་འཐད་པས་དེའི་ཕྱིར་འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་བར་མི་རིགས་སོ། གཞན་ཡང་ཁྱོད་ན་རེ། གང་དག་ལྷན་ཅིག་ཉིད་དུ་ཟེར་བའི་འདོད་ཆགས་དང་ཆགས་པ་དེ་དག་གཅིག་པ་ཉིད་དམ་ཐ་དད་པ་ཉིད་དུ་འགྱུར་གྲང་ན། ད་ཡང་ཕ་རོལ་པོ་ལ་ཕར་དྲི་བ་བཀོད་ནས། འདོད་ཆགས་དང་ཆགས་པ་ལྷན་ཅིག་ཏུ་སྐྱེ་བ་རེད་ཟེར་ཡ་དེ། གཅིག་རེད་ཐ་དད་རེད། ད་དེ་གཅིག་དུ་བྲལ་གྱི་རིགས་པའི་འགྲོས་རབ་བྱས་ནས་དེ་གཅིག་པ་རེད། གཅིག་ཉིད་ལྷན་ཅིག་ ཉིད་མེད་དེ། རེ་ཞིག་གཅིག་པ་ཡིན་ན་ལྷན་ཅིག་ཉིད། ད་འདོད་ཆགས་དང་ཆགས་པ་གཉིས་པོ་དེ་གཅིག་ཡིན་ན་ལྷན་ཅིག་ཟེར་ཡག་གི་དོན་དེ་ཉམས་འགྲོ་གི་རེད་ཟེར་དེ་རེད་བ། ལྷན་ཅིག་ཟེར་ཡ་དེ་གཉིས་མཉམ་དུ་ལ་ཡོད་པའི་སྐད་ཆ་རེད་མ་གཏོགས་གཅིག་རྐྱང་རྐྱང་ལ་ལྷན་ཅིག་ཟེར་ཡ་གི་ཐ་སྙད་འཇུག་གི་མ་རེད་བ། དེ་ཅིའི་ཕྱིར་ཞེ་ན། དེ་ཉིད་དེ་དང་ལྷན་ཅིག་མིན། ཁོ་རང་ཁོ་རང་དང་ལྷན་ཅིག་བྱེད་ཡ་གལ་ཡོད་མ་རེད། རང་ཉིད་རང་ཉིད་ལ་ལྷན་ཅིག་བྱེད་ཡ་གལ་ཡོད་མ་རེད། ད་དེའི་དཔེ་ལ་ཡ། འདི་ན་བ་ལང་སྐྱེས་བུ་ཞེས་པ་དེ་སྐྱེས་པ་དེ། བ་ལང་གཅིག་ལ་བརྙས་སོ། དེ་ལ་བ་ལང་སྐྱེས་བུ་དེ་བ་ལང་སྐྱེས་བུ་དེ་ཉིད་དང་། ཇི་ལྟར་ལྷན་ཅིག་ཏུ་འགྱུར་ཏེ། དེའི་ཕྱིར་སྐྱེས་བུ་ཉིད་ཡིན་ན་ལྷན་ཅིག་ཉིད་མི་འཐད་དོ། ད་དེ་གསལ་པོ་འདུག་བ། བ་ལང་གཅིག་ཡིན་པ་དེ། ཨ་ནི་བ་ལང་གཅིག་དང་ལྷན་ཅིག་རེད་ཟེར་ལབ་ཡིན་ན། རང་ཉིད་རང་དང་ལྷན་ཅིག་ཟེར་ཡ་གི་ལྷན་ཡ་གེགས་ཡོད་མ་རེད་པ། ད་ཕ་རོལ་པོས་སྨྲས་པ། འོ་ན་ཐ་དད་པ་ཉིད་ཡིན་ན་ལྷན་ཅིག་ཉིད་དུ་འགྱུར་རོ། གཅིག་པ་མ་རེད། ཐ་དད་པ་རེད། ཐ་དད་པ་ཡིན་པ་ཡིན་ཙང་ལྷན་ཅིག་ཡོང་ཆོག་གི་རེད། འདུག་སེ་ལབ་པ་ཡིན་ན། ཐ་དད་པ་ཡིན་པས་ལྷན་ཅིག་ཏུ་འགྱུར་རོ། ཞེས་པ་ཡིན་ན། གལ་ཏེ་གཅིག་པ་ཡིན་ན་ཡང་། གལ་ཏེ་གཅིག་པ་ཡིན་ན་ཡང་ལྷན་ཅིག་ཉིད་དུ་མི་འཐད་ན། ཐ་དད་པ་ཡིན་ན་ལྷན་ཅིག་ཉིད་དུ་ཇི་ལྟར་འགྱུར། ད་སྤྱིར་བཏང་ཐ་དད་པ་ལ་ལྷན་ཅིག་མི་འཐད་ཟེར་ཡ་དེ། སྤྱི་ཡོངས་ཐོག་ལ་ཁས་ལེན་གྱི་མ་རེད་པ། དངོས་པོ་ཐ་དད་པ་གཉིས། ཐ་དད་པའི་བ་ལང་གཉིས། མཉམ་དུ་ལ་ཡ་ལྷན་ཅིག་ལ་ཡོང་ཆོག་གི་རེད་པ། ད་ཡིན་ནའི་ད་ལྟ་འདི་རང་ངོས་ནས་གྲུབ་པའི་ཐ་དད་པ་ཡིན་ཙང་དེའི་སྐད་ཆ་བཤད་ཡོད་རེད། རང་ངོས་ནས་གྲུབ་པའི་ཐ་དད་པ་ཡིན་དུས་ག་ལ་ཡ་ཨ་ནི་ལྷན་ཅིག་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། འདི་ལྟར་ཐ་དད་པ་ཉིད་ཀྱི་མི་མཐུན་པའི་ཕྱོགས་ནི་ལྷན་ཅིག་ཉིད་ཡིན་ན། ཐ་དད་པ་ཉིད་ཀྱི་མི་མཐུན་པའི་ཕྱོགས་ནི་ལྷན་ཅིག་ཉིད་ཡིན་ན། མི་མཐུན་པ་དེ་གཉིས་གཅིག་ན་ཇི་ལྟར་ལྷན་ཅིག་གནས་པར་འགྱུར་ཏེ། ཐ་དད་ཟེར་ཡག་གི། ད་ལྟ་འདི། བོད་པའི་ཚིག་གི་ནང་ལ་ཐ་དད་ཟེར་ཡག་གི་ཐ་སྙད་དེ་དེ་ཙམ་གྱི་ཤུགས་ཆེན་པོ་ཅིག་མི་འདུག་བ། སྐབས་འདིའི་ཐ་དད་ཞེས་པ་དེ། དངོས་པོའི་ངོ་བོ་གཉིས། ཀ་དང་ཁ་གཉིས་ཐ་དད་རེད་ཟེར་ཡག་བཟོ་འདྲ་ཅིག་ཡིག་འབྲུ་རབ་བྱིན་པ་ཡིན་ན་ཡིག་འབྲུ་ཀ་དང་ཡིག་འབྲུ་ཁ་གཉིས་དེ་ཡིག་འབྲུ་ཐ་དད་རེད་ཟེར་ཡག་བཟོ་བ་རེད་པ། ད་སྐབས་འདིའི་རྒྱ་གཞུང་གི་ནང་ལ་ཡོད་པའི་ཐ་དད་དེ། མཉམ་དུ་མ་ཡིན་པ་ཅིག་ལ་གོ་བ་རེད། ད་ང་ཚོ་ཚིག་དེ་ད་དུང་དེ་ལས་མིན་པ་རེ་ཞུས་པ་ཡིན་ན། ཏོག་ཙམ་གོ་བདེ་བ་རེ་ཅིག་ཡོང་གི་རེད་བ། ཐ་དད་པ་ཉིད་ཀྱི་མི་མཐུན་པའི་ཕྱོགས་དེ་ལྷན་ཅིག་རེད། ལྷན་ཅིག་ཁ་བྲལ། ད་སྐབས་འདིའི་ཐ་དད་དེ་ཁ་བྲལ་གྱི་བཟོ་འདྲ་ཅིག་རེད། མཉམ་དུ་ཡོད་པ་དང་ཁ་བྲལ་ནས་ཡོད་པ། ཁ་བྲལ་ནས་ཡོད་པ་ཡིན་ན་མཉམ་དུ་མ་རེད་པ། དེ་ཙང་འདིར་ཐ་དད་ཉིད་ཀྱི་མི་མཐུན་པའི་ཕྱོགས་ནི་ལྷན་ཅིག་ཉིད་ཡིན་ན། ད་སྐབས་དེའི་རྒྱ་གཞུང་གི་སྐད་དོད་ཀྱི་ཚིག་གི་དོན་ལ་བལྟས་ནས་འདི་བར་འགྲོ་དགོས་ཡ་ཅིག་རེད་པ། མི་མཐུན་པ་དེ་གཉིས་གཅིག་ན། མི་མཐུན་པ་དེ་གཉིས་གཅིག་ན་ཇི་ལྟར་ལྷན་ཅིག་ཏུ་གནས་པར་འགྱུར། ཁ་བྲལ་ཡང་ཡིན་པ་བྱས། ལྷན་ཅིག་ཡིན་པ་བྱས། ཐ་དད་ཞེས་པ་དེ་ཁ་བྲལ་ལམ་རྒྱང་ཐག་ཆོད་པོ་མཉམ་དུ་མེད་པ། གང་བྱས་ལྷན་ཅིག་གི་མི་མཐུན་པའི་ཕྱོགས་དེ་ལ་ཡ། ལྷན་ཅིག་གི་འགལ་ཟླ་དེ་ལ་ཡ། ཐ་དད་ལབ་ཀྱི་ཡོད་པ་ཡིན་ཙང་དེ་གཉིས་མཉམ་དུ་ལ་གང་ཅི་གནས་ཀྱི་རེད། དེའི་ཕྱིར་ཐ་དད་པ་ཉིད་ཡིན་ན་ཡང་ལྷན་ཅིག་ཉིད་མི་འཐད་དོ། གཅིག་ཡིན་ན་ནི་མི་འཐད་པ་གོང་དུ་སྨོས་ཟིན་པ་བྱས། ཐ་དད་པ་ཡིན་ཡང་མི་འཐད་པ་དེ་འོ་འདུག་ཞེས་པ་རེད། ཅི་སྟེ་མི་འཐད་པ་བཞིན་དུ་འདོད་ཆགས་ཆགས་པ་དག་ལ་ཡང་ལྷན་ཅིག་ཅི་སྟེ་མི་འཐད་པ་བཞིན་དུ་ཡང་འདོད་ཆགས་དང་ཆགས་པ་དག་ལ་ལྷན་ཅིག་ཉིད་ཡོད་དོ་ཞེས་རྟོག་ན་དེ་ལ་ཡང་ཤེས་པར་བྱ་སྟེ། སྤྱིར་བཏང་། ཐ་དད་དང་མི་མཐུན། ཐ་དད་དང་ལྷན་ཅིག་ཟེར་ཡ་དེ། མཉམ་དུ་ཡོད་པ་མི་འཐད་པ་ཡིན་ན་ཡང་། འདོད་ཆགས་དང་ཆགས་པ་གཉིས་དེ་གྱད་ལ་ཡ་ལྷན་ཅིག་པ་ཡོད་རེད་ཟེར་ཡང་འཇོག་ཨུ་ཚུགས་བརྒྱབ་པ་ཡིན་ན་ཤེས་པར་བྱ་སྟེ། གལ་ཏེ་སྐྱེས་བུ་ལྷན་ཅིག་ན་གྲོགས་མེད་པ་ཡང་དེར་འགྱུར་རོ། གལ་ཏེ་ཐ་དད་ལྷན་ཅིག་ན་གྲོགས་མེད་པ་ཡང་དེར་འགྱུར་རོ། ད་འདི་སྟབས་བདེ་པོ་རེད་ཅེས་རེད། གཅིག་ཡིན་ན་ནི། མ་འོ་ད་མ་གི་ཚིག་ལོགས་ལ་ཡོད་ཀྱི་རེད། གལ་ཏེ་རེ་ཞིག་འདོད་ཆགས་དང་ཆགས་པ་དག་གཅིག་པ་ཉིད་ཡིན་ཡང་། ལྷན་ཅིག་ཉིད་དུ་འགྱུར་ན་ནི། དེ་ལྟ་ན་དྲུག་མེད་པ་ཡང་ལྷན་ཅིག་ཉིད་དུ་འགྱུར་རོ། ཇི་ལྟར་ཞེ་ན། འདི་ལ། གཅིག་ནི་གཅིག་པུ་ལ་གཉིས་ཏེ། དེ་ན་བ་ལང་གཅིག་དང་རྟ་གཅིག་བྱ་བའི་རྟ་གཅིག་བྱ་བའི་གཅིག་ཉིད་ནི། བ་ལང་ལ་ཡང་གཉིས་རྟ་ལ་ཡང་གཉིས་པས། གང་དང་གང་ན་གཅིག་པ་ཉིད་ཡོད་པ་དེ་དང་དེ་དང་ལྷན་ཅིག་ཉིད་ཡོད་ཅིང་། བ་ལང་གཅིག་པུ་ཉིད་དང་རྟ་གཅིག་པུ་ཉིད་ལ་གྲོགས་མེད་པར་ཡང་ལྷན་ཅིག་ཉིད་ཡོད་པར་ཐལ་ཏེ། དེ་ལྟ་ན་ལྷན་ཅིག་ཉིད་དུ་བལྟ་བ་དོན་མེད་པར་འགྱུར་རོ། གཅིག་ཡིན་ན་གཉིས་ཡོད་མ་རེད་པ། གཅིག་ཡིན་ཙང་བ་ལང་གཅིག་དང་རྟ་གཅིག་ཐ་དད་དུ་ཡོད་པ་ལོགས་ཀ་ལོགས་ཀ་ཡོད་པ་དེ་ལ་ཡང་ཨ་ནི་གཅིག་པུ་ཁོ་རང་ལ་ཡང་ལྷན་ཅིག་ཟེར་ཡག་གི་ཐ་སྙད་དེ་འཇུག་གི་རེད་པས། འོ་དེ་སྟབས་བདེ་པོ་འདུག་ཨ། དེ་ལྟ་ན་ལྷན་ཅིག་ཉིད་དུ་བལྟ་བ་དོན་མེད་པར་འགྱུར་རོ། ཅི་སྟེ་ཡང་ཐ་དད་པ་ཉིད་ཡིན་ཡང་ལྷན་ཅིག་ཉིད་དུ་འགྱུར་ན་ནི་དེ་ལྟ་ན་ཡང་གྲོགས་མེད་པ་ཡང་ལྷན་ཅིག་ཉིད་དུ་འགྱུར་རོ། ད་ཐ་དད་པ་ཡིན་ན་ཡང་ད་དུང་ལྷན་ཅིག་ཡིན་ཟེར་ལབ་པ་ཡིན་ན། ད་གི་གོང་གི་གྲོགས་མེད་པ་ལྷན་ཅིག་ཉིད་དུ་འགྱུར་བ་ནང་བཞིན་འདི་ལ་ཡང་ཆགས་འགྲོ་གི་རེད། དེ་ཇི་ལྟར་ཞེ་ན། འདི་ལ་བ་ལང་ལས་ཀྱང་རྟ་ཐ་དད་ལ། རྟ་ལས་ཀྱང་བ་ལང་ཐ་དད་པས། གང་དང་གང་ན་ཐ་དད་པ་ཉིད་ཡོད་པ། དེ་དང་དེ་ན་ལྷན་ཅིག་ཉིད་ཡོད་ཅིང་། བ་ལང་ཐ་དད་པ་ཉིད་དང་རྟ་ཐ་དད་པ་ཉིད་ལ་གྲོགས་མེད་པ་ཡང་ལྷན་ཅིག་ཡོད་པར་འགྱུར་ཏེ། ཐ་དད་ན་ལྷན་ཅིག་ཡིན་ན། ཨ་ནི་ཡང་གྲོགས་མེད་པ། རྟ་དང་བ་ལང་གཉིས་པོ་དེ་ཐ་དད་ཡིན་ན་ཡང་། བ་ལང་གཅིག་པུ་དེ་ཐ་དད་རེད། རྟ་གཅིག་པུ་དེ་ཐ་དད་རེད། ཐ་དད་ཀྱི་ཆ་ཤས་ཅིག་རེད་དེ་ཡོད་རེད། ཨ་ནི་དེ་གཅིག་པུ་རེ་རེ་ལ་ཡང་ལྷན་ཅིག་གི་ཐ་སྙད་དུ་འཇོག་གི་རེད་པས། དེ་ལྟ་ན་ཡང་ལྷན་ཅིག་ཉིད་དུ་བལྟ་བ་དོན་མེད་པར་འགྱུར་རོ། ཅེས་དེ་རང་ལུགས་ཀྱི་བྱས། ད་ཡང་ཁ་ཅིག་གིས་སྨྲས་པ། ཐ་དད་པ་ཉིད་ནི་བ་ལང་ལ་ཡོད་པ་ཡང་མ་ཡིན་ལ་རྟ་ལ་ཡོད་པ་ཡང་མ་ཡིན་གྱི། དེ་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་པ་ནི་དེ་གཉིས་ཀ་སྤྱིའི་འབྲས་བུ་ཡིན་ཏེ། ཕྲད་པ་བཞིན་ནོ། གལ་ཏེ་ཐ་དད་པ་ཉིད་སོ་སོ་ལ་ཡོད་པར་འགྱུར་ན་ནི། ཐ་དད་པ་ཉིད་གཉིས་སུ་འགྱུར་བས་འགྱུར་བ་དང་། དངོས་པོ་ཕན་ཚུན་མི་ལྟོས་པ་རེ་རེ་ལ་ཡོད་པར་འགྱུར་བས་དོན་མི་འདོད་དེ། དེའི་ཕྱིར་ཐ་དད་པ་ཉིད་ནི་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་དོ། འོ་ད་ལན་རྒྱག་དགོས་རེད། ཐ་དད་པ་ཟེར་ཡ་དེ། ཐ་སྙད་དེ། བ་ལང་རྐྱང་པའི་ཐོག་ལ་ཡོད་མ་རེད། རྟ་རྐྱང་པའི་ཐོག་ལ་ཡོད་མ་རེད། རྟ་དང་བ་ལང་གཉིས་པོ་དེ་མཉམ་ཐོག་ལ་བཞག་པ་ཡིན་ན། ཨ་ནི་ཐ་དད་པ་ཟེར་ཡ་གི་ཐ་སྙད་དེ་ཡོང་གི་རེད། བྱས་ཙང་གཉིས་ཀ་སྤྱིའི་འབྲས་བུ་ལ་ཐ་སྙད་དེ་ཡོང་གི་རེད་མ་གཏོགས། བ་ལང་རྐྱང་པ་ལ་ཐ་དད་ཀྱི་ཐ་སྙད་དང་། རྟ་རྐྱང་པ་ལ་ཐ་དད་ཀྱི་ཐ་སྙད། ད་འདི་པ་རིགས་པའི་འགྲོས་དེ་རྟའི་ཚིག་ལ་ཁྲིད་ནས་འགྲོ་མཁན་རེད་ཟེར་བ་ཞིག་འདུག་ཨང་། བྱས་ཙང་། དེ་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་པས་དེ་གཉིས་ཀའི་སྤྱིའི་འབྲས་བུ་ཡིན་ཏེ། ཕྲད་པ་བཞིན་ནོ། རྟ་དང་བ་ལང་ཕྲད་པ་ལྟ་བུ་རེད། གལ་ཏེ་ཐ་དད་པ་ཉིད་སོ་སོ་ལ་ཡོད་པར་འགྱུར་ན་ནི། ཐ་དད་པ་ཉིད་གཉིས་སུ་འགྱུར་བ་དང་། དངོས་པོ་ཕན་ཚུན་མི་མཐུན་པ་རེ་རེ་ལ་ཡང་ཡོད་པར་འགྱུར་བས་དོན་དེ་མི་འདོད་དེ། དེའི་ཕྱིར་ཐ་དད་པ་ཉིད་ནི་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་དོ། ད་དེ་ཁོས་ལན་ཚ་པོ་ར་བརྒྱབ་འདུག་བ། ཐ་དད་པ་ཉིད་སོ་སོ་ལ་ཡོད་པར་འགྱུར་ན་ནི་ཐ་དད་པ་ཉིད་གཉིས་སུ་འགྱུར་བ་དང་། ཐ་དད་ཆ་གཉིས་ཆགས་འགྲོ་གི་རེད་བ། རྟ་ཡི་ཐ་དད་གཅིག་བ་ལང་གི་ཐ་དད་གཅིག་བྱས་ཙང་རྟ་དང་བ་ལང་ལྷན་ཅིག་ཏུ་འདུས་པའི་སྐབས་ལ་ཡ། ཐ་དད་ཀྱི་ཐ་སྙད་དུ་ཡོང་བ་མ་གཏོགས་དེ་ལས་གཞན་པའི་ཐ་དད་ཀྱི་ཐ་སྙད་ཡོད་པ་མ་རེད་ཅེས། དངོས་པོ་ཕན་ཚུན་མི་ལྟོས་པར་རེ་རེ་ལ་ཡང་ཡོད་པར་འགྱུར་བས་དོན་དེ་མི་འདོད་དེ། དེའི་ཕྱིར་ཐ་དད་པ་ཉིད་ནི་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་དོ། ད་འདོད་ཆགས་དང་ཆགས་པ་གཉིས་པོ་དེ་ཐ་དད་པ་ཡིན་ན་ཡང་ལྷན་ཅིག་ལས་འབྱུང་བ་ཡོད་རེད། རྟ་དང་བ་ལང་གཉིས་པོ་དེ་ཐ་དད་པ་ཡིན་ན་ཡང་མཉམ་དུ་ཡོང་ཆོག་གི་རེད། གལ་ཏེ་ཐ་དད་ལྷན་ཅིག་ན། འདོད་ཆགས་ཆགས་པ་ཅི་ཞིག་ཡིན། ཐ་དད་ཉིད་དུ་གྲུབ་གྱུར་ན། དེ་ན་དེ་གཉིས་ལྷན་ཅིག་འགྱུར། ཐ་དད་པ་གཉིས་ཀ་ལ་ཡོད་པ། ཐ་དད་པ་ཉིད་གཉིས་ཀ་ལ་ཡོད་པ་ནི་འདོད་ལ་རག་གོ། ད་འདོད་ཆགས་དང་ཆགས་པ་གཉིས་པོ་དེ། ཐ་དད་པའི། ཐ་དད་པ་ད་ཐ་དད་པ་ཁོ་རང་རང་ངོས་ནས་གྲུབ་དགོས་རེད་བ། ཐ་དད་པ་ཁོ་རང་རང་ངོས་ནས་གྲུབ་དགོས་དུས་སྐབས་ལ་ཡ། ལྟོས་ས་ལྟོས་འཇོག་སྒོ་ནས་ཐ་དད་བཞག་ཡ་ཡོང་གི་ཡོད་མ་རེད། ད་ད་འདི་རིགས་པའི་ཕུལ་ཙམ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཐ་དད་པ་ཉིད་གཉིས་ཀ་ལ་ཡོད་པ་ གཉིས་ཀ་ལ་ཡོད་པ་ནི་འདོད་ལ་རག་གོ། ད་དེ་བུད་འགྲོ་གི་རེད། གལ་ཏེ་ཐ་དད་པ་ཉིད་གཉིས་ཀ་ལ་ཡོད་པ་ལ་ལྷན་ཅིག་ཉིད་དུ་རྟོག་ན། དེ་ལྟར་ལྷན་ཅིག་ཉིད་དུ་རྟོག་ན་དེ་ལྟར་ན་འདོད་ཆགས་དང་ཆགས་པ་དག་ལ་ཅི་ཞིག་རབ་ཏུ་གྲུབ་པ་ཡིན། གང་གི་ཚེ་དེ་ལྟར་ཡང་རྟོག་ན་དེ་གཉིས་ཐ་དད་པ་ཉིད་དུ་གྲུབ་པ་ཁོ་ནར་འགྱུར་རོ། དེ་གཉིས་ཐ་དད་དུ་རབ་ཏུ་གྲུབ་པ་དེའི་ཕྱིར་ལྷན་ཅིག་ཉིད་དུ་རྟོགས་པར་འགྱུར་རོ། ཐ་དད་པའི་རང་བཞིན་དེ་འདོད་ཆགས་དང་ཆགས་པ་གཉིས་ཀ་ལ་ཡོད་པ་ལ་ཡ། ཨ་ནི་ལྷན་ཅིག་ཉིད་དུ་བཞག་པ་ཡིན་ན། འདོད་ཆགས་དང་ཆགས་པ་དག་ལ་ཅི་ཞིག་རབ་ཏུ་གྲུབ་པ་ཡིན། ད་འདོད་ཆགས་དང་ཆགས་པའི་རང་བཞིན་གྱིས་གྲུབ་པའི་ངོ་བོ་དེ་ཐ་མའི་རྙེད་དོན་ག་རེ་རེད། ཅི་ཞིག་གྲུབ་པ་ཡིན། གང་ཚེ་དེ་ལྟར་ཡང་རྟོག་ན་དེ་གཉིས་ཐ་དད་པ་ཉིད་དུ་གྲུབ་པ་ཁོ་ནར་འགྱུར་རོ། དེ་ལྟར་བློས་བཞག་པ་ཡིན་ན། ཁས་བླངས་པ་ཡིན་ན། འདོད་ཆགས་དང་ཆགས་པ་གཉིས་དེ་ཐ་དད་པ་ཉིད་དུ་གྲུབ་པ་ཁོ་ནར་གྲུབ་དོན་དེ་རྙེད་ཀྱི་རེད་མ་གཏོགས། དེ་ལས་གཞན་པ་གང་ཡང་ཡོད་མ་རེད། དེས་ན་ཐ་དད་པ་ཉིད་དུ་རབ་ཏུ་གྲུབ་པ་དེའི་ཕྱིར། ཨ་ནི་དེ་གཉིས་དེ་ལྷན་ཅིག་ཏུ་རྟོགས་པར་འགྱུར་རོ། ད་ཕལ་ཆེར་དེ་ཕྱོགས་སྔའི་འདོད་པ་དེ་ཡིན་འདྲ། གལ་ཏེ་འདོད་ཆགས་ཆགས་པ་དག་ཐ་དད་ཉིད་དུ་གྲུབ་གྱུར་ན། དེ་གཉིས་ལྷན་ཅིག་ཉིད་དུ་ནི་ཅིའི་ཕྱིར་ན་ཡོངས་སུ་རྟོག། ཉིད་དུ་ཞེས་བྱ་བའི་སྒྲ་ནི་ཁོ་ནར་ཞེས་བྱ་བའི་དོན་ནོ། གལ་ཏེ་འདི་སྙམ་དུ་འདོད་ཆགས་དང་ཆགས་པ་དག་ཐ་དད་པའི་དངོས་པོ་གྲུབ་པ་ཉིད་དུ་སེམས་ན། དེ་གཉིས་ལ་ལྷན་ཅིག་གི་དངོས་པོ་ཐ་དད་པའི་དངོས་པོ་དང་མི་མཐུན་པ། ལྷན་ཅིག་གི་དངོས་པོ་ཐ་དད་པའི་དངོས་པོ་དང་མི་མཐུན་པ། དེ་ནི་མེད་པར་ཅིའི་ཕྱིར་ཡོངས་སུ་རྟོག་པར་བྱེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ལྷན་ཅིག་ཟེར་ཡ་དེ་ཐ་དད་པའི་འགལ་ཟླ་ལ་བཞག་ནས། ཐ་དད་པའི་དངོས་པོ་དང་མི་མཐུན་པ། དེ་ནི་མེད་པར་ཅིའི་ཕྱིར། མི་མཐུན་པ་མེད་པར་ཅིའི་ཕྱིར་ཨ་ནི་ལྷན་ཅིག་ཏུ་ཡོངས་སུ་རྟོག་པར་བྱེད། ག་རེ་བྱས་ནས་ལྷན་ཅིག་ལ་བཞག་དགོས་པ་རེད། གང་གི་ཚེ་ཐ་དད་པའི་དངོས་པོ་གྲུབ་ན། ལྷན་ཅིག་གི་དངོས་པོར་བཏགས་ཟིན། ལྷན་ཅིག་གི་དངོས་པོར་བཏགས་སུ་ཟིན་ཀྱང་འདོད་ཆགས་དང་ཆགས་པ་དག་ལྡོག་པར་འགྱུར་བའམ་འཇུག་པར་འགྱུར་བ་ཅུང་ཟད་ཙམ་ཡང་མེད་དོ། ཐ་དད་པའི་དངོས་པོ་གྲུབ་ན། རང་ངོས་ནས་ཐ་དད་པའི་དངོས་པོ་གྲུབ་པ་ཡིན་ན། ལྷན་ཅིག་གི་དངོས་པོ་བཏགས་སུ་ཟིན་ཀྱང་། འདོད་ཆགས་དང་ཆགས་པ་གཉིས་པོ་དེ་ལྷན་ཅིག་ལ་ཡོད་པ། གལ་སྲིད་བརྟག་པ་མཐའ་གསུམ་གྱི་དབང་གིས་ཁས་ལེན་པ་ཡིན་ན་ཡང་། དེ་ལ་བརྟེན་ནས་འདོད་ཆགས་དང་ཆགས་པ་དག་ལྡོག་པ་དང་འཇུག་པ། བྱ་བ་ཙམ་ཡང་ཅུང་ཟད་ཙམ་ཡང་བྱེད་ཀྱི་མ་རེད། འདོད་ཆགས་ལ་བརྟེན་ནས་ཆགས་པ་འབྱུང་བའམ་ཆགས་པ་ལ་བརྟེན་ནས་འདོད་ཆགས་འབྱུང་བ་ལ་སོགས་པ། ཡང་མིན་ན་ཆགས་པ་ལྡོག་པའམ་འདོད་ཆགས་ལྡོག་པ་ལ་སོགས་པ་དེ་འདྲས་ཀྱི་ལྡོག་འཇུག་གི་བྱ་བ་ཅུང་ཟད་ཙམ་ཡང་ཡོད་མ་རེད། དེ་ལྟར་ཆགས་པ་ལ་ཡང་འདོད་ཆགས་ཅི་ཡང་ཅི་ཞིག་བྱར་ཡོད་དེ། དེ་ལྟར་ཆགས་པ་ལ་ཡང་འདོད་ཆགས་ཅི་ཡང་ཅི་ཞིག་བྱར་ཡོད་དེ། དེ་ལྟ་བས་ན་ལྷན་ཅིག་གི་དངོས་པོ་བཏགས་སུ་ཟིན་ཀྱང་ཐ་དད་པ་ཉིད་ཀྱི་སྐྱོན་ཆ་ཁོ་ནའི་ཕྱིར་ལྷན་ཅིག་གི་དངོས་པོ་བཏགས་པ་དོན་མེད་པར་འགྱུར་ཏེ། ཚིག་ཟིན་པ་ལ་ཆུ་འདེབས་པ་བཞིན་ནོ། ད་དེ་ཐ་དད་པའི་དངོས་པོ་ལ་ཡ། ལྷན་ཅིག་གི་དངོས་པོ་ལ་བློས་བཏགས་པ་ཡིན་ན་ཡང་། བརྟག་པ་མཐའ་གསུམ་དབང་ཁས་ལེན་པ་ཡིན་ན་ཡང་། ཐ་དད་པའི་སྐྱོན་དེ་ལྡོག་གི་མ་རེད། ཐ་དད་པའི་སྐྱོན་ཟེར་དུས་སྐབས་ལྷན་ཅིག་པའི་འགལ་ཟླ་ལ་གྱུར་པའི་ཐ་དད་པའི་སྐྱོན་དེ་ལྡོག་གི་མ་རེད། དེ་འདྲ་ཡིན་ཙང་། ཨ་ནི་ལྷན་ཅིག་ཡིན་ཟེར་ཡག་གི་དངོས་པོར་བཏགས་པ་དེ་དོན་དག་གང་ཡང་ཡོད་མ་རེད། མེས་ཚིག་ནས་ཐལ་བ་ཆགས་ཟིན་པ་ཅིག་ལ་ཡ་ཆུ་བཏབ་ནས་དགོས་པ་གང་ཡང་ཡོད་མ་རེད། ཚིག་ཟིན་པ་ལ་ཆུ་འདེབས་པ་བཞིན་ནོ། ཐ་དད་གྲུབ་པ་མ་གྱུར་པས་ཅི་ལྷན་ཅིག་འདོད་བྱེད་དམ། ཐ་དད་གྲུབ་པ་མ་གྱུར་པས་ཅི་ལྷན་ཅིག་འདོད་བྱེད་དམ། ལྷན་ཅིག་རབ་ཏུ་གྲུབ་པས་ཐ་དད་ཉིད་དུ་ཡང་འདོད་དམ། འདོད་ཆགས་དང་ཆགས་པ་ཐ་དད་ཉིད་དུ་དགོས་པ་མེད་པའི་ཕྱིར་གྲུབ་པར་མ་གྱུར་པས། དེ་ནི་རབ་ཏུ་གྲུབ་པའི་ཕྱིར་ལྷན་ཅིག་ཉིད་དུ་འདོད་པར་བྱེད་ལ། ལྷན་ཅིག་ཉིད་དུ་ཡང་གཅིག་པ་ཉིད་ཀྱི་སྐྱོན་ཆགས་པའི་ཕྱིར་མ་གྲུབ་པས་དེ་རབ་ཏུ་གྲུབ་པའི་ཕྱིར་ཡང་ཐ་དད་པ་ཉིད་དུ་འདོད་པར་བྱེད་པའི་ཆོས་ནི། གོས་ངན་པ་ལྷགས་པ་ཆེན་པོའི་ཉེས་པས་སྐོམ་ནས་སྐོམ་པ་ཡང་བརྣང་མི་བཟོད་པས་ཡང་སྐྱུང་བར་བྱེད་པ་དང་འདྲའོ། དང་པོ། ཁྱེད་རང་གིས་འདོད་ཆགས་དང་ཆགས་པ་གཉིས་པོ་དེ་ཐ་དད་དུ་འདོད་པ་ལ་ཡ་རིགས་པའི་སྐྱོན་འཇུག་པ་ཡིན་ཙང་། ཨ་ནི་ལྷན་ཅིག་ཡིན་ཟེར་ལབ་པ་རེད། ད་ལྷན་ཅིག་ཡིན་ཟེར་ལབ་དུས་སྐབས་ལ། ལྷན་སྐྱེས་དེ་སྒྲུབ་པའི་ཆེད་དུ་ཡང་ཐ་དད་ཡིན་ཟེར་ནས། ཐ་དད་བཀག་པའི་ཆེད་དུ་ལྷན་སྐྱེས་ཡིན་ཟེར་ལབ་པ་རེད། ལྷན་སྐྱེས་ལ་གཉིས་དགོས་ཀྱི་ཡོད་པ་ཡིན་ཙང་དེ་སྒྲུབ་པའི་ཆེད་དུ་ཐ་དད་ཡིན་ཟེར་ལབ་པ་རེད། ད་དེ་རྒྱབ་སུ་གས་མི་འདུག་དགུན་ཁ་གནམ་གྲང་མོའི་ནང་ལ་ཡ། ལྷགས་པ་ཆེན་པོ་བརྒྱབ་ནས་གྲང་ཤུར་བྱས་པའི་སྐབས་ལ། དུག་ལོག་ཡག་པོ་གོན་མཁན། དུག་ལོག་ཡག་པོ་གོན་ཡག་མེད་མཁན་དེ་ཚོས་དང་པོ་རྐང་པ་ཡར་བསྐུམ་གི་རེད། རྐང་པ་ཡར་བསྐུམ་ནས་རིལ་རིལ་བྱས་བསྡད་ཀྱི་རེད། རིལ་རིལ་བྱས་རྒྱུན་རིང་པོ་བྱས་བསྡད་མ་ཐུབ་པར་མནར་མི་བཟོད་པར། པུས་མོ་ན་ཚ་བཏང་ཡོང་དུས་སྐབས་ལ་ཡང་རྐང་པ་མར་བརྐྱང་གི་རེད། འོ་དེ་ཚོ་རབ་ཞིག་རྒྱབ་འགལ་མི་འདུག་གསུངས་པ་རེད། ལྷན་སྐྱེས་སྒྲུབ་པའི་ཆེད་དུ། ཐ་དད་ཁེགས་པ་ཡིན་ཙང་ལྷན་སྐྱེས་ཡིན་ཟེར་ལབ་པ་རེད། ལྷན་སྐྱེས་ཁེགས་གྲབས་བྱེད་དུས་སྐབས་ལ་ཡང་ཐ་དད་ཡིན་ཟེར་ལབ་པ་རེད། དེ་ལྷགས་པ་བརྒྱབ་དུས་སྐབས་ལ་རྐང་པ་ཡར་བསྐུམ། ཨ་ནི་ཡང་བསྡད་མ་ཐུབ་ན་མར་བརྐྱངས་པའི་བཟོ་འདྲ་ཞིག་མ་གཏོགས་ཁྱད་པར་གང་ཡང་མི་འདུག་གསུངས་པ། བཀའ་བཀྱོན་གནང་བ་རེད། ཐ་དད་དངོས་པོ་མ་གྲུབ་པས། ལྷན་སྐྱེས་དངོས་པོ་འགྲུབ་མི་འགྱུར། ཐ་དད་དངོས་པོ་གང་ཞིག་ལ། ལྷན་སྐྱེས་དངོས་པོ་འདུས་པར་བྱེད། ད་ད་གི་གོང་དེ་གའི་རིགས་པ་དང་གཅིག་པ་རེད། འདི་ལ་སོ་སོ་ལ་ཐ་དད་པའི་དངོས་པོ་ཡོད་དམ། དེ་གཉིས་ལྷན་ཅིག་འབྱུང་བ་ལ་ཡོད་གྲང་། འདི་ལ་སོ་སོ་ལ་ཐ་དད་པའི་དངོས་པོ་ཡོད་དམ། དེ་གཉིས་ལྷན་ཅིག་འབྱུང་བ་ལ་ཡོད་གྲང་། ད་ཐ་དད་པའི་དངོས་པོ་དེ་བལྟ་བྱའི་དོན་གྱིས་བྱས་ནས་དེ་དེ་ག་པར་ཡོད་རེད། ད་དེ་ཚོ་གང་ག་བཏགས་དོན་བཙལ་བའི་རིགས་པའི་འགྲོས་ཤ་སྟག་རེད་པ། ཐ་དད་པའི་དངོས་པོ། འདི་ལ་སོ་སོ་ལ་ཐ་དད་པའི་དངོས་པོ་ཡོད་དམ། འདོད་ཆགས་དང་ཆགས་པ་སོ་སོ་ལ་ཐ་དད་པའི་དངོས་པོ་དེ། ཐ་དད་ཡིན་ཟེར་ཡག་གི་ཐ་དད་པའི་དངོས་པོ་དེ་འདོད་ཆགས་དང་ཆགས་པ་སོ་སོ་ལ་ཡོད་རེད་པས། ཡང་མིན་ན་ཐ་དད་པ་ཟེར་ཡག་དེ་འདོད་ཆགས་དང་ཆགས་པ་གཉིས་ལྷན་ཅིག་ཏུ་འབྱུང་བ་ལ་ཡོད། འོ་དེ་དྲི་བ་ཡི་བཀོད་པ་རེད། འདོད་ཆགས་དང་ཆགས་པ་ཐ་དད་དུ་གྱུར་པ་དག་ལ་ནི། འདི་ནི་འདོད་ཆགས་སོ། འདི་ནི་འདིའི་ཆགས་སོ་ཞེས་བྱ་བ་སོགས་པ་རྣམ་པ་ཐམས་ཅད་དུ་མི་སྲིད་སོ། འདོད་ཆགས་དང་ཆགས་པ་ཐ་དད་དུ་གྱུར་པ་ཡིན་ན། ཨ་ནི་འདི་འདོད་ཆགས་རེད། འདི་འདིའི་ཆགས་པ་རེད་ཟེར། དེ་ལྟ་བུའི་ཨ་ནི་འདོད་ཆགས་དང་ཆགས་པ་གཉིས་ཀྱི་བར་གྱི་འབྲེལ་བའི་རྣམ་གཞག་དེ་ཡོང་གི་མ་རེད། ཐ་དད་པའི་དངོས་པོ་རབ་ཏུ་གྲུབ་པ་མེད་ན་ནི་ལྷན་ཅིག་གི་དངོས་པོ་འགྲུབ་པར་མི་འགྱུར་རོ། ཐ་དད་པའི་དངོས་པོ་དེ་མ་གྲུབ་པ་ཡིན་ན་ནི་ད་གོང་དུ་བཤད་པ་ནང་བཞིན་ལྷན་ཅིག་ཡིན་ཟེར་ཡ་དེ་ཉམས་འགྲོ་གི་རེད། འདི་ལྟར་ཁྱོད་ནི་ཐ་དད་པའི་དངོས་པོ་ཡོད་ན་དེ་ཉིད་ལྷན་ཅིག་གི་དངོས་པོ་ཡོད་པར་འདོད་པས། ཡོད་པར་འདོད་ན་ཐ་དད་པའི་དངོས་པོ་དེ་ཡང་རྣམ་པ་ཐམས་ཅད་དུ་མི་འགྲུབ་བོ། བྱས་ཙང་ཐ་དད་པའི་དངོས་པོ་ཡོད་ན་དེ་ཉིད་ལྷན་ཅིག་དངོས་པོ་ཡོད་པར་འདོད་པ་རེད་དེ། ཐ་དད་པའི་དངོས་པོ་དེ་ཡང་རྣམ་པ་ཐམས་ཅད་དུ་འགྲུབ་ཐུབ་པའི་གོང་གི་རིགས་པའི་འགྲོས་ཀྱིས་གང་གི་ཐོག་ཏུ་ཐ་དད་ཡོད་པར་བརྟག་དཔྱད་བྱེད་པའི་སྐབས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཐ་དད་པའི་དངོས་པོ་མེད་ན་ཁྱོད་ཀྱི་ལྷན་ཅིག་གི་དངོས་པོ་ཡང་ཡོད་པར་ག་ལ་འགྱུར། འོ་ན་ཐ་དད་པའི་དངོས་པོ་གང་ཞིག་ཡོད་ན་འདོད་ཆགས་དང་ཆགས་པ་དག་འདོད་ཆགས་དང་ཆགས་པ་དག་ལྷན་ཅིག་གི་དངོས་པོ་འདོད་པ་དེ། ཅི་རེ་རེ་ལ་ཡོད་དམ། འོན་ཏེ་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད། ད་དེ་གོང་དུ་ཞུས་པ་དེ་བཅའ་ཐབས་བཅའ་ཐབས་རེད་ཅེས་རེད། འོན་ཏེ་ཁྱོད་ཀྱིས་རང་དགར་ཐ་དད་པའི་དངོས་པོ་གཞན་ཞིག་བཏགས་ཀྱང་རུང་སྟེ། ཐ་དད་པ་གང་ཡོད་ན་འདོད་ཆགས་དང་ཆགས་པ་དག་ལྷན་ཅིག་གི་དངོས་པོ་འདོད་པ་དེ་སྨྲོས་ཤིག་འོ་དེ་གསལ་པོ་འདུག་བ། གང་བྱས་ཐ་དད་པའི་དངོས་པོ་དེ་འདོད་ཆགས་དང་ཆགས་པ་གང་གི་ཐོག་ལ་ཡོད་རེད། གཉིས་ཀའི་ཐོག་ལ་ཡོད་རེད། འོ་འདུག་སེ་བཙལ་བའི་སྐབས་ལ་རྙེད་ཡ་ཡོད་མ་རེད། དེ་ཡིན་ཙང་ཐ་དད་པ་གང་ཡོད་ན། ཐ་དད་པ་གང་ཡོད་ན་འདོད་ཆགས་དང་ཆགས་པ་དག་ལྷན་ཅིག་དངོས་པོ་འདོད་པ་དེ་སྨྲོས་ཤིག་གང་གི་སྟེང་དུ་ཡོད་པའི་ཐ་དད་པའི་ངོ་བོ་དེའི་ཐོག་ནས་འདོད་ཆགས་དང་ཆགས་པ་མཉམ་དུ་ཡོང་གི་ཡོད་རེད། དེ་ལྟར་འདོད་ཆགས་ཆགས་པ་དག་ལྷན་ཅིག་ལྷན་ཅིག་མིན་མི་འགྲུབ། འདོད་ཆགས་བཞིན་དུ་ཆོས་རྣམས་ཀུན། ལྷན་ཅིག་ལྷན་ཅིག་མིན་མི་འགྲུབ། ད་དེའི་རྩ་བའི་ས་བཅད་ལྷན་ཅིག་འབྱུང་བ་དགག་པ་དེ་ཕྱིན་ཟིན་པ་བྱས། ད་དེའི་རྗེས་ལ་ཡང་རིགས་པ་དེ་གཞན་ལ་ཡང་སྦྱར་བ་ས་བཅད་གསུམ་པ། ས་བཅད་གཉིས་པ་བཀག་པ་རྣམས་ཀྱི་མཇུག་བསྡུ་བ། བཀག་པ་རྣམས་ཀྱི་མཇུག་བསྡུ་བ་ཟེར་ཡ་དེ། དེ་ལྟར་འདོད་ཆགས་ཆགས་པ་དག་ལྷན་ཅིག་ལྷན་ཅིག་མིན་མི་འགྲུབ་ཟེར་ནས། དེ་གིས་བཀག་པ་རྣམས་ཀྱི་མཇུག་བསྡུ་བ་བྱེད། འདོད་ཆགས་དང་ཆགས་པ་དེ་བཅས་ཏེ། ཐོག་མ་བྱུང་བའི་རིམ་པ། འདོད་ཆགས་ཀྱི་སྔོན་ལ་ཆགས་པ་ཡོད་དམ་མེད། ད་བྱུང་བའི་རིམ་པའི་དེ་བྱེད་དུས་སྐབས་ལ། མར་རིགས་པའི་འགྲོས་མར་བུད་ཡོང་དུས་སྐབས་ལ་ཡ། ལྷན་ཅིག་སྔ་ཕྱི་མེད་པར་ལྷན་ཅིག་ཡིན་ཟེར་ལབ་དུས་སྐབས་ལ། ལྷན་ཅིག་ཡིན་པར་འདོད་པའི་ དམ་བཅའ་དེ་ལ་ཡ་ཨ་ནི་རྩོད་པ་ག་རེ་བཀོད་ཡོད་རེད་ཟེར་ན། ཐ་དད་རེད་དང་གཅིག་རེད། གཅིག་དང་ཐ་དད་ཀྱི་བརྟག་པ་ཅན། ད་ཐ་དད་ཡིན་ན་ལྷན་ཅིག་མི་རུང་བ་དང་། ལྷན་ཅིག་ཡིན་ན་ཐ་དད་མི་རུང་བའི་རིགས་པའི་བུ་ཙམ་དེ་གཅིག་བྱས། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་འདོད་ཆགས་དང་ཆགས་པ་དེ་བྱས་ཏེ། ལྷན་ཅིག་དང་ལྷན་ཅིག་མིན་པ་གཉིས་ཆ་ལོ་བཞག་ཐུབ་ཀྱི་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་གནས་བབ་ལ་བལྟས་ནས། ད་དེ་ཐ་མ་དེ་རིགས་པ་དེ་ཆོས་གཞན་ལ་ཡང་སྦྱར་བ། འདོད་ཆགས་བཞིན་དུ་ཆོས་རྣམས་ཀུན། ལྷན་ཅིག་ལྷན་ཅིག་མིན་མི་འགྱུར། ད་འདོད་ཆགས་དང་མཚུངས་པར་ཉོན་མོངས་གཞན་དག་ལ་ཡང་སྦྱར་རྒྱུ་རེད། གལ་ཏེ་འདོད་ཆགས་སྔ་རོལ་ན། འདོད་ཆགས་མེད་པའི་ཆ་ཡོད་ན། དེ་ལ་བརྟེན་ནས་འདོད་ཆགས་ཡོད། ཆ་ཡོད་འདོད་ཆགས་ཡོད་པར་འགྱུར་ཞེས་བྱ་བ་ལ་སོགས་པ་གང་སྔར་འདས་པའི་རྣམ་པ་དེ་དག་དེ་ལྟར་འདོད་ཆགས་རྣམས་ཆགས་པ་དང་ལྷན་ཅིག་གམ་ཆགས་པ་མེད་པར་ཡང་གྲུབ་པ། ལྷན་ཅིག་གམ་ཆགས་པ་མེད་པར་ཡང་གྲུབ་པ་མེད་དོ། ཇི་ལྟར་འདོད་ཆགས་ཆགས་པ་དང་ལྷན་ཅིག་གམ་ཆགས་པ་མེད་པར་ཡང་གྲུབ་པ་མེད་པ་དེ་བཞིན་དུ། ཆོས་ཐམས་ཅད་ཀྱང་འགའ་ཞིག་དང་ལྷན་ཅིག་གམ་འགའ་ཡང་མེད་པར་གྲུབ་པ་མེད་དོ། འདོད་ཆགས་དང་འདོད་ཆགས་རྟག་པ་ཞེས། འདོད་ཆགས་དང་ཆགས་པ་རྟག་པ་ཞེས་བྱ་བ་དེ་རབ་ཏུ་བྱེད་པ་དྲུག་པའོ། ད་འདི་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་ལ་སོགས་པ་ཉོན་མོངས་པའི་སེམས་དང་སེམས་བྱུང་གཞན་པ་ལས་གཅིག་གྱུར་བྱས་ནས་ཕར་རིགས་པའི་འགྲོས་འདི་ཕར་སྦྱར་ཡ་རེད་ཟེར་བ་རེད། གོང་གི་ཚིག་དེ་མར་དྲངས་ནས་སྔ་ཕྱིའི་གི་འདོད་ཆགས་སྔ་རོལ་ཉོན་མོངས་སུ་དེ་གཅིག་བྱས། ད་ག་ནང་བཞིན་ད་ལྟ་འདི་ལྷན་ཅིག་དང་ལྷན་ཅིག་ཐ་དད་དང་ལྷན་ཅིག་ཟེར་ཡ་དེ་བྱས་ནས་ཅེས་དེ་གང་ག་རིགས་པའི་འགྲོས་དེ་ཆོས་གཞན་པ་ཚང་མ་ལ་ཕར་སྦྱར་གྱི་ཡིན་ན། ཆོས་ཐམས་ཅད་ཀྱང་འགའ་ཞིག་དང་ལྷན་ཅིག་གམ། འགའ་ཡང་མེད་པར་ཡང་། འགའ་ཡང་མེད་པར་ཡང་གྲུབ་པ་མེད་དོ། འདོད་ཆགས་དང་ཆགས་པ། འདོད་ཆགས་དང་ཆགས་པ་ལྷན་ཅིག་གམ་ཆགས་པ་མེད་པར་ཡང་གྲུབ་པ་མེད་པ་དེ་བཞིན་དུ། འདོད་ཆགས་དང་ཆགས་པ་དེ་བྱས་ཏེ། ལྷན་ཅིག་དང་ཐ་དད་གང་དུ་ཡང་རང་བཞིན་གྱིས་ཡོད་པར་གྲུབ་པ་མེད་པ་དེ་བཞིན་དུ། ཆོས་གཞན་པ་ག་རེའི་ཐོག་ལ་འདུག་ཟེར་ནས་དཔྱད་པའི་འགྲོས་དེ་ཕར་བཀབ་པ་ཡིན་ན་ཡང་། ཨ་ནི་ལྷན་ཅིག་གམ་ཡང་ན་འགའ་ཡང་མེད་པར་སྒྲུབ་ཐུབ། འགའ་ཡང་མེད་པར་སྒྲུབ་ཡ་ཡོད་མ་རེད། རིགས་པས་སྒྲུབ་ཐུབ་མ་རེད་ཟེར། རབ་བྱེད་པ་དྲུག་པའོ། འོ་དེ་བཞག་བཞིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། རྣམས་ཀྱིས། བཅུ་ཕྲག་བརྩེ་བས་དྲངས་པའི་ཐབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་ཅིང་། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། སྟོན་པ་རིན་ཆེན་མཆོག་གིས་མ་བཞག་པ། ཐམས་ཅད་ཉམས་པར་འགྱུར་བའི་ཕྱོགས་འདིར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ། དེ་འདྲའི་དད་ལྡན་གསལ་བར་བྱེད་པར། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས། ལྷུན་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་བསྟན་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད། འགལ་རྐྱེན་སེལ་ཞིང་མི་དང་མི་མིན། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ་ཡོད། རྣམ་དག་ལམ་དང་འབྲལ་བར་མ་གྱུར་ཅིག།